ཨོ་ལགས་སོ། ད་དེ་རིང་ཡིན་ན་ད་ཐེངས་གུས་པ་བལ་ཡུལ་མཐིལ་དང་ད་དེའི་ཉེ་འཁོར་ལ་དེ་གི་ཆེད་དུ་ཡོང་བའི་དེ་ནས་རོང་ཟོམ་བརྙན་འཕྲིན་དང་འབྲེལ་རུ་དེ་ནས་གླེང་མོལ་རིམ་པ་དུ་མ་ཞིག་ཡོད་པའི་ནང་གི་ད་དེ་རིང་གི་ཆ་ལ་ཡིན་ན་ཡང་ཅིག་ཧ་ཅང་དེ་གི་ད་དབེན་པའི་ཅིག་གི་ས་ཆ་མཐོང་ཡངས་ལ་ཤིན་ཏུ་ཉམས་དགའ་བའི་དེ་འདྲའི་གི་རི་ངོགས་ཤིག་ནས། དེ་ནས་སྐྱབས་རྗེ་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་དང་མཉམ་དུ་དེ་ཡང་ཅིག་ང་ཚོ་རོང་ཟོམ་བརྙན་འཕྲིན་གྱི་ངོས་ནས་ཧ་ཅང་ཅིག་དེ་གི་བཀའ་མོལ་ལྷུག་པོར་ཞུ་ཡག་གི་གོ་སྐབས་བྱུང་བ་དེ། རང་རེའི་དེ་གི་རོང་ཟོམ་བརྙན་འཕྲིན་ལ་ད་དོ་སྣང་བྱེད་མཁན་ཚང་མ་གི་ངོས་ནས་བསམ་བློ་བཏང་བ་ཡིན་ན་ཧ་ཅང་གི་སྐལ་བ་བཟང་པོ་ཞིག་དང་གོ་སྐབས་རྩ་ཆེན་པོ་ཞིག་ལ་བརྩི་གི་ཡོད། དེ་ཡིན་དུས་རྣམ་པ་གི་དེ་གི་གསན་གཟིགས་གནང་མཁན་ཚང་མ་གི་དེ་དེ་ནང་བཞིན་གྱི་ཐུགས་ལ་བཞག་པར་ཞུ་ཞེས་ཐོག་མར་ཞུ་ཡ་དེ་དེ་ཡིན། དེ་ནས་ད་དེ་རིང་དམིགས་བསལ་གྱི་ད་གུས་པ་གི་ད་ཡུ་ཊུབ་གི་ད་བརྙན་ལམ་འདི་རྒྱ་ཆེན་པོ་དང་ཧ་ཅང་དེ་འདྲའི་དམིགས་བསལ་གྱི་མ་རེད། དེ་ཡིན་ན་ཡང་ད་དཔལ་རོང་ཟོམ་ཆེན་པོ་གི་མཚན་དེ་གི་མིང་བཏགས་ནས་དེ་གི་མིང་ལ་དེ་གི་ད་རོང་ཟོམ་བརྙན་འཕྲིན་ཞུ་གི་ཡོད་རེད། དེ་ནང་བཞིན་གཅིག་དེ་གི་རོང་ཟོམ་པ་ཡིན་ན་ད་རིན་པོ་ཆེ་ལ་ཞུ་མ་དགོས་པ་ལྟར་དེ་རེད། ཁོ་རོང་ཀློང་རྣམ་གཉིས་ཟེར་འོང་དེ་གི་ད་སྔ་འགྱུར་བསྟན་པའི་ཅིག་ཤིང་རྟ་དང་ཅིག་རྫོགས་པ་ཆེན་པོ་བསྟན་པའི་ཤིང་རྟ་ལྟ་བུ་རེད་བ། དེའི་མཚན་ནས་རྗེས་འབྲེལ་གྱི་ཐོག་ནས་དེ་འདྲའི་གི་ང་གི་འདི་འདྲའི་ཅིག་ད་དེང་སང་གི་དྲ་ལམ་ཟེར་བ་དེ་ཡང་སོ་སོ་མི་སྒེར་གྱི་ནུས་པ་ཅིག་བཏོན་པ་ཡིན་ན་ཅིག་ངོ་མཐོང་མིན་པའི་འདྲ་བོ་ཅིག་གི་ཐོག་ནས་རང་བཞིན་གྱི་ཚང་མ་ཁྱབ་འགྲོ་བ་དེ་འདྲའི་འདྲ་བོ་ཅིག་ཡིན་དུས། དེའི་གི་དྲ་ལམ་གྱི་ནུས་པ་དེ་བཟང་ཕྱོགས་སུ་བེད་སྤྱོད་བཏང་ན་བསམ་ནས་ང་རང་གི་དམིགས་ཡུལ་དེ་འདྲ་ཅིག་གི་ཐོག་ནས་འདི་གཉེར་ཡིན། རིན་པོ་ཆེ། ཐུགས་རྗེ་ཆེ། དེ་གཉེར་བ་ནང་བཞིན་ཅིག་བླ་མ་རྣམ་པས་ཡང་ཅིག་རྒྱབ་སྐྱོར་དང་བྱིན་རླབས་མང་པོ་གནང་སོང་། དེ་འདྲ་ཡིན་དུས་ད་ལྟའི་ཆ་ལ་ཡིན་ན་སྤྱིར་བཏང་གི་རྩ་བའི་ཆ་ནས་ཅིག་གསན་མཁན་གཟིགས་མཁན་དོ་སྣང་གནང་མཁན་གང་ལ་གང་འཚམ་མང་པོ་ཡོང་གི་འདུག་དེ་འདྲ་ཡིན་དུས་ད་དེ་རིང་ངས་དེ་གི་བརྒྱུད་ལམ་འདིའི་ཐོག་ལ་དེ་ནས་རིན་པོ་ཆེ་དངོས་སུ་དེ་འདྲའི་གི་ཅིག་སྐུ་ངལ་འཛེམ་མེད་ཀྱི་དུས་ཚོད་མང་པོ་ཞིག་གནང་ནས་བཀའ་མོལ་ཞུ་ཡ་གོ་སྐབས་བྱུང་བ་དེ་དཔེ་མི་སྲིད་པའི་དགའ་བོ་བྱུང་། ཐུགས་རྗེ་ཆེ། དེ་ནས་སྔ་ཕྱི་ནས་ཡིན་ན་ད་རིན་པོ་ཆེ་གི་གཅིག་ན་དེ་གི་ས་ཆ་འདི་ན་ད་རིན་པོ་ཆེ་གི་དགོན་པ་རེད། བཤད་གྲྭ་རེད། མཛད་པ་འཕྲིན་ལས་རེད། དེ་ནས་ཅིག་དེ་གི་ལོ་ཙཱ་དང་ད་ཅིག་སློབ་གླིང་དམིགས་བསལ་གྱི་ཅིག་རྒྱལ་སྤྱིའི་གི་དེ་གི་སློབ་ད་ཅིག་ག་ཟེར་དགོས་རེད། འཛུལ་ཞུགས་གནང་མཁན་གྱི་སློབ་མ་ཧ་ཅང་མང་པོ་དེ་འདྲའི་ལ་ཅིག་བོད་བརྒྱུད་ནང་བསྟན་རེད། སྐད་ཡིག་རེད། ད་ཅིག་སྒྲ་བསྒྱུར་རེད། ཚང་མ་གི་སྦྱོང་བརྡར་གནང་གི་ཡོད་པ་དང་། ད་དེ་བཞིན་དུ་ནི་ཅིག་ས་གནས་གི་ཅིག་ད་བལ་ཡུལ་གྱི་ཅིག་མི་རིགས་རང་ང་ཚོ་ཧི་མ་ལ་ཡའི་གི་བོད་རིགས་དང་མི་རིགས་དེ་འདྲའི་མ་ཡིན་པའི་ཅིག་མི་མང་དཀྱུས་མ་གི་ནང་ལ་ཧ་ཅང་མཛད་པ་འཕྲིན་ལས་རྒྱ་ཆེན་པོ་ཡོད་པ་དེ་ཚོའི་སྐོར་དེ་ང་རང་ཧ་གོ་གི་ཡོད་ལ། དེ་འདྲ་ཡིན་དུས་ད་དེ་རིང་གི་གཙོ་བོ་བརྗོད་གཞི་དེ་དེ་ཡིན། ད་ཡིན་ན་ཡང་ཐོག་མར་ང་ཚོས་ཅིག་རྩིས་འགོ་ཡན་ལག་ལྔ་ཟེར་བ་ནང་བཞིན་ཅིག་ག་རེ་ཡིན་ན་ཡང་བཀའ་མོལ་གསན་མཁན་གྱི་ནང་ན་རིན་པོ་ཆེའི་སྐོར་ལ་ཞིབ་ཆ་གི་རྒྱུས་མེད་མཁན་དེ་འདྲ་ཡོང་གི་རེད་བ། རེད་རེད། དེ་འདྲ་ཡིན་དུས་ཐོག་མ་དེ་ལ་རིན་པོ་ཆེ་ཁྱེད་དེ་གི་སྐུ་ཡུལ་ག་ནས་ཡིན་པ་དང་དེའི་གི་སྐོར་ནས་དེ་གི་དེ་ཅིག་ལགས་སོ། དེ་ཅིག་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས། ཨོ། རོང་ཟོམ་མ་ཧཱ་པཎྜི་ཏ་གི་ད་ལྟ་མཚན་ཐོག་འདི་བརྙན་འཕྲིན་འདི་བཟོ་གནང་གི་འདུག་བ། ལགས་སོ། དེ་སོང་ཙང་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། རོང་ཟོམ་མ་ཧཱ་པཎྜི་ཏར་ངས་དད་པ་ཆེན་པོ་ཡོད། མཁས་མཆོག་གྲུབ་པའི་དབང་ཕྱུག་རྩ་ཆེན་པོ་ཞེ་པོ་ཅིག་རེད། ལགས་སོ། ད་ང་ད་ད་ལྟ་ཕོ་ལོ་དེ་ལོ་རྟགས་དེ་ཡོས་ལོ་པ་ཡིན། ལྕགས་ཡོས་ཡིན། ལགས་སོ། ད་ལོ་73ཕལ་ཆེར་སླེབས་ཚར་བ་འདྲ་བ་རེད། ལགས་སོ། དེ་ནས་སྐྱེ་ས་དེ་ད་ནག་ཆུ་ལ་ཡིན། ལགས་སོ། ཡབ་དེ་ཁམས་པ་རེད། ཁམས་ནང་ཆེན་རེད། ཁོང་མཚན་ལ་སྤྲུལ་སྐུ་ཨོ་རྒྱན་རིན་པོ་ཆེ་ཞུ་གི་རེད། ཨ་མ་དེ་ད་ལྷ་ས་བ་ལབ་དགོས་རེད། ཨ་མ་ཀུན་བཟང་བདེ་ཆེན་ཟེར། ད་ཁོང་རྣམ་པ་གཉིས་ཆོས་པ་ཡག་པོ་རེད། ལགས་སོ། ཆོས་པ་ཉམ་ཆུང་དེ་འདྲ། དེ་ཐུགས་དམ་ལ་བཙུན་པོ་དེ་འདྲ་རེད། དེ་སྤུན་ཀྱག་གཅིག་ཡོད། ཕ་གཅིག་མ་གཅིག་ཁོང་གི་མཚན་ལ་ཆུང་ལི་རིན་པོ་ཆེ་ཞུ་གི་རེད། རྩི་གི་ཆུང་ལི་རེད། ཀརྨ་པའི་ངོས་འཛིན་གནང་གི་རེད། ང་དང་ངའི་གཅུང་པོ་གཉིས་ཀ་ཨ་ནི་ང་ཚོ་ཡབ་ཡུམ་གཉིས་བྱས། གཅུང་པོ་རིན་པོ་ཆེ་བྱས། ང་བྱས། ད་ང་ཚོ་རོགས་པ་བྱེད་མཁན་གྲྭ་པ་བཞི་ཙམ་བྱས། ད་ང་ཕོ་ལོ་8སྐབས་སུ་ད་བོད་ནས་ཚུར་བྲོས་ནས། དང་པོ་འབྲས་ལྗོངས་སླེབས། འབྲས་ལྗོངས་ལ་དེ་རིང་གནས་ཆགས་གྲགས་བྱས། དེ་འབྲུག་ནས་ཕར་ངོ་ཤེས་དེ་འདྲ་གི་འབྲུག་ལ་ཤོག་འབྲུག་ལ་སྡོད་གསུངས། དེ་དེ་འདྲ་ཕར་ཚུར་ཚུར་སོང་། ཨ་ནི་ཡིན་རྒྱུ་གནས་སྐོར་ལ་ཡོང་བ་རེད། ཨོ་ལགས་སོ། གནས་སྐོར་ལ་དང་པོ་རྒྱ་གར་གནས་སྐོར་ཕྱིན། ནི་50ང་གྲངས། ད་ང་དེ་དུས་ད་ལོ་དེ་ང་ཤེས་མེད། ད་དེ་དུས་ང་ལོ་10པ་རེད། བྱས་ཨོ་ལགས་སོ། ད་ལོ་ག་ཚོད་རེད། ལགས་སོ། 60སྔོན་ལ་མ་རེད་པས། ལགས་སོ། ལོ་60སྔོན་སྐད་ཆ་རོ། རེད་རེད་རེད། རེད་པ། ལགས་སོ། བྱས་དེ་ནས་གནས་སྐོར་ཅིག་ཡོང་། བལ་ཡུལ་ཡོང་བྱས་པ་རེད། དེ་སླར་ཡང་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་གིས་ང་དང་ངའི་གཅུང་པོ་གཉིས་རུམ་བཏེག་ཕར་ཤོག་གསུངས། དེ་ཕེབས་ན་དཔེ་ཆ་བལྟས། དབང་ལུང་ཁྲིད་གསུམ་ཞུས། ད་མཛོད་ཆེན་ལྔ་ནང་ནས་མཛོད་ཆེན་བཞི་དེ་ཀརྨ་པ་རང་སྐུ་མདུན་ནས་དབང་ལུང་ཁྲིད་མན་ངག་ཞུས། དེ་འདྲ་བྱས་པ་རེད། དེ་ནས་བླ་མ་བཟང་རིགས་བཟང་ཟིག་མཇལ། བདུད་འཇོམས་རིན་པོ་ཆེ། མཁྱེན་བརྩེ་རིན་པོ་ཆེ། དེ་དེ་ཚོ་ཡང་ཡང་མཇལ། དབང་ལུང་མང་པོ་ཐོབ་པ་རེད། དེ་ནས་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ངས་དབུ་མ་འཇུག་པ། ཨ་ནི་རྒྱུད་བླ་མ། ཨ་ནི་འབྲི་གུང་གི་ལྔ་ལྡན། ཨ་ནི་ད་ལྟ་ཚིག་གསུམ་གནད་བརྡེག་ལ་སོགས་པ་ཐོབ་སོང་། ད་གང་ལྟར་མཁས་ཤིང་གྲུབ་པའི་དབང་ཕྱུག་སྐབས་དེ་ན་ལ་བཞུགས་པའི་གི་རིས་མེད་ཀྱི་བླ་མ་མང་པོ་ཞིག་སྐུ་མདུན་ནས་དབང་ལུང་ཁྲིད་གསུམ་ཐོབ་པ་རེད། ལགས་སོ། དེ་ཐོབ། དེ་ནས་བལ་ཡུལ་ལ་ཡོང་། དེ་ཡབ་ཡུམ་གཉིས་ཀྱི་ཡབ་ད་ངང་ཆང་རེད། ཁོང་ལ་དེ་ནས་སྐོར་ཞུ་རོགས་ད་དེ་ཡོད་མེད་མེད་དེ་ཚོ་བསགས་བསགས་བྱས། དེ་ཨ་མ་གིས་ད་མིའི་ལུང་པ་སླེབས་རེད། ང་རྒྱན་ཆ་ཟེར་མཁན་དེ་ཚོ་དགོས་ཡ་མི་འདུག་ད་ག་རེ་ཡོད་པ་དེ་བཙོང་བཞག་རོགས་གནང་ཟེར། གཟི་བྱུ་རུ་འདྲ་པོ་ཡག་པོ་ཡོད་རེད། ལགས་སོ། དེ་ཚོ་གང་ག་ཕར་བཙོང་། མཆོད་རྟེན་ལ་ས་ཉོས། ཨོ་ལགས་སོ། རོ་པ་ནི་ཟེར་གྱི་རེད་པ་དེང་སང་། རོ་པ་ནི་གཅིག་ལ་ནེ་པ་ལི་སྒོར་མོ་4000སྤྲད་ནས་ཉོས། ཨོ་ལགས་སོ། དེ་དུས་ས་རྒྱ་ཆེན་པོ་རང་མེད། ལགས་སོ། དེ་དགོན་པ་བཞེངས། བཞེངས་དུས་ཡབ་ཡུམ་གཉིས་ཀྱིས་དཔེ་ས་རྡོ་དེ་ཚོ་ཕར་ཚུར་འཁྱེར་རོགས་བྱས། ད་ལྟ་སྐུ་མང་ཆེ་བཞེངས་མཁན་དེ་ཡབ་རེད། ལགས་སོ། དེ་སྐབས་སུ་ད་ང་ཚོ་སྐུ་བཞེངས་མཁན་རག་གི་མ་རེད་པ། ལགས་སོ། ཡོད་མ་རེད། དཔལ་འབྱོར་མེད་པ་སོང་ཙང་ཡབ་ཀྱིས་བཞེངས། ཨ་མ་གིས་དེ་ཀུ་ལི་དེ་ཚོ་ཆ་ལ་ལས་ཀ་ལས། རེད། ད་དེ་སྐབས་ཀྱི་དེ་ནི་དགོན་པ་དེ་རྟེན་བཞེངས་པ་བཞེངས་སྟངས་དེ་དངོས་གནས་དྲང་གནས་ཀྱི་ལུས་ངག་ཡིད་གསུམ་གྱི་སྒོ་ནས་ངལ་བ་དང་ལེན། དང་དུ་བླངས། དཀའ་བ་ཁྱད་དུ་བསད། ཁྱད་དུ་བསད་ནས་དེ་འདྲ་ཞིག་གནང་བ་དེ་འདྲ་བྱུང་བ་རེད། དེ་དགེ་འདུན་དེ་གྲྭ་ཚང་བཙུགས། དེ་བཤད་གྲྭ་བྱས། སྒྲུབ་གྲྭ་བྱས། དེ་ད་ལྟ་ད་བསྡོམས་པའི་ཚུལ་མདོར་བསྡུས་ན། དགོན་པ་བའུ་ད་དགོན་པ་བྱས། ལྷ་ཆུ་དགོན་པ་བྱས། ཨ་སུ་ར་བྱས། བསྡོམས་པའི་ད་གྲྭ་པ་700ལྷག་ལྷག་ཅིག་ཨ་ནི་ད་300ཙམ་མ་ཙམ་ཅིག་ཡོད་རེད། ལགས་སོ་ལགས་སོ། དེ་ཚོ་ལ་བཤད་གྲྭ་ཡང་ཡོད། སྒྲུབ་གྲྭ་ཡོད། སྒྲུབ་གྲྭ་དེ་ཁོ་རྣམ་པ་ལོ་3། ལོ་6། ལོ་9དེ་འདྲའི་སྐུ་མཚམས་བཞུགས་ཚར་བ་དེ་འདྲ་ཡོད། ལགས་སོ་ལགས་སོ། དེ་འདྲ་ཡིན། ད་དང་པོ་དེ། ལགས་སོ། དེ་ནས་གཉིས་པ་དེ། དེ་ནས་ཕྱི་རྒྱལ་མི་རིགས་དེ་ཚོ་ཆོས་ལ་དོ་སྣང་འདུག་དེ་ཁོ་ཚོ་ལ་ཅིག་སློབ་ཚན་འདྲ་པོ་ཅིག་མེད་ན་འགྲིག་གི་མི་འདུག་ཁོ་ཚོ་ད་དེང་དུས་སློབ་གྲྭའི་གི་སློབ་སྦྱོང་བྱེད་སྟངས་དེ་རེད་པ། རེད་རེད་རེད། དེ་བྱུང་ཙང་ཁོ་ཚོ་དེ་ནི་བི་ས་ཟེར་མཁན་དེ་ཐོབ་གི་མི་འདུག་ཌིག་རི་ལབ་དགོས་རེད་པ། ཨིན་ཇི་སྐད། རེད་རེད། ལག་ཁྱེར་དེ་མི་འདུག་ད་དེ་འདྲ་ཅིག་བྱུང་ན་བསམ་ནས་དེ་འབད་པ་འདྲ་ཤུགས་ཆེན་པོ་བྱས་པ་ཡིན། དེ་འབྲས་བུ་ད་རང་བྱུང་ཨིན་སི་ཊི་ཊུད་ཟེར་མཁན་བཙུགས་ཐུབ། དེ་ག་དུས་འགོ་བཙུགས་ཡིན་ན་ལགས། ད་ལོ་ཕལ་ཆེར་ད་ལོ་དྲན་གི་མི་འདུག་རེད་ད། རྗེས་མ་དེ་ཚོ་ཡིན། ལོ་གྲངས་དེ་ཆེད་ལ་ཞུ། ལགས་སོ་ལགས་སོ། ང་དེ་འདྲ་ངས་མེད། བྱས་དེ་ནས་ད་ལྟ་ད་སྐད་སྒྱུར་ནང་ནས་རྙིང་པ་དེ་ཨེ་རིག་པད་མ་ཀུན་བཟང་ཟེར། ད་དེ་དང་པོ་ཀ་ཁ་ངས་བསླབས་ཡིན། ལགས་སོ། ཀ་ཁ་ངས་བསླབས། དགོན་པ་ལ་ཉར། ལགས་སོ། དེ་ང་ཚོ་དཔལ་འབྱོར་ཡོད་མ་རེད། ཁོ་ན་མཉམ་ཟ་མཉམ་འཐུང་འདྲ་པོ་བྱས། དེ་ཁོ་ཡག་པོ་ཆགས་སོང་། ལགས་སོ། དེ་ནས་ད་ལྟ་ཐོ་མི་སི་དང་ཁེ་ཐི་རིན་དང་ཨན་ཌྲེ་སི་དང་ད་ལྟ་མང་པོ་ཡོད་རེད། ལགས་སོ་ལགས་སོ། མང་པོ་ཁོ་ཚོ་ག་སློབ་སྦྱོང་ཡག་པོ་བྱས། ལགས་སོ། དེ་ནས་དེ་འདྲའི་བྱུང་སོང་། དེ་ད་ལྟ་རང་བྱུང་ཡེ་ཤེས་ཨིན་སི་ཊི་ཊུད་ལ་སློབ་སྦྱོང་དང་ནང་ཆོས་སྦྱང་མྱོང་མཁན་5000ཙམ་བྱུང་འདུག་ད་བར། ལགས་སོ། དེ་ནས་ཁ་ཤས་ནས་ད་པྲོ་ཕེ་སར་ཡང་མང་པོ་བྱུང་ཡོད། ད་ངས་གོ་ཐོས་ལ་50ཁྱེད་རྣམ་པས་རང་བྱུང་ཡེ་ཤེས་དང་འདི་སློབ་སྦྱོང་ཐོན་པ་དེ་དེ་བལ་ཡུལ་གྱི་གཞུང་གི་ཁོ་རང་ཅིག་གཙུག་ལག་སློབ་གཉེར་ཁང་རང་གི་གནས་ཚུལ་དང་ངོས་ལེན་འདི་འདྲ་ཡོད་རེད་ཟེར། དེ་རེད། BA ཡོད་རེད། MA ཡོད་རེད། PhD ཐོབ་དགོས་རེད། བལ་ཡུལ་རང་རྐྱང་པ་མ་རེད། ཨིན་ཊར་ནེ་ཤ་ནལ་གྱི། རེད་རེད་རེད། སི་ཊེན་ཌར་ཟེར་འདུག་པ། ལགས་སོ། དེ་བྱས་ནས་ད་འཛམ་བུ་གླིང་ནང་ནས་ད་ད་ལྟ་ང་ཚོ་སློབ་སྦྱོང་བྱེད་སྟངས་ཚད་མཐོན་པོའི་གྲས་སླེབས་འདུག་ལགས་སོ། དེ་ཡང་ཨིན་ཇི་སྐད་ལ་ཨེ་ཀ་ཌེ་མིག་མོ་ན་སི་ཊི་རི་ཀམ་པའུན་ཌི་ཟེར་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ལགས་སོ། ད་ནང་ཚགས་ལ་ཞུ་དགོས་ཡ་ལ་ང་ཕྱི་རྒྱལ་ཁག་ཁ་སང་མང་པོ་ཕྱིན་པ་རེད། ཕྱིན་དུས་པྲོ་ཕེ་སར་ཡིན་ཟེར་མཁན་མང་པོ་ཐུག་བྱུང་། ལགས་སོ། ནང་པ་མིན་ལབ་འདུག་ལགས་སོ། ཁ་ཅིག་ལགས་སོ། ཁ་ཅིག་ཉམས་ལེན་ཙམ་བྱེད་ཀྱི་མེད་ལབ་འདུག་ལགས་སོ། དེ་ནས་ནང་ཆོས་ནི་བོད་ཡིག་རྐྱང་པ་མ་རེད། ལེགས་སྦྱར་དང་རྒྱ་ཡིག་ཤེས་ཀྱི་འདུག་རེད། དེ་ག་ཚད་དངོས་གནས་དྲང་གནས་ཞིབ་ཚགས་པོ་ཁོང་ཚོ་ཤེས་ཀྱི་ཡོད་མེད་མི་ཤེས། དེ་ད་གང་ལྟར་ལག་ཁྱེར་ནི་རྫིག་ཐག་ཆོད་འཁྱེར་མཁན་མང་པོ་འདུག་ལགས་སོ། དེ་ནི་སེམས་པ་སྐྱོ་དགོས་ཡ་འདུག་ག་རེ་ཟེར་ན་ནང་པ་མིན་ལབ་འདུག་རེད། ཆོས་ཟེར་མཁན་དེ་ཡག་པོ་རེད་ཟེར་མཁན་ཅིག་མ་གཏོགས་ཆོས་ཟེར་མཁན་དེ་ཉམས་སུ་བླངས་ནས་བླང་དགོས་རེད། དེ་ཉམས་སུ་བླངས་པའི་འབྲས་བུ་ཅིག་ད་ཐར་པ་དང་ཐམས་ཅད་མཁྱེན་པའི་དོན་ལ་གཉེར་ཡ་རེད་ཟེར་འདྲ་བོ་དེ་འདྲ་བསམ་མཁན་དཀོན་པོ་འདུག་བ། ལགས་སོ། དེ་ནས་མ་ཚད་པའི་ཁ་ཅིག་གིས་ང་ཚོ་ཨེ་ཀ་ཌེ་མིག་གི་སི་སི་ཊེམ་ལ་དེ་ནས་ནང་པ་ཡིན་ལབ་ཆོག་མ་རེད། ལགས་སོ། ཆོས་ཉམས་སུ་བླང་གི་ཡོད་ཟེར་ལབ་ཆོག་གི་མ་རེད། དེ་འདྲ་ལབ་ཀྱི་འདུག་ལགས་སོ། ཞེ་དྲག་སེམས་ཕམ་སོང་། དེ་འདྲ་ཡིན་ན་དེ་ནང་ཆོས་དེ་མ་འོངས་པ་ལ་ག་འདྲ་འདྲ་ཅིག་ཆགས་ཐུབ་ཡོང་། སྤྱིར་བཏང་གི་ཤེས་བྱ་ཡོན་ཏན་སྦྱང་བ་འདྲ་པོ་ཅིག་བྱས་ནས། ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར་མཁན་ཚོ་ད་མེད་མེད་རེད། རེད། སྐྱབས་འགྲོ་སྡོམ་པ་ཡང་ཞུ་གི་མི་འདུག་སྒོམ་ཉམས་ལེན་ཡང་བྱེད་ཀྱི་མི་འདུག་དེ་ཨེ་ཀ་ཌེ་མི་ཨེ་ཀ་ཌེ་མི་ཟེར་དེ་དཔལ་འབྱོར་ཟེར་བ་ར། བྱས་ནས་ཨ་ནི་རི་ཆོས་རི་ཆོས་བྱས་ནས་ཅིག་ག་རེ་ཟེར་རེད། ཡིན་རྒྱུ་ནི་དཔྱད་པ་བྱས་རེད་དེ། དཔྱད་པ་བྱེད་སྟངས་དེ་ཚོ་ཁ་ཅིག་ནི་ཡག་པོ་འདུག་ཁ་ཅིག་ནི་དེ་གང་དཔྱད་པ་བྱེད་སྟངས་འདྲ་ཆོས་ནི་བོད་ཀྱི་གཏམ་དཔེ་ཅིག་ཡོད་རེད། གསེར་སྐུ་ཕྱི་བདར་ཆེ་ན་ཟངས་ལ་འགྱུར་ཡོང་ཟེར། རེད། འོ་དེ་ནང་བཞིན་རེད་འགྲོ་མི་ཡོང་ངས་བསམ། སེམས་ལ་དཔེ་སྐྱོ་སྣང་བྱུང་། ལགས་སོ། དེ་འདྲ་ལ་བརྟེན་ད་འདི་འདྲ་ཅིག་བཙུགས་མ་ཐུབ་ན་ཐབས་མི་འདུག་བསམ་ནས་རང་བྱུང་ཡེ་ཤེས་ཨིན་སི་ཊི་ཊུཊ་བཙུགས་ནས་ད་ལྟ་འཛམ་བུ་གླིང་མཁན་རིན་པོ་ཆེ་ཕྱི་རུ་ཕར་ཚུར་བཀའ་འདྲི་གནང་ན་འགྲིག་གི་རེད། འཛམ་བུ་གླིང་གི་ད་ལྟ་ནང་ཆོས་མཐོ་རིམ་སློབ་གྲྭ་གི་ནང་ལ་ཡང་ད་ང་ནང་པ་ཡིན་ཟེར་ཡ་འདྲ་པོ། ང་སྒོམ་རྒྱག་གི་ཡོད་ཟེར་ཡ་འདྲ་པོ། ང་བླ་མ་བསྟེན་གི་ཡོད་ཟེར་ཡ་འདྲ་པོ། ད་དེང་སང་དེ་འདྲའི་གི་ལུགས་སྲོལ་གསར་པ་ཅིག་ད། ལགས་སོ། ལུགས་སྲོལ་ཇི་མ་ཇི་བཞིན་ཅིག་སླེབས་བསྡད་རེད། ལགས་སོ། དེ་བསྟན་པའི་ཞབས་འདེགས་ཆེན་པོ་ཅིག་ཡིན་བསམ་ན་ང་རང་དགའ་ཚོར་སྒོམ་གི་ཡོད། ལགས་སོ། ལགས་སོ། དེ་དཔེ་མི་སྲིད་པ་རེད། གང་རེད་ཟེར་ན་ང་དེ་འདྲའི་མང་པོ་ཐུག་མྱོང་། མང་པོ་ཐུག་མྱོང་། ཁོང་ཚོ་ལ་དངོས་གནས་ཤེས་ཡོན་གྱི་ཆ་ནས་དཔེ་ཆ་མཐོན་པོ་རེད་འདུག་ཨ། ནང་པ་གི་དཔེར་ན་ཀླུ་སྒྲུབ་ཀྱི་གཞུང་ལུགས་ལྟར་དུ་ཟླ་བ་གྲགས་པ་གི་གཞུང་ལུགས་ལྟར་དུ་ད་དབུ་མ་དང་ཚང་མ་སྦྱངས་བཞག་ཡོད་རེད། སྦྱངས་ཡོད། དབུ་མ་ཤེས་དགོས་ན་ཕལ་ཆེར་གྲྭ་པ་བླ་མ་ལས་མཁས་ཡ་ཡོད། ད་ཅིག་དེང་རབས་ཀྱི་བཤད་སྟངས་བྱེད་དགོས་ན་དེ་འདྲའི་རེད་རེད། ཡོང་གི་འདུག་ད་ཡིན་ན་ཁོང་ཚོ་གི་ནང་པ་མི་ལབ་བཞག་དུས་ང་ཚོ་འདི་འཆི་བ་སྣང་བ་སྐྱབས་འགྲོ་ཅི་ཟེར་ཀྱང་། དང་པོ་ནས་དཀོན་མཆོག་གསུམ་དེ་ཁོ་རང་འདུ་ཤེས་སྐྱབས་གནས་ཀྱི་ཡིད་ཆེས་ནས་དེའི་ལམ་དང་ཅིག་ད་དེའི་དེ་ལ་བརྟེན་ནས་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ཅིག་ཐོབ་ཡ་ཡོད་པའི་ཅིག་མཐར་ཐུག་གི་དམིགས་ཡུལ་ཅིག་ཡོད་རེད་བ། རེད་རེད། དེ་ལ་ཡིད་ཆེས་ཅིག་མེད་པ་ཡིན་ན་ག་རེ་ཤེས་བསྡད་པ་ཡིན་ན་ཁོ་ཤེས་ཡོན་ད་རེད་བ་ལ། རེད་དེ་རེད། དེ་འདྲ་ཡིན་ན་དངོས་གནས་ཤེས་ནས་དང་། ཅིག་སྟོང་པ་ཉིད་ཀྱི་གོ་ཡུལ་ཡོད་པ་དང་དེ་སོགས་ཀྱི་ནང་པ་ཆགས་མི་འདུག་བསམ་ཡ་དེ་ང་དཔེ་དེ་ཚོར་བ་བྱུང་བྱུང་། དེ་རེད། སྨན་ལ་སྦྱངས་ནས། དེ་ནས་ཁྱེད་ཀྱིས་ངས་དེ་དྲི་བ་ཅིག་ཏུ་བསམ་ད་དཔེར་ན་རང་བྱུང་ཡེ་ཤེས་ནང་ལ་ཡིན་དུས། ཅིག་ཤེས་ཡོན་རྐྱང་པའི་ངོས་ནས་མ་ཡིན་པར་ཁོ་ནང་པ་སངས་རྒྱས་པ་གི་ལས་རྒྱུ་འབྲས་དང་རྩ་ཚིག་ལྔ་བཞིའི་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ལ་ཡིད་ཆེས་ཡོང་མཁན་གྱི་སློབ་སྦྱོང་ཞིག་སྤྲད་དགོས་ཀྱི་ཡོད་རེད་བ། རེད། དེའི་ཕྱོགས་ལ་ཁྱེད་ཀྱིས་གཙོ་བོ་ཤུགས་སྣོན་ག་རེ་གནང་གི་ཡོད། མི་ཟེར་མཁན་དེ་ཕྱོགས་གཅིག་ནས་བསམ་བློ་བཏང་ན་རྣམ་རིག་བཀྲ་པོ་རེད། ཕྱོགས་གཅིག་ནས་བསམ་བློ་བཏང་ན། དེ་ནི་དགེ་བའི་གྲོགས་དང་དགེ་བའི་བཤེས་གསུང་ཡ་དེ་དཔེ་མ་སྲིད་པའི་དོན་ཟབ་མོ་འདུག་ལགས་སོ། ད་དགོན་པའི་ནང་ལ་ད་དཔེ་ཁྲིད་གནང་མཁན་མཁན་པོ་དང་སློབ་དཔོན་བླ་མ་ཁོང་ཚོ་ད་ཆོས་པ་ཤ་སྟག་རེད་བ། རེད། དེ་ཁོང་ཚོ་མར་ཆོས་གསུང་ཡོང་དུས་དང་པོ་སྐྱབས་འགྲོ། ལགས་སོ། དེ་ནི་སེམས་བསྐྱེད། རེད། དེ་ནི་ད་བསྔོ་བ་དང་སྨོན་ལམ། མདོར་ན་དེ་འདྲ་བྱས་ནས་ང་རང་ཚོ་རྒྱ་གར་འཕགས་པའི་ཡུལ་ནས་བོད་གངས་ཅན་ལྗོངས་ལ། དེ་ནས་དམ་པའི་ཆོས་འཆད་ཉན་སྒོམ་སྒྲུབ་བྱེད་ཚུལ་དེ་ཇི་མ་ཇི་བཞིན་ཡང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 ་གསུང་འོང་དུས་དེ་གའི་སེམས་དེ་ལ་འགྱུར་བ་བཏང་ནས། ལགས་སོ། དཔེ་བཞག་ན་ངས་ཁྱེད་རང་ཚོ་ཕྱག་ཡིན་གཅིག་མིན་གཅིག་འཚལ་དགོས་མ་རེད། ཕྱག་འཚལ་ན་འགྲིག་གི་རེད། མ་འཚལ་ན་འགྲིག་གི་རེད། ཟེར་དེ་ལབ་གི་ཡོད། ལགས་སོ། ད་དང་པོ་ཁོང་ཚོས་ཕྱག་འཚལ་གི་མ་རེད། དེ་རྗེས་མའི་རྗེས་མ་དེ་ཡིན་གཅིག་མིན་གཅིག་ཁོང་ཚོ་ཕྱག་འཚལ་དགོས་ཀྱི་འདུག་དེ་ལ་དཔེ་ནུས་པ་ཆེན་པོ་འདུག་ང་རྒྱལ་གྱི་ནུས་པ་བཅག་པ་དང་། དེ་ནི་དམ་པའི་ཆོས་ལ་གུས་བཀུར་བྱས་པ་དང་། དེ་ལྟར་རྒྱུ་མཚན་མང་པོ་འདུག་དགའ་མགུ་ཡི་རངས་ཟེར་མཁན་དེ་ཡོང་གི་འདུག་ཕྱག་འཚལ་གྱི་ཡིན་ཟེར་ཡ་འདྲ་པོ། ལགས་སོ། དེ་བསྔོ་བ་སྨོན་ལམ་ཡིན་གཅིག་མིན་གཅིག་གསུང་རོགས་གནང་། ཕྱག་ལ་འདོན་གྱི་ཡིན་ཟེར་ཡ་འདྲ། གང་ལྟར་དེ་ངའི་ཁ་ནས་ལབ་གི་ཡོད། ནང་ཆོས་སྦྱང་ཡ་དེ་ལ་རྒྱུ་མཚན་ཆེ་ཤོས་འདྲ་བ་དེ། ཨིན་ཇིའི་སྐད་ལ་སི་ཀོ་ལར་པི་རེག་ཊི་ཤ་ནར་ཆགས་དགོས་འདུག་ལབ་གི་ཡོད། ལགས་སོ། ག་རེ་ཞུ་ན། ཕྱི་རྒྱལ་ཁག་ལ་ཡང་ཁ་ཤས་ནང་ཆོས་ལ་གོ་རྟོགས་ཞེ་དྲག་མེད་པ་ཅིག་ལམ་སང་ལོ་གསུམ་མཚམས་བསྡད་ཀྱི་ཡིན་ཟེར་མཁན་དེ་འདྲ་འདུག་དེ་ཡོད་རེད། དེ་སོང་ཙང་དེ་ན་བོད་ནང་པ་སངས་རྒྱས་པའི་ཉམས་ལེན་བྱེད་དགོས་ན། དེ་ནས་དབུ་སེམས་ཀྱི་ལྟ་བ་ལ་གོ་བ་གཏད་ས་མེད་པ་ལ། ཨ་ནི། བསྐྱེད་རྫོགས་ཀྱི་ཉམས་ལེན་དེ་བྱེད་ཡག་གི་གཞི་འདྲ་པོ་དེ་མི་འདུག་བ། དེ་དངོས་གནས་རེད་འདུག་གཞི་མི་འདུག་བྱས་ཙང་མཁན་པོ་ཆོས་སྐྱབས་སང་ཁོང་རྣམ་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར། ཚིག་སྟོང་པ་ཅིག་སྐྱོར་བསྡད་པས་ཅི་ཕན་འདི་ཕན་མི་འདུག་བ། ལགས་སོ་ལགས་སོ། དེ་བྱུང་ན་རབ་བྱུང་ན་དབུ་མ། དེ་ལྟར་མ་བྱུང་སེམས་ཙམ་པའི་གི་ལྟ་བ་ལ་ཏོག་ཙམ་ངེས་ཤེས་ཅིག་ཡོད་ནས་གཞི་དེ་ལ་བཞག་པའི་ཐོག་ནས་ཨ་ནི་ཅིག་བསྐྱེད་རྫོགས་ཀྱི་ཉམས་ལེན་གནང་ན་ནི་འབྲས་བུ་ཡོང་ཐག་ཆོད་རེད། དེ་མིན་ནི་འབྲས་བུ་ཡོང་ས་མ་རེད། ཡང་ཁ་ཤས་ཀྱིས་དེ་འདྲ་ལབ་གི་འདུག་མཚམས་བསྡད་ཡིན་ཏེ་ཞེ་དྲག་ཞེ་དྲག་འགྱུར་བ་འགྲོ་མི་འདུག་ཟེར་འདྲ་མ་དེ་འདྲ་ཡོང་བསྡད་ཀྱི་འདུག་བ། ལགས་སོ། དེ་སོང་ཙང་ད་ལྟ་ང་ཚོ་གི་ཨེ་ཀ་ཌེ་མིག་སིས་ཊེམ་ཟེར་མཁན་དེ་རྐྱང་པ་མ་ཡིན་པ། ལགས་སོ། སི་ཀོ་ལར་པི་རེག་ཊི་ཤ་ནར་ཟེར། ལགས་སོ། དེ་དགོས་ཀྱི་རེད་ཟེར་ཁ་ནས་དེ་ལབ་ཀྱི་ཡོད། ལབ་པ་ནང་བཞིན་ཅིག་གི་ད་ནང་ཆོས་སྦྱང་མཁན་གང་ག་ཁོ་ཆོས་པ་ཆགས་ཡོང་གི་འདུག་ལགས་སོ་ལགས་སོ། ད་ཁྱེད་ཀྱི་དཔེར་ན་ད་ལྟའི་ཆ་འདྲ་བོ་ཅིག་ཡིན་ན་ད་ཅིག་རྒྱལ་ཁབ་འདྲ་མིན་མང་པོ་ཡོད་ས་རེད་བ། དཔེར་ན་ད་དུང་སྟོང་ཕྲག་མང་པོ་སློབ་སྦྱོང་འདྲ་དེ་གི་དེ་རྒྱལ་ཁབ་འདྲ་མིན་ཅིག་རགས་རིམ་འདྲ་བོ་ཅིག་ཡིན་ན་ག་འདྲའི་འདྲ་བོ་གི་ཁྱབ་ཁོངས་ནས་ཡོང་། ཕལ་ཆེར་རྒྱལ་ཁབ་མེད་ས་མེད་པ་རེད། ལགས་སོ། ཁ་ཤས་ནང་པ་རྩ་ནས་མ་ཡིན་པ། ད་འདྲ་ཆོས་ལུགས་ཁག་ཁག་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་གི་Middle East རེད། དེ་ག་རེ་ལབ་འདུག་ཟེར་ན་ཨིན་ཇི་སྐད་ཀྱི་ཐོག Middle East དཀྱིལ་ཤར་ཨེ་ཤ་ཡ་ཟེར་བ་དེ་རེད་བ། རེད་རེད། ཁ་ཤས་ཀྱི་ལུང་པ་མང་ཆེ་བ། རེད་རེད། ཨི་ཛི་རལ་དང་། རེད། དེ་ཚོ་ག་རེ་ལབ་འདུག་ཟེར་ན། You know, we cannot become Buddhist, but I want to become Buddha ལབ་འདུག་ང་ཚོ་ནང་པ་སངས་རྒྱས་པ་བྱས་ཡོང་བ་ཡིན་ན་སངས་རྒྱས་ཀྱི་ལ་སངས་རྒྱས་དགོས་འདུག་སངས་རྒྱས་དགོས་འདུག་འདི་ཕྱིར་ཕྱིར་སྟོན་ཤོག་གཉིས་ཀ། ཡ་བཀྲ་ཤིས་བདེ་ལེགས། ཁྱོད་ལ་ཁོ་རྣམ་པ་གཉིས་ཕྱི་ལ་ཆིབས་ས་རེད། བཀའ་དྲིན་གང་མ་རེད། ཅི་མ་ཁོང་ཚོ་བཀའ་དྲིན་ཆེ་རེད། དེ་འདྲ་ཟེར་གྱི་འདུག་གང་ལྟར་དེང་དུས་ད་དེ་དང་འབྲེལ་ནས་ངས་ཞུ་ཡ་བྱོས། ལགས་སོ། ཚན་རིག་པ་དང་ང་ཕར་ཚུར་བགྲོ་གླེང་ཞེ་དྲག་བྱེད་ཀྱི་ཡོད། ལགས་སོ། བྱེད་དགོས་ཀྱི་འདུག་གལ་ཆེན་པོ་འདུག་དེ་ནས་ཨུ་རུ་སུ་གི་ཚན་རིག་གྲགས་ཅན་ཁ་ཤས་ཅིག་དང་ཨ་རི་ནས་དེ་འདྲ་ཚོགས་པ་ཅིག་སླེབས་སོང་། ལགས་སོ། དེ་ང་ལ་སྐད་སྒྱུར་ཡག་པོ་ཡོད་རེད། ལགས་སོ། སྐད་སྒྱུར་ཙམ་མ་རེད། ཁོ་རང་ནང་ཆོས་མཁས་པ་རེད། ད་ལྟ་Doctor Thomas། ཨོ་ལགས་སོ། ཁོ་ད་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་ཆེན་ཐེག་པའི་རྒྱན་དེ་ཁོང་བསྒྱུར་རེད། ཨོ་ལགས་སོ། དེ་ཨིན་ཇི་ལ་ཕར་བསྒྱུར་རོ། ལགས་སོ། ཨ་ནི་དབུ་མ་རྒྱན་མི་ཕམ་གྱི་གསུང་འཇམ་དབྱངས་བླ་མའི་ཞལ་ལུང་བསྒྱུར་རེད། ལགས་སོ། གཞུང་ཆེན་13ནང་ལ་ད་དེ་ག་རེ་ཟེར་འདུལ་བ་ཡོད་ཀྱི་མ་རེད་མ་གཏོགས་ཕལ་ཆེར་བསྒྱུར་རེད། དེ་བཞིན་དུ་རྒྱུད་མང་པོ་བསྒྱུར་འདུག་ཨོ་ལགས་སོ། ཁོ་མཁས་པ་ཆེན་པོ་རེད། དེ་ཉམས་ལེན་པ་རེད། དེ་ང་ཚོ་ཕར་ཚུར་བགྲོ་གླེང་ཞིབ་ཚགས་པོ་བྱས་པ་རེད། བྱས་ནས་མཐའ་མའི་མཐའ་མ་དེ་ལ་ད་བྱེད་སྟངས་འདྲ་ད་ག་འདྲ་བྱེད་དགོས་འདུག་ད་ཅི་ནང་ཆོས་ཟེར་དེ་ད་ཟབ་ཅིང་རྒྱ་ཆེ་བ་ཅིག་རེད། སྤྱིར་ང་རང་ལ་དེ་འདྲ་གི་ཡོན་ཏན་མེད། གཉིས་ནས་དེ་ནི་ནང་ཆོས་ཀྱི་རྒྱ་ཆེ་དྲགས་འགྲོ་ཆོས་ཟབ་དྲགས་འགྲོ་ཆོས་འདི་ཕར་ཚུར་བགྲོ་གླེང་དེ་ག་འདྲ་རིང་གི་ཡོད་ན་བསམ་བློ་དེ་བཏང་དེ་ཡིན་པས་ནི། ལགས་སོ། ཨ་ནི་ཆོས་ཀྱི་སྡོམ་བཞི་དེ་གཞི་ལ་བཞག་ག་ཡིན། ལགས་སོ། དེ་གནད་ཆེན་པོ་ཞུ་ཡ་ཡིན། རེད་བ་རེད། ད་སྡོམ་བཞི་དེ་ལ་སངས་རྒྱས་ཀྱིས་འདུས་བྱས་ཐམས་ཅད་ནི་མི་རྟག་པའོ་གསུངས་པ་རེད་བ། དེ་བཀའ་རེད་བ། ཟག་བཅས་ཐམས་ཅད་སྡུག་བསྔལ་བའོ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ནི་ཞི་བའོ་གསུངས་ཏེ་བཀའ་དེ་འདྲ་སྦྱོར་བ། ལགས་སོ། བཀའ་དེ་ལ་ད་རིགས་པས་ཀྱིས་དཔྱད་པ་བྱས་ནས། འདུས་བྱས་ཐམས་ཅད་ནི་ཆོས་ཅན་མི་རྟག་པ་ཡིན་ཏེ། དུས་ནམ་ཡང་རྟག་པའི་གོ་སྐབས་མེད་པའི་ཕྱིར་ཟེར་ལབ་པ་ཡིན། ལགས་སོ། ལབ་དུས་ཚན་རིག་པ་དེ་ཚོས་བསམ་བློ་མང་པོ་བཏང་ནས་100%ཁས་ལེན་གྱི་ཡིན་ལབ་འདུག་དུས་ནམ་ཡང་རྟག་པའི་གོ་སྐབས་མེད། ཁོ་ཚོའི་རིགས་པ་དེ་འདྲ་འདུག་ད། རེད་རེད་རེད་རེད། ང་རང་ཚོ་ཡུན་རིང་པོ་བལྟ་དགོས་རེད་བ་དེ། རེད་རེད་རེད། དུས་ནམ་ཡང་རྟག་པའི་གོ་སྐབས་མི་འདུག་ཟེར་ཐག་གཅིག་བཅད་སོང་། ལགས་སོ། ཟག་བཅས་ཐམས་ཅད་ཆོས་ཅན་སྡུག་བསྔལ་བ་ཡིན་ཏེ། སྡུག་བསྔལ་གསུམ་གྱི་རང་བཞིན་ཡིན་པའི་ཕྱིར་ཟེར། སྡུག་བསྔལ་གསུམ་དེ་འགྲེལ་བཤད་ཏོག་ཙམ་བརྒྱབ་དུས་དེ་ད་ག་རང་རེད་ཟེར་ཁས་བླངས་སོང་ད། ད་ཆོས་ཀྱི་སྡོམ་བཞི་ནང་ལ་གལ་ཆེ་གཉིས་ཐམ་པ་ཁས་བླངས་སོང་ཨ། རང་རེད། ད་གསུམ་པ་ལྷག་ཡོད་བ། སྟོང་ཞིང་བདག་མེད་པ་དེ་ལ། ལགས་སོ། ཆོས་ཐམས་ཅད་ཆོས་ཅན་སྟོང་ཞིང་བདག་མེད་པ་ཡིན་ཏེ། བྱེད་པ་པོས་སྟོང་ཞིང་ཟེར་དུས་རེད་ཟེར་གྱི་འདུག་ད། རེད། ད་དེ་ཞེ་པོ་ཅིག་རེད་སྐད་ཆ་དེ། རེད། རེད། འཛམ་བུ་གླིང་ལ་ད་ཆོས་ལུགས་མང་པོ་ཡོད་རེད་དེ། དེ་ནི་མང་ཆེ་བྱེད་པ་པོ་ཟེར་མཁན་ཅིག་ད། རེད། འདོད་ཚུལ་མང་པོ་ཅིག་ཡོད་རེད་བ། རེད། བྱེད་པ་པོས་སྟོང་ཞིང་ཟེར་ན་ཁོ་ཚོ་སྟོང་ཉིད་རྟེན་འབྱུང་ཁས་ལེན་གྱི་འདུག་ད། ལགས་སོ་ལགས་སོ། རྟེན་ཅིང་འབྲེལ་འབྱུང་མ་ཡིན་པ། རྟེན་ཅིང་འབྲེལ་འབྱུང་མ་ཡིན་པ། ཆོས་འགའ་ཡོད་པ་མ་ཡིན། དེ་ཆོས་སྟོང་། དེ་ཆོས་སྟོང་ཉིད་མ་ཡིན་པ། ཆོས་འགའ་ཡོད་པ་མ་ཡིན་མིན་ནོ། རེད་ཅེས་ཉིད་འདུས་པ་ཙམ་ཟེར། ད་ཡ་ཡི་ལམ་ནི་རྟོག་པས་བཏགས་ཙམ་མང་པོ་ཟེར་ཡོད། མདོར་ན་དེ་ཁས་ལེན་གྱི་འདུག་ལགས་སོ། ད་བདག་མེད་ཟེར་དུ་ཐུག་འདུག་རེད། ལགས་སོ། ད་བདག་མེད་ཟེར་དེ་ལ་ད་དེ་ལ་སྟོང་ཞིང་བདག་མེད་པ་ཡིན་ཏེ་ཟེར། རྟག་གཅིག་རང་དབང་ཅན་གྱི་བདག་མེད་པའི་ཕྱིར་ཟེར་བཞག་བཤད་ཡོང་དུས་ད་དེ་ལ་ཁོ་ཚོ་གིས་ད་དེ་དཔྱད་པ་བྱས་བྱས་བྱས་ཏེ་བྱེད་བཞིན་པ་རེད། ལགས་སོ། ད་གང་ལྟར་ད་གྲུབ་འབྲས་འདྲ་པོ་དེ་སྡོམ་གསུམ་དེ། གནད་འགག་ཆེན་པོ་གཉིས་དེ་ཐག་བཅད་ཚར་རེད། ལགས་སོ། གསུམ་པ་དེ་ཐག་བཅད་ཚར་རེད། ལགས་སོ། ད་བདག་མེད་ཟེར་དུས་ད་དེ་ནི། འདི་མྱ་ངན་ལས་འདས་པ་ཞི་བ། མྱ་ངན་ལས་འདས་པ་ཞི་བ་རོ། དེ་ལ་ད་མྱ་ངན་ལས་འདས་པ་ནི་ཆོས་ཅན་ཐར་པ་ཞི་བ་ཡིན་ཏེ། རེད་རེད་རེད། གཏན་གྱི་བདེ་བའི་ཐར་པ་ཡིན་པ་གང་ཞིག་ཉོན་མོངས་པའི་རླབས་ཀྱིས་མི་གཡོ་བའི་ཞི་བ་ཡིན་པའི་ཕྱིར་ཟེར། ད་ངས་དེ་འདྲ་ཞིག་བཤད་བཞག་པ་རེད། དེ་ད་ལྟ་ང་ཚོ་ག་ལེ་བསམ་བློ་བཏང་དགོས་རེད་བ། རེད། དེ་ལམ་སང་ལབ་ཐུབ་མ་རེད་བ། རེད། རེད། དེ་གང་ལྟར་གཏམ་བཤད་དེ་གཞི་ལ་བཞག་ནས་བགྲོ་གླེང་བྱས་ཡོང་དུས་དངོས་གནས་དྲང་གནས་ཁོ་ཚོ་རྣམ་དཔྱོད་ཡག་པོ་འདུག་རོབ་ཕལ་ཆེར་བདག་མེད་དེ་ཁོ་ཚོ་སྟོང་ཞིང་བདག་མེད་པ་ཟེར་མཁན་དེ་ཚོ་ད་ཡ་དབུ་སེམས་དང་ཕྱག་རྫོགས་ཀྱི་དགོངས་པ་ཐུག་འགྲོ་རེད་པ་ཡ། རེད་རེད། ཐུག་ས། རེད། དེ་ཚོ་ལ་ཕལ་ཆེར་ཁོ་ཚོ་ར་འཕྲོད་ས་རེད་བསམ་བསམ་འདུག་ད། ལགས་སོ། དེ་སོང་ཙང་དེ་ཡང་ང་ཚོ་དགའ་ཚོར་སྒོམ་དགོས་པ་ཅིག་ལགས་སོ། ང་རང་གི་སེམས་ལ་ག་རེ་བསམ་གྱི་འདུག་ཟེར་ན། འཛམ་བུ་གླིང་དེ་ད་ད་ལྟ་ཕྱོགས་གཅིག་ནས་ཡར་རྒྱས་ཕྱིན་རེད་ཟེར་ལབ་ཀྱི་ཡོད་རེད། ཅིག་ཕར་ཁྲ་ཁྲ་པི་པི་འདྲ་ཅིག་ཡོད་རེད་དེ། གཉིས་ནས་འདུག་འུ་ཚོས་བསམ་བློ་བཏང་དུས་ང་ཚོ་སྙིགས་མ་ལྔ་བདོ་ཟེར་མཁན་དེ་ལ་ད་གསུང་ཚུལ་མང་པོ་ཡོད་རེད་པ། དེ་ཚོ་མདོར་བསྡུས་ན་ལྟ་བའི་སྙིགས་མ་དང་རྫས་ཀྱི་སྙིགས་མ་དེ་རེད་འདུག་བ། ལགས་སོ། ག་འདྲ་བྱས་ནས་གསུང་གི་ཡོད་དེ་ཡིན་ཚུལ་དེ་གཅིག་གསུངས། ཨོ་རེད། ད་རྫས་ཀྱི་སྙིགས་མ་ཟེར་དེ་ད་པོ་ལུ་ཤན་ནས་བཟུང་དེ་རེད་པ། ཨིན་བྷ་རོན་མེན་ཊལ་པོ་ལུ་ཤན་ཟེར་ཨེ་ཊམ། ཁོར་ཡུག་སྦགས་བཙོག་ཟེར་ད་བོད་སྐད་དེ་ནས་ཡར་བྱས་ནས་ཡར་འགྲོ། རྫས་འགྱུར་དང་། དུག་རྫས་དང་། ས་ཆུ་མེ་རླུང་ནམ་མཁའ་དང་བཅས་འབྱུང་བ་ལྔ་ག་གང་ག་ད། ད་ལྟ་ང་ཚོ་ཕྱི་ལོགས་ནས་ང་ཚོ་ཕྱི་ལོགས་ནས་ཉིན་གུང་ཞིག་ལ་འབྱོར་བ་ལ། ཨོ་རེད། ད་ལྟ་ཁྱེད་ཀྱི་དེ་གི་ལྡུམ་ར་གི་ནང་ནས་དེ་གི་རྫས་འགྱུར་མེད་པའི་ད་ཨོར་གེ་ནིག་ལབ་གི་འདུག་བ། ཡོད་རེད་དེ་ཡོད་རེད། དེ་འདྲའི་གི་ད་ལྟ་ཚ་ལུ་མ་བཏོགས་ནས་དེ་ནས་ཚང་མ་ལ་ཕུལ་ར། རེད། ཁོང་ཚོ་ཝང་ད་དེ་རེད་རེད། རྫས་འགྱུར་མེད་པ་རེད་ཟེར་ནས་དེ་རྩ་ཆེན་པོ་ཚོ་ད་རྒྱུ་མཚན་ག་རེ་མཚོན་གི་རེད་ཟེར་ད་ཕྱི་ལོགས་ཀྱི་འཇིག་རྟེན་མང་ཆེ་བ་དེ། དེ་འདྲའི་རག་གི་མེད་པ་ཞིག་གི་གནས་བབ་ལ་སླེབས་བསྡད་ཡོད་རེད་བ། ད་རྫས་འགྱུར་ཁྱབ་འདུག་དེ་ནི་སྡུག་ཤོས་འདྲ་པོ་དེ་ཨེ་ཊམ་བམ་ནུ་ཌལ་བམ། རེད། ཁེ་མི་ཀལ་བམ་གང་ག་དེ་རྫས་རེད་བ། རེད་རེད། རྡུལ་ཕྲན་མཚོན་ཆ་ཉིང་རྡུལ་མཚོན་ཆ། འོ་དེ་ལ་དེ་རྫས་ཀྱི་སྙིགས་མ་ཟེར་ལབ་ན་འགྲིག་ས་རེད་བསམ་འདུག་ལགས་སོ། ལྟ་བའི་སྙིགས་མ་ཟེར་མཁན་དེ་སངས་རྒྱས་ཞལ་བཞུགས་པའི་སྐབས་སུ་ལ་ང་རང་ཚོ་གི་ད་བཤད་ཡ་ལ་ལྟ་ལོག་360ལབ་དགོས་རེད་བ། ལགས་སོ། གང་ལྟར་ལྟ་བ་360ཡོད་པ་དེ་ད། ལྟ་བའི་དབྱེ་བའང་། དཔེ་ཆ་མང་པོ་ནང་ཐོན་གྱི་ཡོད་རེད། ལགས་སོ། ད་མདོར་བསྡུས་ན་གཏད་དཀར་སྡེ་ལྔ་ཡིན་པ། རེད་རེད་རེད། གྲངས་ཅན་པ། བྱེ་བྲག་པ། གཅེར་བུ་པ། སྤྱོད་པ་པ། ད་རྒྱང་འཕེན་པ་ཟེར་མཁན་དེ་ད་དེང་དུས་རྒྱང་འཕེན་པ་གི་ལྟ་བ་དེ་འཛམ་བུའི་གླིང་ཁྱོན་ཡོངས་ལ་ད་དར་ཁྱབ་ཆེན་པོ་འགྲོ་གི་ཡོད་རེད། ལགས་སོ། རེད་དོ། འདུག་དེ་ངས་ཁོ་ཚོ་ལ་ཡང་ཡང་ལབ་བསྡད་པ་རེད། ལགས་སོ། ལབ་བསྡད་དུས་ཚན་རིག་པ་མཁས་དབང་ཅིག་གིས་ང་ལ་ལན་ཡ་མཚར་པོ་ཅིག་བརྒྱབ་སོང་། ངས་དེ་ལ་ཕར་གཟབ་གཟབ་བྱས་ནས་བསྡད་ཡིན། ལགས་སོ། ད་དེ་འདྲ་ཡིན་ན། Did we leading to nihilism ཟེར་འདུག་ག་རེ་གསུངས་པ། ང་ཚོ་གི་ད་ཆད་ལྟ་ལ་ཁྲིད་འགྲོ་གི་མི་འདུག་གས། ག་རེ་ང་ཚོ་གི་ནང་པ་གི་བཤད་སྟངས་དེ་བསམ་གི་ཡོད་རེད། ད་ལྟའི་འཇིག་རྟེན་དེ། ཚན་རིག་པ་གི། ང་ཚོ་ཟེར་ན་ཚན་རིག་པ་རེད། ང་ཚོས་ཆད་ལྟ་ལ་ཁྲིད་འགྲོ་གི་མི་འདུག་གས་ཟེར་བ་རེད། ཨ་ནི། ད་སྐད་ཆ་དེ་དཔེ་མ་སྲིད་པའི་སྐད་ཆ། ཨིན་ཇི་སྐད་ལ་སེན་སི་ཊིབ་རེད་བ། ཨ་རེད། ཚོར་བ་རྣོན་པོ། ད་ཚོར་བ་རྣོན་པོ་ཟེར་ན་གང་ལ་ད་གང་ལབ་ན་དེ་ཁྱད་མཚར་ཅན། ད་དེ་ལ་ལན་རྒྱག་ཤེས་རེད་ལབ་ན་འགྲིག་གི་མ་རེད། ལགས་སོ་ལགས་སོ། མ་རེད་ལབ་ན་འགྲིག་གི་མ་རེད། ལགས་སོ། དེ་ཁོ་ང་ལ་དཔེ་ཡག་པོ་ཅིག་ལྟ་མགོ་ནས་ཕར་གཟུགས་པོ་རྣམ་འགྱུར་ག་རེ་བསྟན་གི་འདུག་ལྟ་གི་འདུག་དེ་ངས་དེར་མིག་ཅེ་རེ་བསྡད་བཞིན། ལགས་སོ། གང་ཡང་མ་ལབ། ལགས་སོ། དེ་ཁོ་མི་ཤེས་རབ་ཆེན་པོ་རེད། ཁོ་ཚོ་མགོ་ཚོས་སོང་། གང་ལྟར་ཆད་ལྟ་རེད་བ། ལྟ་བ་ཆད་ལྟ་བྱས། དེ་ནས་འཛམ་གླིང་འདི་ལ་རྫས་ངན་དང་དུག་ངན་གྱི་ད་གོ་ལ་ཡོངས་ལ་ཁྱབ་འགྲོ་གི་ཡོད་རེད། དེ་སོང་ཙང་ད་དེ་ལ་སྐྱབས་མཁན་དེ་སུ་ཡོད་རེད་ད། ལགས་སོ། ཚན་རིག་པ་ལ་བརྟེན་ནས་ཆོས་ལུགས་ཚོ་གི་ཆོས་ལ་དད་པ་དེ་ཡིད་ཆེས་དེ་ཁ་བྲལ་འགྲོ་འདུག་བ། དེ་མངོན་སུམ་མཐོང་བས་གྲུབ་བསྡད་པར་གྱུར་བ། ལགས་སོ། གཞན་ཕར་ཞོག་ང་ཚོ་ཕ་མ་ནང་པ་ཡིན་པ་ཚོ་ནང་ཆོས་ལ་ཏོག་ཙམ་གོ་རྟོགས་མེད་ན་ཨོ་ཡི་ཚན་རིག་སྐད་ཆ་འདི་བདེན་པ་རེད་བསམ་བསྡད་ཀྱི་འདུག་བ། རེད། ད་དེ་སོང་ཙང་འཛམ་བུའི་གླིང་ལ་ཞི་ཞིང་ཞི་བ་དང་འཆམ་མཐུན་དང་ད་བཀྲ་ཤིས་ཡག་པོ་བཀྲ་ཤིས་ལོ་ལེགས་ཟེར་ན་འགྲིག་རེད། ལོ་ལེགས་ཟེར་ན་འགྲིག་བཀྲ་ཤིས་ལོ་ལེགས་ཀྱི་སྒོ་ནས་ནང་ཆོས་གོ་རྟོགས་དགོས་འདུག་ལགས་སོ། ད་སེམས་སྐྱོ་དགོས་ཡ་ལ། མི་གི་མི། རྣམ་དཔྱོད་ཅན་གྱི་མི་གི་མི་གཞན་པ་དེ་གི་ད་འདི་སྤྱོད་པ་ངན་པ་ཅིག་བྱེད་ཀྱི་རེད་བསམ་ནས་རྒྱུག་པ་ཅིག་ཁྱེར་ནས་ལན་ཁྲུ་ཅིག་བཏང་། དེ་ལ་འདུག་སེ་དེ་ད་མཚོན་ཆ་འཛམ་བུ་གླིང་ག་ས་ག་ལ་ད་མཚོན་ཆ་མང་པོ་བཟོས། དེ་མཚོན་ཆ་སུ་ལ་གཡུག་གི་རེད་ཟེར་ན་མི་ལ་གཡུག་ཡ་རེད། འདི་རེད། མི་མི་ལ་དེ་རྐང་ལག་བསྡམས་པའི་ལྕགས་ཐག་དེ་འདྲ་ཟིན། དེ་ག་ས་ག་ལ་བཏང་བསྡད་དགོས་འདུག་རེད། ད་མི་དེ་རྣམ་དཔྱོད་ཅན་གྱི་མི་ཅིག་རེད་པས་ག་འདྲ་རེད་ད། དེ་སངས་རྒྱས་ཀྱིས་གསུངས་བཞག་རེད། ལེགས་སྦྱར་ཐོག་ལ་སྡེ་སྣོད་གསུམ་གསུངས། ཤཱི་ལ་ས་མ་དྷི་པྲཛྙཱ་ངས་ལབ་ཀྱི་ཡོད། ཚུལ་ལྡན་ཐོས་དང་བསམ་ལྡན་པའི། སྒོམ་པ་ལ་ནི་རབ་ཏུ་སྦྱོར། ཐ་ན་ཡི་རྩྭ་ཤིང་ཆག་ ལྔ་དེ། ང་ཚོ་དངོས་གནས་དྲང་སྲུང་ཐུབ་ཡོད་ན་འཛམ་གླིང་ཞི་བདེ་ཡོང་ཡ་རང་རེད། ནང་མི་བཀྲ་ཤིས་བདེ་ལེགས་ཡོང་བ་རེད། འཛམ་བུ་གླིང་ལ་ཞི་བདེ་ཡོང་བ་དེ་ནི་མཚོན་ཆ་དེ་ཚོ་དང་དོན་མེད་པའི་གི་མི་མང་ཉམ་ཆུང་ལ་རྩ་ནས་ཁྲལ་མང་པོ་ཅིག་ཡར་ལེན། དེ་གང་ག་དམག་མི་དང་གོ་ལག་ཆ་ལ་དེ་བེད་སྤྱོད་བཏང་ནས་དེ་སྐྱོ་པོ་མ་རེད། འོ་དེ་སོང་ཙང་ནང་ཆོས་དེ་གོ་རྟོགས་དེ། འགྲོ་བ་མི་རིགས་གང་ག་ལ་མེད་ན་མེད་ཐབས་མེད་པ་ཅིག་གི་དུས་ཚོད་ཅིག་སླེབས་འདུག་བསམ་གྱི་ཡོད་ད་ལ། དེ་སྐོར་ལ་ངས་ཏོག་ཙམ་དོ་སྣང་བྱས་ཏེ་ད་གིན་རིན་པོ་ཆེ་ཆེད་ང་བཀའ་འདྲི་གནང་བ་ནང་བཞིན་ཅིག་དེ་ནེ་པ་ལའི་མི་རིགས་གཙོས་བྱས་པའི་མི་རིགས་སུ་ཡོང་ན་ངའི་ཚིག་དང་པོ་དེ་ལ་ནང་ཆོས་གོ་རྟོགས་དགོས་ཀྱི་རེད། དེ་ནས་ཅིག་སྡེ་སྣོད་གསུམ་ཙམ་སྦྱང་དགོས་ན་ནི་དེ་ནི་བོད་ཡིག་དགོས་ཀྱི་མ་རེད། ཐེག་ཆེན་སྤྱི་འགྲོས་ཅིག་སྦྱང་དགོས་ན་བོད་ཡིག་དགོས་ཀྱི་མ་རེད། དེ་ནས་སྤྱིར་དབུ་སེམས་ཀྱི་ལྟ་གྲུབ་ཞིབ་ཚགས་པོ་ཅིག་སྦྱངས་ནས་རྟགས་དང་གཏན་ཚིགས་ལུང་དང་རིགས་པ་བྱས་ནས་སྦྱང་དགོས་བསམ་ན་བོད་ཡིག་མེད་ན་ཐབས་མེད་པ་རེད་ད། ལགས་སོ། ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་བྱེད་དགོས་བསམ་ན་དབང་ལུང་ཁྲིད་མན་ངག་དགོས་ཀྱི་ཡོད་པ་སོང་ཙང་། བོད་ཀྱི་སྐད་ཡིག་དེ་མེད་ན་ཐབས་མེད་པ་རེད་ད་ཟེར་ངས་ལབ་ཀྱི་ཡོད། ལགས་སོ། དེ་དེང་སང་ངས་ལབ་ཀྱི་ཡོད་ཝེ་ཡི། བསམ་བློ་ཡག་པོ་བཏང་དང་། བོད་ཀྱི་སྐད་ཡིག་དེ་ཉམས་སོང་ན། ཨིན་ཇིའི་སྐད་ཚིག་ལ་ཚིག་སྡུག་ཅག་ཅིག་ལབ་ཀྱི་འདུག If death ལབ་ཀྱི་འདུག A language death ཟེར་ལབ་ཀྱི་འདུག་སྐད་ཡིག་ཤི་བ། If Tibetan language die, what happened? ཤི་བ། ལབ་ན། དེ་ནི་Tibetan might say our dignity will lost. ང་རང་མི་རིགས་ཀྱི་ཁྱད་ཆོས་དེ་མེད་པ་རེད་འགྲོ་འདུག་བདེན་པ་རེད། སེམས་སྐྱོ་ཐག་ཆོད་རེད། དེ་མི་རིགས་གཅིག་ད་མེད་པ་ཆགས་རེད། དེ་མི་རིགས་དེ་ལ་དེ་ལ་འདུག་ཟེར་ཡོད་མ་རེད། དེ་འཛམ་བུ་གླིང་ཁྱོན་ཡོངས་ལ་དེ་གི་ཞེ་དྲག་གི་གནོད་པ་བྱེད་ཀྱི་མ་རེད། མ་རེད། ཡིན་ན་ཡང་ད་ལྟ་མདོ་སྔགས་ཟུང་འཇུག་གི་ནང་ཆོས་ཟབ་མོ་དེ་རྒྱ་ཆེ་ཞིང་ཟབ་པ་དེ་འཛམ་བུ་གླིང་ཁྱོན་ཡོངས་ལ་མ་ཁྱབ་པ་ལ་ཁྱབ་པ་དེ་ལ་དར་རྒྱས་འགྲོ་བསྡད་པའི་སྐབས་འདི་ལ། དེ་ནི། སྤྱིར་བོད་སྐད་དེ་མེད་ན་དབུ་སེམས་ཀྱི་གྲུབ་མཐའ་དེ་སྔོན་དུ་གསལ་པོ་བྱས་ནས་ཕར་ག་རེ་ཟེར། ད་ལྟ་ཁོང་ཚོ་ཅིག་བརྗེ་པོ་རྒྱབ་ཀྱི་ཡོད་ས་རེད་ཅེས་བཀའ་འདྲི། ང་ཡ། ད། ལགས་སོ། ཁ་སང་ང་ཚོ་རང་བྱུང་ཡེ་ཤེས་ཨིན་སི་ཊི་ཊུཊ་དེ་ན་དེ། སྒྲ་སྒྱུར་ཁྲིད་ཀྱི་འདུག་ལགས་སོ། བོད་སྐད་ཀྱི་ཐོག་ནས་དབྱིན་ཇི་དང་རྒྱ་སྐད་ཐོག་ལ་བསྒྱུར་ཚུལ་དེ་སློབ་སྦྱོང་བྱས་འདུག་ལགས་སོ། འདུག་བསམ་བློ་ཡག་པོ་བཏང་ཡིན། འདི་ན་བོད་པ་གཅིག་ཡང་མི་འདུག་རྒྱ་མི་དང་ཕྱི་རྒྱལ་བ་དེ་ཚོ་གིས་བོད་ཡིག་ལ་དོ་སྣང་དེ་འདྲ་བྱེད་ཀྱི་འདུག་དེ་ག་རེ་བྱས་ནས་དོ་སྣང་བྱེད་ཀྱི་འདུག་དེ་དཔལ་འབྱོར་གྱི་ཆེད་དུ་ལ་བོད་ཡིག་སྦྱང་གི་མ་རེད། སྦྱང་ན་དཔལ་འབྱོར་ནི་དེ་བོད་ཡིག་གི་ཞེ་དྲག་བེད་སྤྱོད། དེ་ནང་ཆོས་ཁོ་རང་ནང་ཆོས་རང་ལ་དེ་སྡིགས་ནས་ནང་ཆོས་དེ་ཡག་པོ་ཅིག་གོ་རྟོགས་དགོས་བསམ་ནས་སློབ་སྦྱོང་བྱེད་ཀྱི་འདུག་བསམ་ནས་ང་ཚོར་བ་དེ་འདྲ་བྱུང་། ལགས་སོ། དེ་ནས་ཡར་ཕྱིན་པ་དེ་ཁོང་ཚོ་ང་ཚོ་སློབ་ཕྲུག་མང་པོ་ཞིག་ཐུག་བྱུང་། ཁོང་ཚོ་ང་བོད་ཡིག་སྦྱང་མཁན་ཤ་སྟག་རེད་འདུག་ལགས་སོ། དེ་ངས་དེ་ལབ་པ་ཡིན། བོད་ཡིག་དེ། བོད་པའི་དེང་སང་བོད་པ་ཚོས་ལབ་པ་རེད། ང་ཚོ་བོད་ཀྱི་སྐད་ཡིག་དེ་ཉམས་ཆག་བྱུང་ན། བོད་པའི་མི་རིགས་ཀྱི་དེ་ནི་ཁྱད་ཆོས་དེ་མེད་པ་རེད་འདུག Tibet dignity མེད་པ་ཆགས་འགྲོ་འདུག་དེ་རེད། དེ་ལ་མི་རིགས་གཅིག་ལ་གོད་ཆག་ཆེན་པོ་རེད། ཡིན་ན་ཡང་ཁོ་འཛམ་བུ་གླིང་ས་ཁུལ་ག་ས་ག་ལ་སྐད་ཡིག་དར། སྐད་ཡིག་ཉམས། སྐད་ཡིག་མེད་པ་ཆགས། ད་དེ་འདྲ་ཡོང་གི་ཡོད་རེད། ལགས་སོ། དེ་འཛམ་བུ་གླིང་ཁྱོན་ཡོངས་ལ་ད་ལྟ་ཕན་ཐོགས་ཡོད་པ་ཚན་རིག་དང་ཆ་མཐུན་བགྲོ་གླེང་བྱས་ནས་ཚན་རིག་གིས་ད་ནང་ཆོས་སྦྱངས་ན་ཐབས་མི་འདུག་བསམ་ནས་ཚན་རིག་པ་ནང་ཆོས་སྦྱངས་དང་སྦྱང་བཞིན་པའི་སྐབས་དེ་ལ་བརྟེན་ནས་ནི་འཛམ་བུ་ཁྱོན་ཡོངས་ལ་ནང་ཆོས་ཀྱི་གོ་རྟོགས་དེ་སྤེལ་ན་དེ་འགྲོ་བ་མི་གི་སེམས་རྒྱུད་དེ་ལ་སྙིང་རྗེ་ཅིག་དང་ཤེས་རབ་འཕེལ་གྱི་རེད་བ། ལགས་སོ། དེ་འཕེལ་ཡོང་ན་དེ་ནི་ད་འཛམ་བུ་གླིང་འདི་ཞི་བདེ་རང་བཞིན་ཆགས་ཀྱི་རེད་བ། ལགས་སོ། རེད་བ། དེ་ངས་སཾ་སྐྲྀཏ་ཐོག་ལ་བཤད་ཡོད། དེ་སཾ་སྐྲྀཏ་ཐོག་ལ། ཨུ་ཏམ་ཨུ་པ་ཡ་མ་ཧཱ་ཀ་རུ་ཎ་རེད་ཟེར་ལབ་རེད། ལགས་སོ། ཐབས་ཐམས་ཅད་ནང་ནས་མཆོག་ཏུ་གྱུར་པ་དེ་སྙིང་རྗེ་ཆེན་པོ་རེད་ཟེར་ལབ་རེད། ལགས་སོ། ཤེས་རབ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་མ་ཧཱ་ཤུ་ནྱ་ཏ་རེད་ཟེར་ལབ་རེད། ལགས་སོ། མ་ཧཱ་ཀ་རུ་ཎ་དང་མ་ཧཱ་ཤུ་ནྱ་ཏ། ད་གིན་ཞུ་བ་ནང་བཞིན་ང་ཚོ་བོད་ནང་པ་སངས་རྒྱས་པའི་གི་ཉམས་ལེན་སྦྱང་ཡག་དེ་མདོ་ལ་སྦྱང་། ཉམས་ལེན་གཙོ་བོ་དེ་སྔགས། དེ་ནང་ལ་ཡང་དེ་ནི་ཅིག་སྔགས། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་ན་མེད་པའི་རྒྱུད་དེ་བཞིན་དུ་ཀྲི་ཡ་ཨུ་པ་ཡོ་ག་མ་ཧཱ་ཨ་ནུ་ཨ་ཏི་སི་སྦྱང་གི་ཡོད་རེད། དེ་གང་གི་ཞི་འགྲོ་ས་འདྲ་དེ་མ་ཞུ་ན་དེ་རེད་དོ། རེད་རེད་རེད་རེད། དེ་ནས་དེ་སོང་ཙང་ཁ་ཤས་ཀྱིས་དཔེ་ཆ་ལྟ་དགོས་མ་རེད། དཔེ་ཆ་ལྟ་དགོས་མ་རེད། ང་ཚོ་མཚམས་བསྙེན་སྒྲུབ་བྱེད་མཁན་ལབ་དང་། དཔེ་ཆའི་ནང་ལ་གཙོ་བོ་དེ་མ་ཞུ་ན་དེ་བཤད་རེད་བ། མཚམས་པ་ཚོ་གི་ཉམས་ལེན་བྱས་མ་ཞུ་ན་དེ་རེད་བ། དེ་ནི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱེད་དགོས་རེད། ཡིན་ན་ཡང་ད་ཐོས་བསམ་སྒོམ་གསུམ་སྦྱང་ཚུལ་མ་འདྲ་རེད། སྔ་འགྱུར་རྙིང་མ་བའི་གི་གཅིག་གསུང་གི་འདུག་ཐོས་བསམ་ལྟ་བའི་ལུགས། སྒོམ་པ་མན་ངག་གི་ལུགས། ཨ་ནི་བྱིན་རླབས་འཕོ་བའི་ལུགས་ཟེར་གསུང་གི་འདུག་དེ་ངས་འདུག་བསམ་བློ་བཏང་ན་ཐོས་བསམ་ལྟ་བའི་ལུགས་དེ་བཤད་གྲྭ་དེ་རེད་འདུག་སྒོམ་པ་མན་ངག་གི་ལུགས་དེ་དེ་ནི་ང་རང་ཚོ་ད་དང་པོ་བློ་ཆོས་སུ་འགྲོ་བ་ལ་བློ་ལྡོག་རྣམ་པ་བཞི། བློ་ཆོས་སུ་འགྲོ་ཆོས་ལམ་དུ་འགྲོ་བ་ལ་སྔོན་འགྲོ་འབུམ་ལྔ། ལམ་འཁྲུལ་པ་སེལ་བ་ལ་བསྐྱེད་བཟླས་རྫོགས་གསུམ། འཁྲུལ་སྣང་ཡེ་ཤེས་སུ་འཆར་བ་ལ་དེ་ནི་ཕྱག་རྫོགས་ཀྱི་ཉམས་ལེན་བྱས་ནས། ཀུན་ནས་བླ་མ་ཚོས་གསུངས། སློབ་མ་ཚོས་ཉམས་སུ་བླངས། དེ་དངོས་གནས་གྲུབ་པ་ཐོབ་མཁན་གྲངས་མེད་པ་བྱུང་འདུག་བ། ཨ་ནི་ད་བྱིན་རླབས་འཕོ་བའི་ལུགས་ཟེར་དུས་ཚོད་ད་དེ་ཨིནྡྲ་བོ་དྷི་ལ་སོགས་པའི་ད་མེད་པ་མ་རེད། ཕྱག་རྫོགས་མ་དམིགས་ཐད་ཀར་ངོ་སྤྲད་པ་དེ་རེད་བ། མེད་པ་མ་རེད་བ། བྱས་ཙང་དེ་སོང་ཙང་བོད་ཀྱི་སྐད་ཡིག་དེ་གལ་ཆེན་པོ་འདུག་ཟེར་ལབ་གི་ལབ་གི་ལབ་གི་དེ་ནི་རྒད་པོ་རྒན་མོ་དེ་ཚོ་ལ་ངས་ལབ་གི་ཡོད། ཁ་སང་ང་དེ་སོང་ཙང་དེ་ནི་ཁོ་ཚོ་བོད་ཡིག་སྦྱང་མཁན་ད་མང་པོ་རེད། ད་ལོ་ལོ་འདི་ལ་བོད་ཡིག་སྦྱང་མཁན་1000་ཟེར་གྱི་འདུག་ཁ་ཉིན་ང་རིན་པོ་ཆེ་མཇལ་ཁ་ཡོང་ཡིན་པ་ལ། དེ་སྐབས་སུ་ཨོ་ཁོ་ང་ཅིག་མཆོད་མཇལ་རིན་པོ་ཆེ་བཀའ་གནང་ཡིན་ཞུས་ཡིན། དེ་སྐབས་སུ་ཁྱེད་རྣམ་པའི་སྒྲུབ་པ་ཚོགས་དུས་རྒྱབ་ཤོག་གི་གྲལ་མང་པོ་ཅིག་དེ་སྤྱིར་བཏང་གི་དེ་ས་གནས་ཀྱི་ནེ་པ་ལི་རེད། རྒད་པོ་རྒད་མོ་ཡིན་པ་ཁོང་ཚོ་གི་བོད་ཡིག་གི་བོད་ཆེན་པོ་དེ་འདྲ་ཕྱེ་ནས་དགེ་འདུན་པ་དང་མཉམ་དུ་སྒྲུབ་པ་མར་གསུང་གི་འདུག་བ། རེད། དེ་དཔེ་ཡག་པོ་ཚོར་སོང་། ད་ཁོང་ཚོ་གི་དངོས་སུ་མཉམ་དུ་འདོན་ཐུབ་ཡ་ཅིག་རེད། དེ་ཡང་བོད་རིགས་ཀྱི་རེད་མི་འདུག་མང་པོ་ཞིག་རེད། བོད་རིགས་མ་རེད། དེ་ཧི་མ་ལའི་རེད། ཧི་མ་ལ་འདི་གི་ད་ལྟ་ཏ་མང་ག་རེ་ཡིན་ན་འདི་ཤཱཀྱ་མང་པོ་ཡོད་ས་རེད། ཡོད་རེད། ད་ས་ད་མདོར་ན་ནང་ཆོས་དེ་འཛམ་བུ་གླིང་སྤྱི་ཡི་སྤྱི་ནོར་འདྲ་པོ་ཐག་བྱུང་བ་རེད། རེད་གི་ཡོད་རེད། ཡོད་པ་ནང་བཞིན་ཅིག་གི་དེ་ནི་ད་ངས་དེ། དེ་གི་རྩ་བ་དེ་བོད་ཀྱི་སྐད་ཡིག་དེ། བོད་ཀྱི་སྐད་ཡིག་དེ་རེད་ལབ། ལགས། དང་པོ་དེ་བོད་ཀྱི་སྐད་ཡིག་གཉིས་པ་དེ་རྒྱ་ཡིག་རེད་ད། ལགས། རེད་རེད། རྒྱ་ཡིག་རྙིང་པ་དེ། ལགས། ངས་རྒྱ་ཡིག་ཚོ་ལབ་པར་ཁྱེད་རང་ཚོ་མི་རིགས་ཀྱི་ནོར་བུ་རིན་ཐང་དང་བྲལ་བ་དེ་ཁྱེད་རང་ཚོ་མེས་པོ་ཚོ་གི་ཁྱེད་རང་ཚོ་མི་རིགས་ལ་འཇོག་ཤག་ཆེ་ཤོས་དེ་大藏经རེད་ལ། རེད། 大藏经དེ་ཀློག་ཐུབ་པ་ཅིག་བྱེད་དགོས་རེད། དེ་ཡོང་བར་བྱེད་པ་ལ་ཁྱེད་རང་ཚོ་སྔ་མོའི་གི་ཡི་གེ་དེ་སྦྱང་དགོས་རེད། དེ་ཁྱེད་རང་ཚོ་ལོ་གཞོན་པ་ཚོ་གི་དེ་ལ་དོ་སྣང་བྱེད། དེ་སྦྱང་ཡ་དེ་གལ་ཆེན་པོ་རེད་མ་གཏོགས། དགོན་པ་བཞེངས་ཡ་དང་མཆོད་རྟེན་བཞེངས་ཡ་དང་། དེ་ནི་དེ་ཁ་ས་ཁ་ལ་ཅིག་མཆོད་པ་འདྲ་པོ་བཏང་ཅིག་ཕུལ་ཅིག་བྱས་དེ་ཚོ་དེ་ལས་ཀ་གཉིས་པ་རེད། ལས་ཀ་དང་པོ་དེ་སོ་སོ་སྔར་ནས་ཡོད་བསྡད་པའི་གི་ནོར་བུ་རིན་ཐང་དང་བྲལ་བ་འདི་ཁྱེད་རང་ཚོ་བེད་སྤྱོད་བཏང་སྟངས་དེ་སྐད་ཡིག་ཅིག་དགོས་ཀྱི་རེད། ཁྱེད་རང་ཚོ་སྐད་ཡིག་དེ་བསམ་གྱིས་མི་ཁྱབ་པའི་སྐད་ཡིག་ཡག་པོ་ཅིག་རེད། དེ་ཁྱེད་རང་ཚོ་དེ་དོ་སྣང་བྱས་ནས་ད་ལྟ་སྐད་དེ་གཞི་གཅིག་པ་རེད་བ། ལགས་སོ། དེ་གཉིས་དེ་གལ་ཆེན་པོ་རེད་ལབ་དགོས་ཡོད། ལེགས་སྦྱར་ལ་དེ་ཞེ་དྲག་ཡོད་མ་རེད། རེད་རེད། ཨ་ནི་པཱ་ལི་ལ་སྡེ་སྣོད་གསུམ་མ་གཏོགས་མེད་རེད། རེད་རེད། ཐེག་དམན་གྱི་སྡེ་སྣོད་གསུམ། ཞེ་དྲག་ཡོད་མ་རེད། ཨ་ནི་ལེགས་སྦྱར་ལ་ཡོད་པ་དེ་ཚོ་ཡང་ལེགས་སྦྱར་གྱི་མཁས་དབང་དེ་ཚོ་ཡང་ནང་ཆོས་ལ་གོ་རྟོགས་ཞེ་དྲག་ཡོད་མ་རེད། ལགས་སོ། ཚིག་ཙམ་ཁོ་ཚོ་ཡག་པོ་བཤད་ཐུབ་པ་མ་གཏོགས་དོན་ཡག་པོ་ཤེས་ཀྱི་མ་རེད། རེད་རེད། དེ་སོང་ཙང་དེ་ད་ལོ་སྔོན་འགྲོ་བཏང་མཁན་600ཙམ་འདུག་ལགས་སོ། ཨ་ནི་རྩ་གསུམ་ཉམས་ལེན་བྱེད། སྔོན་འགྲོ་བཏང་མཁན་600། 600ཅིག་ལགས་སོ། དེ་མང་ཆེ་བ་དེ་ག་ནས་རེད། མང་ཆེ་དེ་ད་ནེ་པ་ལི་རེད། ལགས་སོ། དེ་ནི་ཕྱི་རྒྱལ་ཡོད་རེད། རེད། མི་རིགས་སྣ་ཚོགས་ཡོད་རེད། མི་རིགས་བ་ཧོན་ཆེ་དེར་ཡོད་རེད། ལགས་སོ། བ་ཧོན་ཟེར་འདུག་བ། བྲ་མན། ལགས་སོ་ལགས་སོ། ཆེ་དེ་རེད། ལགས་སོ། ཁོ་ཚོ་ཡོད་རེད། ལགས་སོ། མི་རིགས་རྣམ་པ་སྣ་ཚོགས་ཡོད། ལགས་སོ། 200ལྷག་ལྷག་ཅིག་རྩ་གསུམ་བསྙེན་པ་བྱེད་འདུག་ལགས་སོ། བླ་མ་དེ་གུ་རུ་བྱས། ཡི་དམ་དེ་རྡོ་རྗེ་སེམས་དཔའ་བྱས། ཨ་ནི་མཁའ་འགྲོ་དེ་རྗེ་བཙུན་སྒྲོལ་མ་བྱས། དེ་འདྲ་ཅིག་ཅིག་དམིགས་རིམ་དེ་ཚོ་ཁ་གསལ་པོ་གོ་བདེ་པོ་བྱས་ནས་བསླབ། ལགས་སོ། ཨ་ནི་འདོན་གདངས་དབྱངས་ནས་བཟུང་སྟེ་གཏོར་ཚོགས་དཀར་རྒྱན་ནས་བཟུང་སྟེ་ཐ་ན་ཅིག་ཕྱག་རྒྱ་ནས། ཕྱག་རྒྱ་ནས་བཟུང་སྟེ་བསླབ་ནས་ད་དགའ་པོ་ཞེ་པོ་བྱེད་ཀྱི་འདུག་ལགས་སོ། དེ་ཁོ་ཚོ་ཟེར་གི་འདུག་ད་ང་ཚོ་མི་ཚེ་འདི་ནང་ལ་བྱུང་ན་ཉི་མ་རེ་རེ་ལ་ཐུན་གཉིས་བཏང་གི་ཡིན། མ་བྱུང་ན་ཐུན་གཅིག་མ་ཆད་པ་བཏང་གི་ཡིན། དམ་བཅའ་ཡིན་ཟེར་ཚུལ་དེ་འདྲ་ལབ་དགོས་འདུག་དེ་དཔེ་ཡག་པོ་རེད་བ། རེད། ཧ་ལས་པ། དེ་འདྲ་རེད། དེ་འདྲ་རེད། དེ་ཁྱེད་དང་ད་ལྟ་དཔེར་ན་འདི་ན་བླ་མ་མང་པོ་ཡོད་རེད། དགོན་པ་མང་པོ་ཡོད་རེད་བ། དཔེ་མང་པོ་ཡོད་རེད་བ། རེད། དམིགས་བསལ་གྱི་བལ་ཡུལ་གྱི་ད་ལྟ་ཤཱཀྱ་མི་རིགས་ཡིན་ན་འདྲ་ག་རེ། ད་ལྟ་ཁྱེད་ཀྱི་ཚོ་ད་བ་དེ་རིགས་ཅིག་ཡོད་རེད་བ། ཡོད་རེད། དེ་ཚོ་ལ་དམིགས་བསལ་གྱི་འབྲེལ་བ་བྱུང་སྟངས་ཅིག་ཡོད་རེད་བ། དེ་ཁོང་ཚོ་ཁྱེད་ལ་ག་རེ་བྱས་ནས་དེ་དམིགས་བསལ་དགའ་མོས་བྱེད་ཀྱི་ཡོད་རེད། ཁྱེད་ཀྱི་དེ་ད་སྤྱིར་བཏང་གི་ཡིན་ན་ང་ཚོ་ཆོས་ཕྱོགས་ཀྱི་བཤད་ནས་ནི་ཁོ་རང་ཅིག་ལས་སྨོན་རྟེན་འབྲེལ་ཟེར་བ་འདྲ་བོ་དང་ལས་འཕྲོ་དེ་འདྲའི་རེད་ད་རེད་བ་ཡ། ད་ཡིན་ན་དངོས་ཡོད་ཀྱི་ཐོག་ནས་ཡང་ཕྱག་ལས་གནང་སྟངས་ཤིག་དང་དེ་འབྲེལ་བ་ཡོད་ཀྱི་རེད་བསམ་གྱི་འདུག་དེ་ཁྱེད་ཀྱི། ད་ཕྱོགས་གཅིག་ནས། ཁ་ཉིན་ཡང་དེའི་སྐོར་སྐབས་རགས་རིམ་ཅིག་གསུངས་སོང་། ཕྱོགས་གཅིག་ནས་ཕྱོགས་གཅིག་ནས་ང་ཚོའི་ཡབ་ཨོ་རྒྱན་སྤྲུལ་སྐུ་ཁོང་མཁས་པ་ཡང་མ་རེད། བཙུན་པ་ཡང་མ་རེད། སྔགས་འཆང་རེད། བླ་མ་ཉམ་ཆུང་རེད། ཡིན་ན་ཡང་ཁོང་ཉམས་ལེན་པ་རེད། ཨ་ནི་བླ་མ་རྩ་ཆེན་པོ་དེ་ཚོ་གིས་ཁོང་ཉམས་རྟོགས་ཆེན་པོ་ཡོད་རེད་གསུངས། དེ་འདྲ་གསུངས་ཡོད་རེད། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གིས་རྫོགས་ཆེན་སྡེ་གསུམ་ཟེར་མཁན་དེ་དབང་གསན་རེད། བོད་ནས། དེ་ནས་ཀརྨ་པ་གིས་ཡང་རྫོགས་ཆེན་སྡེ་གསུམ་ཟེར་ད་ཆོས་འབྱུང་གླིང་པའི་གཏེར་ཆོས་རྫོགས་ཆེན་ཅིག་ཡོད་རེད། རྫོགས་ཆེན་སྡེ་གསུམ་པོ་ཏི་གཅིག་ལ་ཡོད་པ་ཅིག་དེ་གསན། དེ་ནང་བཞིན་ད་བླ་མ་ ཁོང་གི་མདུན་ནས་གསན་རེད། རེད། དེ་འདྲ་ལ་བརྟེན་ནས་དེ་ད་བླ་མ་མང་པོ་ཅིག་གིས་ཁོང་ཉམས་ལེན་པ་རེད། ཉམས་ལེན་ཡག་པོ་ཡོད་གསུངས་གསུང་བ་དང་གཅིག་དེ་ཁོང་སྐུ་མདུན་ནས་སེམས་ཁྲིད་ད་ང་ཚོ་རྙིང་མ་བ་གི་སེམས་ཁྲིད་ལབ་རེད་བ། རེད། སེམས་ཁྲིད་དེ་འདྲ་ཞུ་མཁན་མང་པོ་བྱུང་། དེ་ཚོ་ཅིག་ཤི་དུས་ཅིག་ཐུགས་དམ་བསྡད་མཁན་འདྲ་པོ། སྤྱིར་བཏང་མི་གཤིས་ཀ་འགྱུར་ནས་ཅིག་ཆོས་པ་ཡག་པོ་ཆགས་བསྡད་པ་འདྲ་པོ། དེ་འདྲའི་མང་པོ་མཐོང་སྣང་བྱུང་ནས་དེའི་ཤུགས་རྐྱེན་འདྲ་པོ་ཐེབས་ནས་ནེ་ཝར་ཟེར་གྱི་རེད་བ། བལ་པོ་དེ་བལ་པོ་མི་རིགས་དེ་གིས་ཡབ་ལ་དད་པ་ཆེན་པོ་བྱས་པ་རེད། དེ་དང་འབྲེལ་ནས་དེ་ད་ཡབ་མ་བཞུགས་ན་ད་ད་ལྟ་ང་བུ་རྒན་པ་ང་སོང་ཙང་དེ་ང་ལ་ཁོང་ཚོ་འབྲེལ་བ་དེ་མུ་མཐུད་ནས་ཡོད་པ་རེད། དེ་ངའི་ཁོང་ཚོ་ཙམ་མ་ཡིན་པ་བལ་ཡུལ་ལ་ད་ལྟ་ཐེ་ར་ཝ་ད་ཟེར་གྱི་རེད། རེད། ཉན་ཐོས་སྡེ་པ། རེད། ཉན་ཐོས་སྡེ་པ་ཚོ་དང་ང་འབྲེལ་བ་ཡག་པོ་ཡོད། ཨོ་ལགས་སོ། དེ་སོང་ཙང་ཉན་ཐོས་སྡེ་པའི་གི་བླ་མ་དང་ད་ག་རེ་ཞུ་དགོས་རེད། དགེ་འདུན་པ། དེ་བཞིན་དུ་བཛྲ་ཅཱ་ར་ཡ་ཟེར་ད་ད་ལྟ་བལ་པོའི་གི་རྡོ་རྗེ་ཐེག་པ། སྔགས་པ་བཛྲ་ཅཱ་ར་ཡ་ལབ་རོ། ལགས་སོ་ལགས་སོ། དེ་ཚོ་དང་འབྲེལ་བ་ཡག་པོ་བྱས་ནས་མདོར་ན་བལ་ཡུལ་ལ་ང་ཚོ། བལ་ཡུལ་གྱི་དེ་བཛྲ་ཅཱ་ར་ཡ་དེ་རིན་པོ་ཆེ་དེ་ སྔགས་གསར་མ་པ་རེད། སྔགས་གསར་མ་པ་རེད། གསར་མ་པ་ཡིན་པ་ལ་ཡིན་གྱི་བླ་མེད་སྔགས་བླ་མེད་རང་ཉམས་ལེན་གནང་གི་རེད་བས་ལ། སྔགས་གསར་མ་པ་རང་རེད་ད། ཉམས་ལེན་གཙོ་བོ་དེ་ཡི་དམ་དང་། ད་བྱ་སྤྱོད་སྤྱོད་སྤྱོད་ཡིན་ས་རེད། ཨོ་ལགས་སོ། བྱ་སྤྱོད་སྤྱོད་ཡིན་ས་རེད། ཁ་ཅིག་ནས་ནི་ཕལ་ཆེར། དེ་ནི། སྔ་ཆོས་ཀྱི་ཕམ་ཐང་པ་ཡེ་རང་ཕམ་ཐང་པ་དང་དེ་ཚོ་མ་བརྒྱུད་པ་ཡིན་རེད། ད་བརྒྱུད་པ་དེ་གསལ་པོ་རང་ད་བཤད་ཡོད་མ་རེད། ཨོ་ལགས་སོ། གསལ་པོ་རང་བཤད་པ་གང་ལྟར་ཆོ་ག་དེ་བཏང་གི་རེད། ལགས་སོ། ཆོ་ག་དེ་ཡག་པོ་བཏང་གི་རེད། དེ་ཁོ་ཚོ་བཛྲ་ཅཱ་ར་ཡ་ལ་ཡིན་ལབ་གི་རེད། ལགས་སོ། རྡོ་རྗེ་འཛིན་པ་ཡིན་ལབ་གི་རེད། ལགས་སོ། དེ་ཚོ་དང་འབྲེལ་བ་ཡག་པོ་ཡོད། ལགས་སོ། དེ་ང་ཚོ་གང་ག་གཅིག་གྱུར་བྱས་ནས་ང་ཚོ་དེ་ནས་མཛད་སྒོ་ཁ་ཤས་ཚུགས་པ་ཡིན། ཨོ་ལགས་སོ། ཚུགས་ནས་མི་ཕལ་ཆེར་ཁྲི་ཙམ་འཛོམས་སོང་། ཁོ་ཚོ་ང་སྐད་བཏང་རེད། ངས་དེ་ཉན་ཐོས་སྡེ་པ་དང་བཛྲ་ཅཱ་ར་ཡ་གཉིས་དེ་ཡིན་གཅིག་མིན་གཅིག་ཕྱག་ལ་ཤོག་ཟེར། དེ་ང་ཚོ་ང་གཅིག་གཡས་ལ་བཞག་གཅིག་གཡོན་ལ་བཞག་དེ་ང་ཚོ་སངས་རྒྱས་ཀྱིས་གསུངས་པའི་གི་དེ་ནི་གཞི་ཁོ་ནི་སྡེ་སྣོད་གསུམ་རང་རེད། རེད། དེ་ནང་གསེས་ལ་དེ་ནི་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་རྒྱུད་སྡེ་བཞི་དེ་ང་ཚོ་ཉམས་ལེན་བྱེད་ཀྱི་རེད། དེ་འདྲ་སེ་ལམ་པ་གོ་བརྡ་འདྲ་པོ་ཡག་པོ་དཔེ་དེ་འདྲ་བྱས། ད་ད་ལྟ་བལ་ཡུལ་ལ་ཡོད་པའི་ང་ཚོ་ནང་པ་གང་ག་གཅིག་གྱུར་རེད། ལགས་སོ། དེ་ནི་མཁན་རིན་པོ་ཆེ་ལ་ཞུ་ཡ་ལ་ད་ང་རང་གི་བསམ་ཚུལ་རེད་དེ། ད་ཐེག་པ་གསུམ་ཀ་དེ་སངས་རྒྱས་ཀྱི་བཀའ་ཡིན་པའི་ཡིན་སྟངས་དེ་ག་འདྲ་རེད་ཟེར་མི་དྲི་གི་རེད་བ། ལགས་སོ། ད་དེ་ལ་ཕར་ལན་རྒྱག་ཡ་ད་མང་པོ་ཡོད་ཀྱི་རེད། ལགས་སོ། དེ་ང་རང་གི་འདུག་བསམ་བློ་བཏང་དུས། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་མཁན་དེ། དེ་སངས་རྒྱས་ཀྱི་བཀའ་ཡིན་པ་ཁས་བླངས་ན། མདོ་རྒྱ་ཆེར་རོལ་པ་ལ་སོགས་པ་ནང་ལ་འདུག་བ། རེད་རེད། ཐེག་དམན་གྱི་ཐེག་དམན་ཟེར་ན་འགྲིག་ཐུན་མོང་ཐེག་པའི་ཉན་རང་གི་ཐེག་པའི་གི་མདོ་དེ་འདྲ་དང་ག་འདྲས་ཡོད་ན་དེ་ངས་ད་ལྟ་ཡག་པོ་རང་གོ་ཆོད་མ་སོང་། ལགས་སོ། ཡོད་ན་ད་དེ་ནང་ལ་ཁ་གསལ་པོ་འདུག་བསམ་གི་ཡོད་རེད། ལགས་སོ། ཟབ་ཟེར་དུས་བདག་མེད་རྟོགས་པ་བཤད་རེད་རེད་གསུང་གི་རེད། རེད། རྒྱ་གར་ལ་གྲུབ་མཐའ་སུམ་ཆ་དར་ཚར་བ། རེད། ར། དེ་ནས་དེའི་ནང་ན་མེད་པ་ཅིག་ཡོད་དགོས་དུས་དེ་ནི་བདག་མེད་རྟོགས་པའི་ཤེས་རབ་དེ་རེད་དོ། ལགས་སོ། ར། ད་སངས་རྒྱས་འགོ་བཙུགས་ར་ཇི་མ་ཇི་བཞིན་བདག་མེད་རྟོགས་པ་ཟེར་མཁན། རེད་རེད་རེད། ཞི་བ་ཟེར་མཁན་དེ་འཚེ་མེད་ཞི་བའི་ལམ་ཟེར་མཁན་དེ་ད་སངས་རྒྱས་པའི་གི་སྤྱོད་པ་ཡོད་ནི་མེད་ནི་དེ་ཡིན་པ། ལགས་སོ། ཆོས་ནི་འཚེ་བ་སྤང་བ་སྟེ། དེ་བཞིན་གཤེགས་པ་རྣམས་ཀྱིས་གསུངས་ཟེར་འདུག་བ། རེད་རེད། དབུ་མ་400་པའི་ཚིག་དབུ་མ་400་རེད། དེ་སོང་ཙང་དེ་གཉིས་དེ་ཉན་ཐོས་ཀྱི་སྡེ་པའི་གི་ཉམས་སུ་བླང་ཚུལ་ལྟ་སྤྱོད་གཉིས་དེ་རེད་འདུག་ལབ་དགོས་རེད་ད་ངས། ལགས་སོ། ད་སྤྲོས་བྲལ་ཟེར་མཁན་དེ་དབུ་མ་ཡིན་ན་འདྲ་ཤེར་ཕྱིན་ཡིན་ན་འདྲ་མཐའ་གཅིག་ཏུ་སྤྲོས་པ་བརྒྱད་དང་བྲལ་བ་ཅིག་གསུང་གི་ཡོད་རེད་བ། ད་ཤེས་བྱ་ས་དེ་མ་རེད། ལགས་སོ། རེད་རེད་རེད། རེད། རེད་བ། ཀླུ་སྒྲུབ་ཡབ་སྲས་ཀྱིས་འདི་མ་བཀྲལ་ཡོང་དུས་ཚིག་དེ་ལ་བཞག་གི་འདུག་ལགས་སོ། ལུང་དང་རིགས་པ་ཏག་ཏག་གཏན་ཚིགས་མང་པོ་ཅིག་བཀོད་ཡོད་རེད་དེ་དོན་དག་ངོ་མ་གཞི་དེ་རེད་བ། རེད། རེད་བ། སྤྲོས་བྲལ་དེ་རེད་འདུག་ཟེར་བ་རེད། ལགས་སོ། བཀའ་ཐ་མ་དེ་འོད་གསལ་འདུས་མ་བྱས་ཟེར་མཁན་དེ། དེ་རྒྱུད་ཀྱི་ནང་ལ་འདུག་མ་གཏོགས་ ཤེར་ཕྱིན་ལ་སོགས་པ་ནང་ལ་དེ་འདྲའི་ཁ་གསལ་པོ་ཅིག་མི་འདུག་བ། ལགས་སོ། འོ་དེ་བཀའ་ཐ་མ་རེད་ལབ་ད་དེ་འདྲ་ཅིག་ལབ་གི་ཡོད་རེད། ལགས་སོ། ལབ་དུས་དེ་ནི་མང་པོ་ཅིག་ད་བདེ་གཤེགས་སྙིང་པོ་དང་འབྲེལ་བའི་ཆོས་ད་འོད་གསལ་བའི་ རེད། ད་འོད་གསལ་བ་རེད། ད་དེ་འདྲ་དེ་ཁྱོད་ཀྱིས་བཤད་པ་དེ་ཚིག་ཁོ་རང་གིས་གསལ་གི་འདུག་དེ་འདྲ་ཆགས་པོ་འདུག་ཟེར་ནས་དེ་ནས་ལབ་གི་འདུག་ལགས་སོ། དེ་འདྲ་ཞིག་བཤད་ནས་དེ་ནས་འོད་གསལ་འདུས་མ་བྱས་སུ་གསང་བ་སྙིང་པོ་རྒྱུ་རྟག་པ་གཉིས་པ་རྒྱུ་བདག་ཉིད་ལ་སོགས་སྒང་ག་ད་དེ་ནང་ལ་འོད་གསལ་ཤ་སྟག་རོ། རེད་རེད་རེད། ལགས་སོ་ལགས་སོ། དེ་འདྲ་ཞིག་བཤད་ཡོད། ད་དེ་ང་རང་གི་བཤད་སྟངས་ཅིག་རེད། དེ་དངོས་གནས་དྲང་གནས་བཀའ་དང་མཐུན་པ། རྒྱལ་བའི་བཀའ་དང་མཐུན་པ་འཕགས་པའི་ལུང་དང་མཐུན་གྱི་ཡོད་མེད་མི་ཤེས་ཏེ་ད་དུང་མུ་མཐུད་ནས་དཔྱད་པ་བྱས་ན་ཡག་པོ་འདུག་བསམ་འདུག་ལགས་སོ་ལགས་སོ་ལགས་སོ། དེ་ནས་གསུངས་དང་། དེ་ནས་ད་དཔེར་ན་ཁྱེད་ཀྱི་ནམ་རྒྱུན་ད་ཁོང་ཚོ་ལ་དེ་བལ་ཡུལ་གྱི་མི་རིགས་ད་དེ་ཚོ་ལ་ཆོས་གསུང་རེད་བ་ལ། རེད། དེ་འདྲ་ཡིན་དུས་ད་ལྟ་ཁོང་ཚོ་ལ་ད་ཅིག་ཡང་དམིགས་བསལ་གྱི་ཡང་ཕར་ཅིག་དགོན་པ་གཞན་པ་རྒྱབ་ཡ་དང་ཡང་ཁོང་ཚོ་གི་གནས་ཚུལ་དང་འཚམ་པའི་ད་ང་དཔེར་ན་ཕར་ནེ་པ་ལི་སྐད་ལ་ཡང་ཅིག་བསྒྱུར་ཡ་དང་དེ་འདྲའི་ཅིག་ཉམས་ལེན་དེ་ཚོ་ཚང་མ་ཡོད་ཀྱི་རེད། བསྒྱུར་གྱི་ཡོད་རེད། ལགས་སོ། བསྒྱུར་གྱི་ཡོད་རེད། དེ་ནས་ནེ་པ་ལི་མི་རིགས་གཞོན་པ་མང་པོ་ཅིག་ནི་ད་ནང་ཆོས་སྦྱངས་ད་རང་ཆོས་ཤིག་གི་ད་སློབ་གཉེར་བ་ཆགས་ཡོད་རེད། ལགས་སོ། དེ་ནི་ཁོ་ཚོ་བོད་སྐད་ཡག་པོ་ཤེས་ཀྱི་རེད། ལགས་སོ་ལགས་སོ། ཤེས་ཀྱི་རེད། ཕར་བསྒྱུར་ཐུབ་ཀྱི་ཡོད་རེད། ལགས་སོ། དེ་དེ་འདྲས་ཅན་དེ་སེ་ག་རེ་ཟེར་འགྲོ། བསྒྱུར་ཡོད་རེད། ད་བསྒྱུར་ཡོད་རེད། དཔེ་བཞག་ན་མི་ལའི་མགུར་འབུམ་བསྒྱུར་ཡོད་རེད། ལགས་སོ། མི་ལའི་རྣམ་ཐར་བསྒྱུར་ཡོད་རེད། ལགས་སོ། དྭགས་པོ་ཐར་རྒྱན་བསྒྱུར་ཡོད་རེད། ཁ་སང་ཉི་མ་གཅིག་ཡང་ལེ་ཤོད་དུ་འགྲོ་ཡིན་ལགས། ཨོ། མཁན་ཆེན་རྣམ་གྲོལ་རིན་པོ་ཆེ་སྐུ་མདུན་བཅར་འདྲི་བྱེད་ས་ཅིག་འདྲ། དེ་ག་སུ་དེ་ང་ཊེག་སི་དེ་གི་རླངས་འཁོར་གི་ཁ་ལོ་བ་ཞིག་ཡོད་རེད་བ། ཁ་ལོ་བ་དེ་ཁོ་ནང་པ་རེད་འདུག་ཁོ་གི་དེའི་སྒང་ལ་དྭགས་པོ་ཐར་རྒྱན་དེ་འདུག་བལ་ཡུལ་གི་ཡི་གེ་དང་འདི་ཡོད་ཀྱི་དེ་བཞག་ས། ནམ་རྒྱུན་ཁོས་ལྟ་གི་ཡོད་ས་རེད། དེ་ང་དེ་དངོས་གནས་ཅིག་ཡག་པོ་འགྲོ་དཔེ་མཇལ་སོང་ར། ད་སྤྱིར་བཏང་ཁོ་ཅིག་རླངས་འཁོར་གི་ཁ་ལོ་བ་དཀྱུས་མ་ཅིག་རེད་ར། ཡིན་ན་ཁོ་རང་གི་མོ་ཊ་དེ་སྒང་དེ་ལ་དྭགས་པོ་ཐར་རྒྱན་དེ་སྒང་ལ་བོད་ཡིག་རྒྱ་ཡིག་བོད་ཡིག་དང་ནེ་པ་ལི་ཡི་གེ་གཉིས་ཀ་འདུག་བ། ནང་གི་ཁ་ཆེ་ད་ཡིན་ནེ་པ་ལི་ཡི་གེ་རང་རེད་ཤག་རེད། དེ་འདྲ་འདུག་རེད། ད་དེ་ཁྱེད་རྣམ་པའི་གི་དེ་རེད། བསྒྱུར་རྒྱུ་ཡིན་ཟེར་བ། བསྒྱུར་རྒྱུ་རེད། ལགས་སོ་ལགས་སོ། ད་དེ་གཙོ་བོ་དེ་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་ཡོད་བ། རེད། ཁོང་གིས་ང་ཚོ་ལ་ག་རེ་གསུངས་འདུག་ཟེར་ན་ཁྱེད་རང་ཚོ་ལོ་གཞོན་པ་ཚོ་གི་སེམས་ལ་བཞག་དགོས་ཡ་ཅིག་ཡོད་རེད། ངས་ཚིག་ཁ་ཤས་བཤད་ཀྱིན་ཡག་པོ་ཉན་ཨ་གསུངས་འདུག་ལགས་སོ། ཁུ་ནུ་བླ་མ་ཁྱེད་ཀྱིས་ཡུན་རིང་པོ་བསྟེན་མྱོང་། ཟླ་བ་གཉིས་རེ་གསུམ་རེ་གཉིས་རེ་གསུམ་རེ་དེ་འདྲ་དེ་ཚོ་རྒྱུད་བླ་མ་ཞུ་ཡིན། རྒྱུད་བླ་མ་ཞུ་ཡིན། ཨོ་ལགས་སོ། དབུ་མ་འཇུག་པ་ཞུ་ཡིན། ཨོ་ལགས་སོ། ཚིག་གསུམ་གནད་བརྡེག་ཞུ་ཡིན། ཚིག་གསུམ་གནད་བརྡེག་ངའི་ཨ་མའི་བཀའ་དྲིན་ཐོབ་སོང་། ཨོ་ལགས་སོ། ངས་ཁུ་ནུ་རིན་པོ་ཆེ་ཚིག་གསུམ་གནད་བརྡེག་གསུང་གི་ཡོད་པ་རྩ་ནས་སེམས་ལ་མེད་རེད། ཨོ་ལགས་སོ། ཨ་མ་དེ་མཇལ་འགྲོ་བསྡད་འདུག་དེ་ཨ་མ་ཁ་ད་ཁྱེད་རང་གཉིས་སྤུ་གུ་གཉིས་ཁྱེད་རང་གཉིས་ཤོག་ཨ། དགེ་འདུན་པ་སྐུ་བགྲེས་པ་བགྲེས་པ་དེ་ནས། སྐུ་མཚམས་བཞུགས་ཚར་བ་ཚོ་ཕེབས་ཤོག་ན་ཡག་པོ་རེད། ཕེབས་ཤོག་ཕེབས་ཤོག་ངེད་ཀྱིས་དེ་རིང་གནད་འགག་ཆེན་པོ་ཅིག་བཀའ་ཁྲིད་གནང་རོགས་ཞུས་ཡོད། ཞལ་གྱིས་བཞེས་སོང་ཟེར། ཁྱེད་ཚང་ཟེར་ང་ཚོ་འགྲོ་རེད། ཚིག་གསུམ་གནད་བརྡེག་རེད། ཨོ་ལགས་སོ། ཉི་མ་ཁ་ཤས་ཀྱི་ཉི་མ་བཞི་ལྔ་ཅིག་འགོར་སོང་། ཨོ་ལགས་སོ། འགྲེལ་པའི་ཐོག་ནས་གསུངས་སོང་། དཔལ་སྤྲུལ་རིན་པོ་ཆེ་གི་རང་དེ་ལྟར་བ། དེ་མ་དེ་ཚིག་གསུམ་དེ་དེ་གསུངས་སོང་། ཚིག་གསུམ་གནད་བརྡེག་ཐོབ་སོང་། དེ་ནས་འབྲི་གུང་གི་ལྔ་ལྡན་ཡོད་བ། ཡོད་ཡོད། དེ་ཐོབ་སོང་། ལགས་སོ། དེ་ནི་རིན་པོ་ཆེ་གང་གསུངས་སོང་ཟེར་ན། ཡ། ཁྱེད་རང་ཚོ་བོད་བརྒྱུད་ནང་བསྟན་གྱི་ཉམས་སུ་ཆོས་ཉམས་སུ་བླང་ཚུལ་དེ་ཏོག་ཙམ་བསམ་པ་ཏོག་ཙམ་གུ་ཡངས་པོ་བྱེད་དགོས་ས་རེད་ཟེར། སྔོན་མ་ཡིན་ན་ཧི་ཧི་ཧི། ལུང་ཆུང་ནང་ལ་དཔོན་ཆུང་རེ་རེ་ཟེར། ལུང་ཆུང་ནང་ལ་བླ་ཆེན་རེ་རེ་ཟེར། བླ་མ་རེ་རེ་ཆོས་ལུགས་རེ་རེ་ཟེར་དེ་འདྲ་ཡོད་རེད། དེ་བོད་ལ་དེ་འདྲ་དར་དེ་འགྲིག་གི་ཡོད་རེད། ད་ད་ལྟ་འཛམ་བུ་གླིང་མི་རིགས་རྣམ་པ་སྣ་ཚོགས་ཀྱི་ཆོས་ལ་དོ་སྣང་བྱེད་ཀྱི་ཡོད་རེད། དེའི་སྐབས་སུ་ལ་ཁྱེད་ཚོ་དོ་སྣང་བྱེད་དགོས་ཡ་དེ་བསྟན་པའི་བདག་པོ་དེ་སྟོན་པ་ཐུགས་རྗེ་ཅན་ཡིན་པ་དེ་ཡག་པོ་ཤེས་དགོས་རེད་ད། སྟོན་པ་དེ་ལ་གལ་ཆུང་བརྩི་གི་འདུག་ཨ། སྟོན་པ་དགོན་པ་མང་པོ་ནང་ལ་སྟོན་པའི་སྐུ་དེ་གཅིག་ལས་ཡོད་མ་རེད། གཅིག་དེ་ལ་བོད་པའི་བླ་མ་རེ་རེ་བཞུགས་རེད། བོད་པའི་བླ་མ་རེ་རེ་བཞག་ཡོད་རེད། ཁ་ཤས་ཀྱིས་ནི་རྒྱ་གར་གྱི་བླ་མ་རེ་རེ་བཞག་ཡོད་རེད། རེད། ད་གུ་རུ་པདྨ་འབྱུང་གནས་རེད་བ། རེད་རེད་རེད། བོད་པའི་བླ་མ་ཆེས་བྱིན་ཆེན་པ་རེད་བ། རེད་རེད་རེད། དེ་འདྲ་འདུག་ཐིག་ཏེ་སུ་འཆོལ་འགྲོ་གི་འདུག་དེ་ནས་རྡོ་རྗེ་གདན་ལ་བཞུགས་པའི་སྐབས་སུ་རོ། ད་འདི་རུ་ལ་ཆོས་ལུགས་ག་ག་ཡོང་གི་འདུག་རྙིང་མ་བ་ཡིན་ཟེར་དུས་གཅོད་བཏང་ནས་འགྲོ་བསྡད་འདུག་ས་སྐྱ་པ་དེ་དགེ་ལུགས་པ་དེ་རྡོ་རྗེ་རྣལ་འབྱོར་མ་འདོན་ནས་འགྲོ་གི་འདུག་དེ་བཀའ་བརྒྱུད་པ་དེ་དེ་ནང་བཞིན་རེད་ཡ། དེ་འདྲ་སུ་འདྲ་མི་འདྲ་ད་སོ་སོ་སོ་སྒེར་གྱི་ཆོས་དེ་ཚོ་འདོན་མ་གཏོགས་སྟོན་པ་རང་ལ་དམིགས་ནས་ཞིག་ཐུབ་འདོད་དང་ད་ སྟོན་པའི་གི་ད་ཅིག་ཡོད་རེད། ཐུབ་ཆོག་དང་ཅིག་ཐུབ་བསྟོད་ལ་སོགས་པ་དང་དེ་ནས་མ་གཞི་གནས་བརྟན་16་གི་ཆོ་ག་རྒྱས་འབྲིང་བསྡུས་གསུམ་མང་པོ་འདུག་བ། ལགས་སོ། དེ་ཚོ་ལ་དོ་སྣང་ཞེ་དྲག་བྱེད་ཀྱི་མི་འདུག་མདོ་དེ་ཚོ་ཞེ་དྲག་འདོན་གྱི་མི་འདུག་དེ་ཁྱེད་རང་སེམས་ལ་བཞག་ཨ། ང་རྩ་ལ་མི་མང་པོ་ཡོང་གི་འདུག་མི་དེ་ཚོས་ང་ལ་འཚང་ཁ་ཤིག་ཤིག་བྱས་ནས་བཅར་མཁན་མང་པོ་རེད་ཕྱིས་སུ། ཕྱིས་སུ་ཁོང་ལ་བཅར་མཁན་མང་པོ་རེད། དེ་ཁོང་གསུང་གི་འདུག་རྒྱལ་བ་རིན་པོ་ཆེ་བཀའ་ཆོས་མང་པོ་གསན་ཚར་བ། རེད་རེད་རེད། དེ་ཁོང་ལ་འཚང་ཁ་བརྒྱབ་ཕྱི་ལོགས་མེད་པས། དེ་འདྲ་རེད། དེ་ངས་ཁོང་ཚོ་ཆོས་འབྲེལ་གནང་རོགས་ཟེར་གྱི་འདུག་དེ་ངས་སྟོན་པའི་གཟུངས་སྔགས་ལུང་འདོན་དུས། དེ་ལྷ་དེ་གང་འདྲ་ཡོད་རེད་ཟེར་ལབ་ཀྱི་འདུག་ཟེར། ཨོ་ལགས་སོ་ལགས་སོ། དེ་ལྷ་སུ་ཟེར་དེ་རེད་ལབ་འདུག་ཟེར། དེ་དཔེ་བསམ་པ་སྐྱོ་དགོས་ཡ་འདུག་ལགས་སོ། དེ་སོང་ཙང་དེ་ལ་དོ་སྣང་བྱེད་ཨ། སངས་རྒྱས་ཀྱི་བསྟན་པ་དེ་ཡུན་རིང་པོ་གནས་དགོས་ན་སྟོན་པ་ཐུགས་རྗེ་ཅན་གྱི་སྐུ་བརྙན་དེ་མང་ཙམ་དགོས་རེད། དེ་ནས་རྒྱལ་བའི་བཀའ་འགྱུར་དེ་ཡང་ཡང་བསགས་འདོན་དགོས་རེད། དེ་ནས་སྟོན་པའི་གཟུངས་སྔགས་དེ་སྟོན་པ་འདི་རྐྱང་པ་མ་རེད། སྟོན་པ་ཐམས་ཅད་སངས་རྒྱས་པའི་གཟུངས་སྔགས་རེད། དེ་ཚོ་ལ་དོ་སྣང་ཡག་པོ་བྱེད་དགོས་རེད། དེ་གལ་ཆེན་པོ་རེད། གསུངས་སོང་། འོ་དེ་འདྲའི་སེམས་ལ་འཁོར་ནས་དེ་ད་ལྟ་ལུམ་བི་ནི་ལ་སངས་རྒྱས་སྟོང་སྐུ་བཞེངས་དགོས་རྒྱུ་མཚན་གཅིག་བླ་མ་རིན་པོ་ཆེའི་གསུང་དེ་ལ་བརྟེན་ནས་ཡིན། ཨོ་ལགས་སོ། ཁྱེད་ལུམ་བི་ནི་ལ་སངས་རྒྱས་སྟོང་སྐུ་བཞེངས་ཀྱི་ཡོད་རེད་པས། བཞེངས་ཚར་རེད། བཞེངས་ཚར་རེད་པ། རེད། ཨོ་ལགས་སོ་ལགས་སོ། བཞེངས་ཚར། སངས་རྒྱས་སྟོང་སྐུ། གསེར་ཟངས་རེད། ཨིན་ཅི་18་བྱས་ཡིན་ཅི། ལགས་སོ། དེ་འདྲ་དེ་སྟོང་སྐུ་བཞེངས་ཚར། གསེར་ཕུལ་ཚར། ད་དགོན་པ་ཕྱེད་ཕལ་ཆེར་གྲུབ་ཚར། ལགས་སོ། ནང་ལ་དུས་གསུམ་སངས་རྒྱས་དེ་ཁ་སང་ཁ་ཉིན་གསེར་ཕུལ་བཞིན་པ་ཡིན། ད་ཕལ་ཆེར་ཚར་འགྲོ་རེད། ལགས་སོ། ད་ཟླ་བ་ལྔ་དྲུག་ཙམ་ན་དེ་གྲུབ་འགྲོ་ས་ཡོད། ལགས་སོ། དེ་ས་དེ་ཡང་ང་ཚོ་སྒེར་གྱི་ས་མ་རེད། འཛམ་གླིང་གཅིག་གི་ས་དེ་རེད། ཨོ་རེད་རེད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་ས་ཆ་ཆེན་པོ་ཞིག་འདུག་བ། World Heritage རེད། རེད། ད་འདི་འཛམ་བུ་གླིང་གི་རྒྱལ་སྤྱིའི་ལྡུམ་ར་ག་རེད། རྒྱལ་སྤྱི་ལ་ངས་ཕུལ་ཞིང་། ལགས་སོ། དེ་བསམ་བློ་རྒྱ་ཆེན་པོ་བཏང་ཕུལ། ལགས་སོ། ག་རེ་ཟེར་ད་དེ་རུ་མི་ཉི་མ་རེ་རེ་ལ་སྟོང་ཕྲག་སྟོང་གནས་སྐོར་ཡོང་གི་རེད་པ། ལགས་སོ། དེ་ལུམ་བི་ནི་ལ་མཇལ་ཞེ་དྲག་ཡོད་མ་རེད། ལགས་སོ། དེ་གི་ད་ཅི་ལ་ཕན་གི་རེད་གསུངས། དེ་ངས་སྤྱོད་འཇུག་ནང་གི་སྨོན་ལམ་དེ་བརྒྱབ་ཤོག་བདག་གི་བསོད་ནམས་འདི་ཡིས་ནི། སེམས་ཅན་ཐམས་ཅད་མ་ལུས་པ། སྡིག་པ་ཐམས་ཅད་སྤངས་ནས་ནི། རྟག་ཏུ་དགེ་བ་བྱེད་པར་ཤོག་བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སྤྱོད་ལ་གཞོལ་བར་ཤོག་སངས་རྒྱས་རྣམས་ཀྱིས་ཡོངས་བཟུང་ཞིང་། བདུད་ཀྱི་ལས་རྣམས་སྤོང་བར་ཤོག་དེ་ཅེས་སོ་སོ་ད་ཅེས་ཚོགས་བསགས་ཀྱི་སེམས་ཅན་གྱི་ལས་ག་རེ་བྱས་ན་ཡང་ད་དེ་བསྔོ་བ་དེ་དེ་འདྲ་བྱེད་དུ་ཡོད། ལགས་སོ། དེ་ཁྱེད་ཀྱི་ཁ་ཉིན་རིན་པོ་ཆེ་ངས་ཐེངས་དང་པོ་མཇལ་དུས་ཀྱི། དཔེར་ན་ང་ཚོ་གི་ཅིག་གཞི་རིམ་མང་ཚོགས་ཀྱི་ནང་ལ་ནང་ཆོས་ཀྱི་གོ་རྟོགས་དང་ཉམས་ལེན་དང་ནང་ཆོས་འབྲེལ་བ་དང་ང་ཚོ་ཁོང་ཚོ་གི་ཆེད་དུ་ལས་ཀ་བྱེད་ཡ་དེ་མེད་ན། ཁོ་གྲྭ་པ་བླ་མ་རྐྱང་པ་བསྟེན་བསྡད་པ་ཡིན་ན་ཉེན་ཁ་ཅན་ཞིག་དང་། སོ་སོ་ང་ཚོ་ད་ལྟ་ཚེ་ལུང་ཆུང་རེད་ལ་རྒྱ་ཆུང་རེད་བྱས་ནས་བསྡད་བསྡད་པ་ཡིན་ན་ད་ཉེན་ཁ་ཅན་ཅིག་རེད་གསུང་གི་ཡོད་རེད་བ། ཅི་ད་ང་ཡང་དེ་འདྲའི་བསམ་བློ་འདྲ་མི་འདྲ་འཁོར་གི་ཡོད་ལ། དཔེར་ན་ན་ནིང་ཅིག་ད་དེ་ཁ་ཐུག་ཤི་བཞག་འགྲིག་གི་རེད། ནོར་འཁྲུལ་ཡོད་ན་ཅིག་བཤད་ན་ཁོང་རྣམ་པས་ང་བཀའ་བཀྱོན་གནང་རྒྱུ་རེད་ར། ན་ནིང་རྡོ་རྗེ་གདན་ནས་ས་སྐྱ་གོང་མ་དང་ཀླུ་ལྡིང་མཁན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་སོང་། འོ་རེད། བརྟན་བཞུགས་ཕུལ་དུས་ད་སྤྱིར་བཏང་གི་ཁྱད་པར་དུ་ཁམས་པ་རིགས་དེ་དེ་འདྲ་རེད་འདུག་བ། ད་ང་རང་ཁམས་པ་འདྲ་བོ་རེད་ཡིན་ཙང་གི་ཡོད་པ་དེ་ཤེས་ན། ཅིག་འགྲོ་སོང་འདྲ་བོ་ཅིག་བཏང་ནས་དཔེ་ཆེན་པོ་ཅིག་བཟོ་བཞག་གོ་བསམ་ཡོད་འདྲ་བོ་ཅིག་ད་དེ་ཡག་པོ་ད་རེད། ཚོགས་བསགས་སྒྲིབ་སྦྱང་བརྒྱ་ཆ་100་རེད་བ། རེད་རེད། དཔེར་ན་དཔེ་མ་སྲིད་པ་ད་དེ་ཁྲི་ཆེན་པོ་དེ་འདྲའི་ཕུལ་སོང་ད། རེད་རེད། ཧ་ལས་པ་ཕུལ་སོང་། ད་དེ་ཁྲི་དེ་བཞག་བཞག་ན་སྟོན་པའི་སྐུ་དེ་ཕལ་ཆེར་འདི་མ་གཏོགས་མི་མཇལ་རྒྱུ་དེ་འདྲའི་འདུག་རེད་རེད། ད་ང་དེ་ཨ་ཡེ་བསམ་སོང་། ད་རྡོ་རྗེ་གདན་ད་དངོས་གནས་ནང་པ་ཚང་མ་ཡོང་ས་རེད་བ་ད། རེད་རེད། སྒེར་གྱི་ཁྲི་མཐོན་པོ་ཞེ་པོ་དེ་སོགས་ད་དེ་འདྲའི་བཞག་བཞག་ཡ་ན་མི་གཞན་པ་མཆོད་མཇལ་ཡོང་དུས་སྟོན་པ་དེ་ཕར་རྒྱ་ཆུང་ཆུང་འདྲ་ཅིག་བླ་མ་གི་ཁྲི་དེ་དཔེ་ཚ་ལི་དགའ་བ་ཆེ་སོང་ན་ག་རེ་ཆགས་བསམ་བསྡད་ཡོད། མ་གཏོགས་ཡང་གོང་མ་རིན་པོ་ཆེ་རྣམ་པ་ཚང་མ་ངའི་ལམ་འགྲོ་ཤེས་ས་བླ་མ་རེད་བ། ཡང་དེ་ང་ཚོ་དེ་འདྲ་ཡོད་མ་རེད་གོ། ད་ང་ཚོ་ཚང་མ་ལྟ་བ་ལ་མ་རེད། ཁ་ཉིན་ད་ཁོང་རྣམ་པ་ཚོ་ཡར་གདན་ས་ལ་བསྐྱལ་བཞག་འདུག་ཡང་དྲ་ཐོག་ན་ཡང་པར་མཐོང་གི་འདུག་བ། ན་ནིང་གི་ཁྲི་ཕུལ་ཡ་དེ་ཚོ་རྡོ་རྗེ་གདན་ནས་མ་བཞག་ནས་རེད་བ། ཡར་ཁོང་རྣམ་པའི་དགོན་པ་ནང་ལ་ད་ཡར་གདན་འདྲེན་ཞུས་དང་ཁྲི་དེ། དེ་ད་འགྲིག་གི་རེད་བ། ད་དེ་དགོན་པ་ནང་ཁྲི་ག་རེ་ཡོད་ན། ངས་དེ་བསམ་མྱོང་། རྡོ་རྗེ་གདན་འདྲ་ནི་ནང་པ་སྤྱིའི་བྱེད་ས་ཡིན་དུས། སྟོན་པ་རང་གཙོ་བོ་བྱས། ཅིག་སྒེར་གྱི་གང་ཟག་དགུ་བཙུན་གྱི་དབང་དུ་བྱས་པའི་ཆོས་ལུགས་དེ་ཚོ་ཨང་གཉིས་པ་བྱས་ནས། བསྟན་པ་གཅིག་ཐུན་མོང་གི་དེ་དེའི་བསམ་བློ་དེ་འཁོར་མྱོང་། དེ་ད་ལྟ་ཁུ་ནུ་རིན་པོ་ཆེ་བླ་མ་རིན་པོ་ཆེ་གི་ད་དེ་གསུང་དེ་གོ་འོང་དེ་ངས་དེ་བཀའ་སློབ་དེ་དཔེ་བསམ་གྱིས་མི་ཁྱབ་པ་གནད་འགག་ཆེན་པོ་ཞིག་དང་། ཁུ་ནུ་རིན་པོ་ཆེ་གི་སངས་རྒྱས་སྟོན་པ་ཐུགས་རྗེ་ཅན་གྱི་བསྟན་པ་དེ་འཛམ་བུ་གླིང་ལ་གནས་དགོས་ཀྱི་རེད། དེ་གནས་པ་ལ་ག་རེ་བྱ་དགོས་རེད་ཟེར་དང་། བསྟན་པ་ཉམས་པའི་རྟགས་འདྲ་པོ་དེ་ག་རེ་ཡོད་རེད་ཟེར་དེ་གསུངས་སོང་ང་ལ། ལགས་སོ། སྟོན་པའི་སྐུ་ལ་ཞེ་དྲག་གི་དོ་སྣང་མ་བྱས་པ་དང་། སྟོན་པ་ལ་ཕྱག་དང་མཆོད་པ་བཀུར་སྟི་ཞེ་དྲག་མ་བྱས་པ་བྱས་ནས། ད་སྒེར་གྱི་ཆོས་བརྒྱུད་ཁག་གི་བླ་མ་དང་ལྷ་དེ་འདྲ་ཡི་དམ་ལྷ་ཞི་བ་ཁྲོ་བོ་ཞི་མ་ཁྲོ་དེ་འདྲ་ལ་དོ་སྣང་ཆེན་པོ་བྱེད་ཡ་དེ། ཏོག་ཙམ་སྟོན་པའི་བསྟན་པ་མར་ཉམས་པའི་རྟགས་གཅིག་དེ་རེད་གསུངས། དེ་འདྲ་ལ་བརྟེན་ནས་ཡིན་གཅིག་མིན་གཅིག་སྟོན་པའི་སྐུ་དེ་གལ་ཆེན་པོ་བརྩི་དགོས་རེད། དགོན་པ་ཟེར་མཁན་དེའི་ནང་ལ་གཙུག་ལག་ཁང་ཡིན་ཟེར་གི་རེད། གཙུག་ལག་ཟེར་ནས་བཀའ་བསྟན་འགྱུར་གཉིས་དེ་མེད་ན་ཐབས་མེད་ཅིག་རེད་ཟེར། ལགས་སོ། དེ་འདྲ་གསུངས་འདུག་དོན་ཚན་དང་པོ་དེ། དོན་ཚན་གཉིས་པ་དེ་ལ། མཆོད་རྟེན་ལ་དང་དོད་ཆེན་པོ་བྱེད་ཀྱི་འདུག་དེང་སང་ག་པར་ག་ས་ག་ལ། ལགས་སོ། མཆོད་རྟེན་བཞེངས་ཀྱི་ཡིན་འདུག་མཆོད་རྟེན་བཞེངས་ཀྱི་དེ་ཡང་རྟགས་རྟེན་འབྲེལ་ཡག་པོ་ཅིག་རང་མ་རེད་གསུངས་འདུག་ལགས་སོ། ག་རེ་རེད་ཟེར་ན་སྐུ་ཡི་མཛད་པ་རྫོགས་སོང་། གསུང་གི་མཛད་པ་ད་ཐུགས་ཀྱི་རྟེན་ཙམ་ཟེར་ཡ་འདྲ། དེ་འདྲ་བྱེད་དགོས་ཀྱི་རེད་དེ་ཏོག་ཙམ་ཡག་པོ་མ་རེད་གསུངས་སོང་། ཕྱིས་སུ་ང་ཚོ་གྲྭ་པ་ཁ་ཤས་ཅིག་བསྟན་དགའ་རིན་པོ་ཆེ་སྐུ་མདུན་ལ། ཟུར་མང་བསྟན་དགའ། དཔེ་བླ་མ་མཁས་གྲུབ་གཉིས་ལྡན་རེད། རེད་རེད། ཁོང་སྐུ་མདུན་ལ་བཅར་ནས་སྤྱིར་དཀྱིལ་འཁོར་བྱེ་བྲག་ཏུ་དེ་ནི་མཆོད་རྟེན་གྱི་ཐིག་ཚད། ལགས་སོ། དེའི་ནང་ལ་ད་མཆོད་རྟེན་ཁ་ཤས་ཅིག་དེ་དཔེ་ཐིག་དེ་ཚོ་རྙོག་དྲ་ཚ་པོ་འདུག་ལགས་སོ། ཉི་མ་ཉི་མ་སྦྱང་དགོས་ཡ་དེ་མ་མི་འདུག་སྦྱང་དགོས་ཡ་དེ་འདྲ་འདུག་ལགས་སོ། དེ་ནི་རིན་པོ་ཆེ་ཡང་ངས་ཡག་པོ་བསླབས་ཡོད། ཁྱོད་ཡག་པོ་ཤེས་སོང་ཨ། ཨ་དེ་ས། མཆོད་རྟེན་བཞེངས་ཀྱི་ཡིན་ཟེར་མཁན་འདུག་ཨེ། འོ་འདུག་ཡོལ་མོ་ལ་འདུག་གཅིག་ལ་གསུངས་འདུག་ག་རེ་ད་མཆོད་རྟེན་ཞེ་དྲག་མ་བཞེངས་ན་ཡག་གི་རེད་གསུངས་འདུག་ཟེར། མཆོད་རྟེན་གྱི་ཐིག་ཚད་ད་བལ་ཡུལ་ནང་ལ་མཁས་ཤོས་ཁོ་རང་རེད། ད་ཁོང་ཡང་མཆོད་རྟེན་བཞེངས་དེ་ལ་ཐུགས་མཉེས་མ། དེ་ཚོ་བླ་མ་ཚོའི་དགོངས་པ་གཅིག་པ་རེད། ལགས་སོ། ད་གསུམ་པ་ཅིག་ཞུ་ག་ཞུ་ག་ལགས་སོ། གསུམ་པ། རེད། དངོས་གནས། གསུམ་པ་དེ། ཨ་ཡ་ད་ཞུ་ཅིག་ཞུས་བཞག་ད། སྨོན་ལམ་ཚུགས་ཀྱི་ཡིན་ད་སྨོན་ལམ་ཚུགས་ཀྱི་ཡིན་ཟེར་དགའ་པོ་བྱེད་ཀྱི་རེད། ལགས་སོ། བྱེད་ཀྱི་འདུག་བ་ཟེར་དེ་དུས་ནས་དེ་འགོ་བཙུགས་ཚར་རེད། ལགས་སོ། དེ་དེ་སོ། ད་ལྟ་ནང་བཞིན་གྲ་རྒྱས་པོ་དེ་ཡོད་མ། ལགས་སོ། སྨོན་ལམ་ཚུགས་ཀྱི་ཡིན་སྨོན་ལམ་ཚུགས་ཀྱི་ཡིན་སྨོན་ལམ་ཚུགས་ཀྱི་ཡིན་ཟེར། སྨོན་ལམ། འོ་འདི་ཡང་ཞེ་དྲག་གི་རྟགས་རྟེན་འབྲེལ་ཞེ་དྲག་སྨོན་ལམ་རྐྱང་པ་ཟེར་ལབ་ན་འགྲིག་གི་མ་རེད་ཟེར། ད་དེ་སྔོན་ལ་སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། རྗེས་བསྔོ་བ་དམ་པ་སོགས་དམ་པ་གསུམ་ཟེར་ང་རྟག་པར་བཤད་ཡོད་པ་ཟེར། དེ་སོང་ཙང་ཡང་ཁྱེད་རང་ལ་དོ་སྣང་བྱེད་དགོས་དེ་རྒྱལ་བའི་བཀའ་འགྱུར་དེ། བཀའ་འགྱུར་དེ་ཅིག་ཡག་པོ། བཀའ་འགྱུར་དག་སྒྲོག་དེ་ཡག་པོ་བྱས་ནས་དེ་རྗེས་ལ་ཨ་ནི་བསྔོ་བ་སྨོན་ལམ་དེ་ལ་དེ་འདྲ་ཡོད་རེད་ཟེར། ལམ་སང་བསྔོ་བ། བཟང་སྤྱོད་དང་ལྟུང་བཤགས་དེ་བསྔོ་བ་སྨོན་ལམ་མང་པོ་འདོན་ཡ་དེ་དེ་སེམས་འགྲིག་མ་རེད་པ་གསུངས་འདུག་དེ་ཡང་འདྲ་ཆགས་པོ་འདུག་ལགས་སོ། བླ་མ་རྣམ་པ་གསུང་སྟངས་འདྲ་མི་འདྲ། ད་གསུམ་པ་ཞིག་དང་ཡམས་སུ་དེ་བཞི་པ་རེད་སོང་། བཞི་པ། བཞི་པ་རེད་སོང་། བཞི་པ་རེད་སོང་། བཞི་པ་དེ་ལ། དཔེ་ཆ་ལྟ་གི་ཡིན་ཟེར་མཁན་དེ་མང་པོ་འདུག་བ་གསུངས་འདུག་སྒྲུབ་པ་ཉམས་ལེན་བྱེད་མཁན་དེ་ཞེ་དྲག་མི་འདུག་བ་གསུངས་འདུག་ཨོ་ད་དེ་ལུང་གི་བསྟན་པ་དེ་དར། རྟོགས་པའི་བསྟན་པ་དེ་མར་ཉམས་འགྲོ་བའི་རྟགས་གཅིག་དེ་རེད་ད། ད་དེ་བཞི་རེད། ཞེས་ད་ལྔ་པ་དེ་རྗེས་མ་ཞུ་དགོས། ལགས་སོ། ལགས་སོ། དེ་ནི་ད་ལྟ་ངའི་དྲི་བ་དེ་མུ་མཐུད་ནས་ཞུ་གི་ཡིན་ལ། ད་ལྟ་དེ་ཁྱེད་ཚང་མི་མང་དཀྱུས་མ་གི་ནང་ལ་ནང་ཆོས་སྤེལ་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་གི་མི་མང་གི་རྨང་གཞི་གཅིག་མེད་ན་ཟེར་དགོས་རེད་བ། ཡང་གཅིག་ང་ཚོ་ལ་བརྟེན་པའི་དད་ལྡན་མི་མང་ཞིག་ཡོད་རེད་བ། ད་མི་མང་ལ་ག་རེ་དེའི་སྐོར་དེ་ལ་ཁྱེད་རྣམས་ཀྱི་དགོངས་པ་ག་རེ་ཞིག་ཡོད་ཟེར། ད་ཅི་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ཅིག་ད་སངས་རྒྱས་ཀྱི་བསྟན་པ་གནས་དགོས་ན། ད་དགེ་འདུན་པ་དེ་གལ་ཆེ་ཤོས་རེད། བསྟན་པའི་གཞི་མ་དགེ་འདུན་རིན་པོ་ཆེ་གསུང་དགོས་རེད། གཞི་མ་དེ་དགེ་འདུན་རེད། དགེ་འདུན་དེ་ག་ནས་བྱུང་འདུག་ད་ནི་མང་ཚོགས་ནས་ཡོང་གི་རེད་བ། ལགས་སོ། དགེ་འདུན་གྱི་འཚོ་བ་དེ་སུས་སྦྱར་རེད། མང་ཚོགས་ཀྱིས་སྦྱར་རེད་བ། ལགས་སོ། བོད་གངས་ཅན་ལྗོངས་ལ་ཆ་བཞག་ན་དེ་ནི་དགོན་པ་ཆེ་ཆུང་ཁྲི་ཕྲག་འབུམ་ཕྲག་ཡོད་རེད་བ། ལགས་སོ། ཨ་ནི་གྲྭ་པ་ཨ་ནི་སྔགས་འཆང་ཁྲི་ཕྲག་འབུམ་ཕྲག་ཡོད་ཟེར་ལབ་ན་འགྲིག་གི་རེད་བ། ལགས་སོ། འཚོ་བ་སུས་སྦྱར། མི་མང་གིས་སྦྱར་རེད་བ། སོང་ཙང་མི་མང་དེ་དཔེ་བཀའ་དྲིན་ཆེན་པོ་རེད་འདུག་བ། ལགས་སོ། སྤྱིར་སེམས་ཅན་ཐམས་ཅད་ཕ་མ་ཡིན་པ། ཕ་མ་དྲིན་པོ་ཆེ་ཡིན་པ། ལྷག་པར་དུ་ཐེག་ཆེན་གྱི་ལུགས་ལ་ད་སངས་རྒྱས་དང་སེམས་ཅན་དྲིན་པོ་ཆེ་གཅིག་པ་ཡིན་པས་མང་པོ་གསུངས་ཡོད་རེད། ཡིན་པ་ནང་བཞིན་གྱི་ཚེ་འདི་ལ་ཡང་ང་ཚོ་གཅིག་ཆོས་སྒྲུབ་ཐུབ་ཡག་གི་ཆ་རྐྱེན་འདྲ་པོ་དེ་མི་མང་གིས་བྱས་རེད། དགོན་པ་ནང་ལ་དགོན་སྡེ་ཁག་ལ་དགེ་འདུན་མང་པོ་དེ་མི་མང་ནས་ཡོང་བ་རེད། ཞུ་དུས་དེ་ནི་ གྲྭ་པ་ཨ་ནེ་ཚོ་ལ་ནང་ཆོས་ཀྱི་གོ་རྟོགས་དེ་ཡག་ཐག་ཆོད་ཞིག་སྤེལ། ལགས་སོ། མ་ཚད་པའི་ད་ཁོ་རང་ཚོའི་དངོས་གནས་དྲང་གནས་ཐོས་བསམ་སྒོམ་གསུམ་ཡག་པོ་ཅིག་གནང་ན་ཆ་རྐྱེན་གང་ག་འཛོམས་ཡོད་རེད། རེད། ཆ་རྐྱེན་སྦྱར་མཁན་མི་མང་རེད་བ་ད། རེད། ད་དེང་སང་ཡིན་ན་གཞིས་ཆགས་ཁག་དང་ད་རྒྱལ་ཁབ་གཞན་དག་མི་ཡོད་རེད་མ་གཏོགས་བོད་འདྲ་ཅིག་ན་བོད་པའི་མི་མང་རེད། རེད། ཤེས་སོང་། རེད། དེ་མི་མང་དེ་སྔར་གྱི་མི་མང་དེ་དང་དེང་སང་མི་མང་གི་བསམ་ཚུལ་དེ་ཁག་རེད་བ། སྔར་གྱི་མི་མང་དེ་དད་པ་ཡིད་ཆེས་ཟེར་དེ་བརྟན་པོ་ཡོད། ལགས་སོ། ཚེ་སྔ་ཕྱི་ཡོད་ཟེར་འདི་ཁས་ཁོ་དེ་ལ་ཁོ་རང་ཁོ་ཐེ་ཚོམ་ཡོད་པ། ལགས་སོ། ལས་རྒྱུ་འབྲས་ཡོད་ཟེར་ཁས་ལེན། ཐར་པ། ད་ཐར་པ་ཟེར་ན་འགྲིག་དམྱལ་བ་ཡོད་ཞིང་ཁམས་ཡོད་ཟེར་ཁས་ལེན། ལགས་སོ། དེ་ཐག་ད་སེམས་གཏིང་དེ་ལ་ད་དེ་འགྱུར་བ་ཡོད། ད་གྲུབ་མཐའ་ཟེར་མཁན་དེ་སྐད་ཆ་ཁག་རེད་བ། ལགས་སོ། དེ་ཚོ་སྐད་ཆ་ཁག་རེད། དེ་འདྲ་ཡོད་པ་དེ་ལ་དེ་དཔེ་མ་སྲིད་པའི་གི་རྣམ་དཔྱོད་ཅན་གྱི་ཤེས་རབ་ཅིག་རེད་འདུག་བ། ལགས་སོ། དེ་ལ་རྨོངས་དད་ལབ་ཤེས་རེད་ད། དེ་དཔེ་མ་སྲིད་ནོར་འཁྲུལ་རེད། ལགས་སོ། གྲུབ་མཐའ་ཤེས་མཁན་གྲུབ་མཐའ་སྦྱང་མཁན་རྐྱང་པ་མ་གཏོགས་ལས་རྒྱུ་འབྲས་ཚེ་སྔ་ཕྱི་ངན་དམྱལ་བ་དང་ཞིང་ཁམས་ཁས་ལེན་མཁན་དེ་རྨོངས་དད་རེད་ལབ་ཤེས་རེད་ད། ལགས་སོ། དེ་ལ་ད་དེ་ལ་དེ་ནི་ག་རེ་ཟེར་གནོད་ཚབས་ཆེ་ཅིག་མེད་པ་རེད། ལགས་སོ། རྨོངས་དད་ངོ་མ་དེ་སུ་རེད། ལས་རྒྱུ་འབྲས་ཁས་མི་ལེན་མཁན་ཚེ་སྔ་ཕྱི་ཁས་མི་ལེན་དམྱལ་བ་ཞིང་ཁམས་ཁས་མི་ལེན་མཁན། ཕར་ཕན་པ་བྱས་ན་ཡང་ཕན་པ་བྱས་པའི་འབྲས་བུ་མེད་པ་གནོད་པ་བྱས་ན་གང་སྐྱོན་མེད་པ་གང་བྱེད་བྱེད་བྱེད་ཆོག་བསམ་ཚུལ་དེ་ལས་དེ་རྨོངས་སུ་ཅི་ཡོད་རེད། ལགས་སོ། ཡོད་མ་རེད་དྲང་པོ་ཤོད། དེ་ཁོ་དེ་གི་ལྡོག་ཕྱོགས་བཤད། ལགས་སོ། དེ་འདྲ་ཅིག་གི་དེ་ང་ཚོ་འགྲོ་བ་མིའི་སེམས་ལ་ཏོག་ཙམ་དུག་འདྲ་པོ་ཅིག་དེ་ཆགས་འདུག་རེད། དཔེ་ཆའི་ནང་ལ་གསུངས་ཡོད་རེད། དད་པའི་རྗེས་འབྲང་དང་ཤེས་རབ་ཀྱི་རྗེས་འབྲང་གསུངས་ཡོད་རེད། གསུངས་ཡོད་རེད། དེ་དད་པའི་རྗེས་འབྲང་དེ་འགྲིག་འདུག་ད་དད་པའི་རྗེས་འབྲང་དེ་ཞེ་དྲག་ཡོད་མ་རེད། མ་ཁ་བྲལ་འགྲོ་གི་རེད། ག་རེ་ཟེར་ན་འཛམ་བུ་གླིང་ཁྱོན་ཡོངས་ཀྱི་སློབ་སྦྱོང་བྱེད་སྟངས་དེ་ཅིག་ད་དེང་སང་ཚད་མཐོ་པོ་ལ་ཁོར་ཡུག་དང་ཚན་རིག་དང་འདི་ཚོ་གང་ག་གི་མི་འགྲོ་བ་དེ་འདི་ལས་འབྲས་ལ་ཡིད་ཆེས་བྱེད་མཁན་ད་ཉུང་རུ་ཉུང་འགྲོ། ཆད་ལྟ་མང་རུ་འགྲོ། ཆད་ལྟ་རེད་ད། ཁེག་སོང་ར། ད་དེ་ལ་འགྲོ་དེ་མ་རེད། དེ་མ་རེད་མངོན་སུམ་གོ། མངོན་སུམ་རེད། དེ་འདྲ་སོང་ཙང་། དེ་ནས་ལམ་སང་ལྷ་སྒོམ་ཟེར་འདྲ་སྔགས་བཟླ་བཛྲ་གུ་རུ་འབུམ་གཅིག་འདོན་ཤོག་ཁྱོད་སྔོན་འགྲོ་བཏང་ཤོག་ལབ་ན་དེ་ཞེ་དྲག་ཞེ་དྲག་སེམས་དེ་ལ་དེ་དད་པ་དེ་ཡིད་ཆེས་བརྟན་པོ་ཅིག་མི་འདུག་དེ་ལ་དང་པོ་དགེ་སྡིག་ངོ་སྤྲོད་བྱེད། དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་དེ་ཡག་པོ་ཞིག་བཤད། དེ་ནས་བློ་སྦྱོང་གི་རིམ་པ་ཡག་པོ་ཞིག་བཤད། ལྷག་པར་དུ་དེ་ནས་མི་རྟག་པ་དེ་ཡག་པོ་ཞིག་བཤད། འོ་དེ་འདྲ། འདུས་བྱས་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་མི་རྟག་པའི་འདུ་ཤེས་ཡིན་ཟེར་སངས་རྒྱས་གསུངས་པ་ནང་བཞིན་བྱས། མི་རྟག་པ་དེ་ཡག་པོ་ཞིག་བཤད། དེ་མི་རྟག་ཡིན་པའི་ཡིན་ཚུལ་དེ་ཡག་པོ་ཅིག་གོ་ཐུབ་ན། དེ་ཆགས་ཞེན་དེ་མར་ཁ་བྲལ་འགྲོ་འདུག་རེད་རེད། ད་ཉན་ཐོས་སྡེ་པ་དེ་ཚོས་སྡོམ་པ་ཡག་པོ་སྲུང་དགོས་པ་རེད་ད། ཐའི་ལེན་འབར་མ་དེ་ཚོ། ལགས་སོ། སྡོམ་པ་དཔེ་ཡག་པོ་སྲུང་འདུག་དེ་སྲུང་ཡག་རྩ་བ་དེ་ག་རེ་ཐུག་འདུག་ཟེར་ངས་བརྟག་དཔྱད་མང་པོ་བཏང་དུས་མི་རྟག་པ་སྒོམ་དུས་འདོད་ཡོན་ལ་ཞེ་དྲག་ཞེན་ཆགས་མེད་པ་ཆགས་འདུག་ལགས་སོ། མི་སྡུག་པ་དེ་སྒོམ་ཡོང་དུས་ཕོ་མོ་གི་སྲེད་པ་དེ་མར་ཞི་འགྲོ། ལགས་སོ། དེ་ཚོ་ཚུལ་ཁྲིམས་སྲུང་ཡ་ལས་སླ་པོ་ཆགས། ལགས་སོ། ཞི་གནས་ལྷག་མཐོང་ཉམས་སུ་ལེན་ཡ་ལས་སླ་པོ་ཆགས་འགྲོ། འདུག་བརྟག་དཔྱད་ད་ནི་ཁོ་ར་འཕྲོད་ཡ་ཞིག་རེད་ཤག་ལགས་སོ། དེ་ཚོ་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་མཁན་ཚོ་དོན་དག་ཆེན་པོ་འདུག་རེད། དེ་ཚོ་ཕར་ཟུར་ཕན་ན་ཡོད། ལྷ་སྒོམ་ཤོག་སྔགས་བཟླ་ཤོག་ལྷག་པར་དུ་ཉེན་ཁ་ཆེ་ཤོས་དེ་ཕྱག་ཆེན་རྫོགས་ཆེན་ཟེར་ལམ་སང་ལྟ་བ་མཐོན་པོ་མང་པོ་ཅིག་ཉན་འདོད་མཁན་འདྲ་པོ་ཤེས་མཁན་ཡོད་པའི་འདྲ་པོ་དེ་འདྲ་ཆགས་ནས་དེ་འཆོར་ས་རེད་ད། ལགས་སོ། མི་འདུག་ཨེ། འདུག་གཟབ་གཟབ་བྱེད་དགོས་འདུག་ཐེག་པ་རིམ་འཇུག་ཟེར་འདི་གལ་ཆེན་པོ་རེད་འདུག་བྱས་ཙང་རིན་པོ་ཆེ་གཙོ་བོ་དེ་ནང་ཆོས་ངོ་སྤྲོད་ལ་དཔེ་ ངོ་སྤྲོད། ཤུགས་སྐྱོན་གནང་གི་ཡོད་སོང་། ལགས་སོ། དེ་ནང་ལ་དེང་སང་ང་ཆོས་སྡོམ་བཞི་རང་ཡིན། ལགས་སོ། ད་གིན་ཞུས་པ་ནང་བཞིན་སྡོམ་བཞི་ཞིག་འདུག་ལགས་སོ། ལགས་སོ་ལགས་སོ། སྡོམ་བཞི་དེ། རེད། ད་ཆོས་ཀྱི་སྡོམ་བཞི་ཟེར་བ་དེ་སྤྱིར་བཏང་གི་ང་ཚོ་དེ་ལ་ག་རེ་ཟེར། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཟེར་བ་ལ། ཕྱག་རྒྱ་བཞི་ཟེར་བ་ནི་དཔེར་ན་ད་སངས་རྒྱས་ཀྱི་བཀའ་ཡིན་པའི་མཚོན་རྟགས་འདྲ་བོ། རེད། རེད། གསང་བའི་ཨང་གྲངས་ནང་བཞིན་ཅིག་བཏང་བ་ཡིན་དེ་འདྲ། ད་སྡོམ་རྒྱག་དགོས་རེད། སྡོམ་རྒྱག་དུས་བཀའ་དེ་ལ་དོ་སྣང་མ་བྱས་ན། རེད། ཡ་མཚར་པོ་ཆགས་འདུག་ལགས་སོ་ལགས་སོ། ད་བོད་གངས་ཅན་མི་དེ་འདྲ་བསམ། འཛམ་བུ་གླིང་ཁྱོན་ཡོངས་ལ་ད་བཀའ་དྲིན་ཆེ་སུ་ཆེ་རེད་ཟེར་སངས་རྒྱས་རེད། བདག་ཅག་སྙིགས་མའི་འགྲོ་བ་མགོན་མེད་རྣམས། ཐུགས་རྗེ་ལྷག་པར་བཟུང་བའི་བཀའ་དྲིན་ལས། ཞིང་དང་དོན་ལྡན་རིན་ཆེན་རྣམས་ཀྱི་སྣང་བ་ཇི་སྙེད་ཆེ་ཞིང་འཕྲིན་ལས། དེ་ཕྱིར་སྐྱབས་མཆོག་མཚུངས་མེད་གཅིག་པུ་རུ། ཡིད་ཆེས་དད་པའི་སྙིང་ནས་གསོལ་འདེབས་ན། སྔོན་གྱི་དམ་བཅའ་ཆེན་པོ་མ་བསྙེལ་བར། བྱང་ཆུབ་བར་དུ་ཐུགས་རྗེས་རྗེས་འཛིན་མཛོད་ཟེར། ཚིག་འདི་ཚོ་བསམ་བློ་ཡག་པོ་ཅིག་བཏང་། སངས་རྒྱས་དེ་བཀའ་དྲིན་ཆེན་པོ་རེད་འདུག་བསམ་པའི་ལུས་ལ་བ་སྤུ་གཡོ་ཐུབ་པ་ཅིག་ཡོང་གི་འདུག་ད་བོད་གངས་ཅན་ལྗོངས་ལ་དེ་ནས་རྒྱ་གར་ལ་གསང་བའི་ཐོག་ནས་དར་བསྡད་པ་བོད་ཐོག་ལ་ཁོ་ར་ཡོངས་ཁྱབ། ཁར་ང་ཚོ་བོད་པའི་དཔེ་བྱུང་། ས་དར་རྡོ་དར། ས་དར་རྡོ་དར་ཡོང་གི་རྩ་བ་འདྲ་བོ་དེ་གུ་རུ་རིན་པོ་ཆེ་བཀའ་དྲིན་རེད་འདུག་ལགས་སོ། དེ་ནས་དེ་ད་ལྟ་ཕྱོགས་བཅུ་ལེན་པའི་དེ་གཏེར་ཆོས་ཀྱི་གུ་རུ་གསུང་གཅིག་ནང་ལ་དེ་འདྲ་འདུག་ལགས་སོ། བཀའ་དྲིན་དྲན་ནས་གུ་རུ་རིན་པོ་ཆེ། ཐུགས་དམ་ཞལ་བཞེས་དགོངས་པའི་གསུང་དུ་གསོལ། དུས་ངན་འདས་ལས་རེ་ལྟོས་གཞན་མ་མཆིས། ཐུགས་རྗེས་གཟིགས་ཤིག་ཨོ་རྒྱན་སྤྲུལ་པའི་སྐུ། མཐུ་རྩལ་ནུས་པའི་དུས་ངན་གཡུལ་འཁྲུག་ཟློག་བྱིན་རླབས་ཡེ་ཤེས་དབང་ཆེན་བསྐུར་དུ་གསོལ། ཉམས་དང་རྟོགས་པའི་རྩལ་ཤུགས་རྒྱས་པ་དང་། བསྟན་འགྲོར་ཕན་པའི་མཐུ་རྩལ་རབ་བསྟན་ཅིང་། ཚེ་ཡི་སངས་རྒྱས་འགྲུབ་པར་བྱིན་གྱིས་རློབས་ཟེར་གྱི་འདུག་ལགས་སོ། དེ་ཡག་པོ། ཚིག་དེ་ཚོ་དོན་དེ་སེམས་ལ་སྦྱར་འོང་དུས་དེ་དངོས་གནས་ཕན་པ་འདུག་ལགས་སོ། དད་པ་ཡག་པོ་སྐྱེ་ཐུབ་པ་ཅིག་བཀའ་དྲིན་ཡག་པོ་དྲན་ཐུབ་པ་ཅིག་ཡོང་གི་འདུག་དེ་སོང་སྤྱིར་མཁན་སློབ་ཆོས་གསུམ་དེ་ད་དེའི་རྩ་བ་ཕར་དེད་འོང་ན་དེ་ནི་མཁན་པོ་དེ་བཀའ་དྲིན་ཆེན་པོ་རེད། མཁན་པོ་དེ་མེད་ན་དེ་ནི་བསྟན་པའི་གཞི་མ། དེ་ནི་བསྟན་པ་དེ་དེའི་སྐབས་སུ་ལ་དེ་ནི་མ་ཧཱ་གུ་རུ་གྲུབ་ཆེན་དེ་ཚོ་གི་གདུལ་བྱ་དེ་ཚོ་དབང་པོ་ཡང་རབ་ཤ་ཚོ་དབང་བསྐུར་རྒྱུད་བཤད་མན་ངག་བསྟན་གྲུབ་པ་ཐོབ། ཕལ་ཆེར་དེ་མ་བརྒྱུད་པ་འདྲ་བོ་དེ་ཞེ་དྲག་གནས་ཐུབ་ས་མ་རེད་བ། ལགས་སོ། དེ་གནས་ཐུབ་ཡོད་དེ་མཁན་པོ་བཀའ་དྲིན་རེད་འདུག་དེ་གཉིས་དེ་དཔེ་བཀའ་དྲིན་ཆེན་པོ་རེད་འདུག་རེད། དེ་ད་དེ་ཡོང་བའི་རྩ་བ་དེ་ཆོས་རྒྱལ་རོ། རེད། དེ་གསུམ་དེ་བཀའ་དྲིན་དྲན་ཡོང་གི་འདུག་ནས། ལགས་སོ། དེ་གལ་ཆེན་པོ་བརྩི་གི་འདུག་རེད་འདུག་དེ་སོང་ཙང་རེད། ནེ་པ་ལི་མི་མང་ཚོ་ལ་མང་ཚོགས་ནེ་པ་ལི་གཙོས་བྱས་པའི་གི་མང་ཚོགས་ཚོ་ལ་དེ་རེད། ད་མཁན་རིན་པོ་ཆེ་ལ་ཞུ་ཡ། ལགས་སོ། བོད་བརྒྱུད་ནང་བསྟན་དེ་བོད་ནས་བརྒྱུད་པའི་གི་རྒྱལ་ཁབ་དེ་ཚོའི་ནང་ལ་དར་ཡོད་རེད། དར་ཡོད་རེད། ག་འདྲས་དར་ཡོད་རེད་ཟེར་ན་བོད་ཡིག་ཡག་པོ་ཤེས་མཁན་དེ་ཚོ་ཡག་པོ་དར་ཡོད་རེད། བོད་ཡིག་ཡག་པོ་མ་ཤེས་ན་ནང་ཆོས་གོ་རྟོགས་ཞེ་དྲག་མེད། འབྲུག་པ་ཡིན་ན་འབྲུག་པའི་བླ་མ་གྲྭ་པ་ཨ་ནེ་སྐྱ་བོ་བོད་ཡིག་ཡག་པོ་ཅིག་ཤེས་ཡིན་ན་ཁོ་ནང་ཆོས་སྦྱང་འདོད་ཡོད་ན་ཡག་པོ་ཤེས་ཀྱི་རེད། བོད་ཡིག་ཡག་པོ་མ་ཤེས་ན་ནང་ཆོས་ཤེས་ཀྱི་མ་རེད། དེ་བཞིན་དུ་ལ་དྭགས་ག་ཤ་མོན་རྟ་དབང་ནེ་པ་ལི་ད་མི་རིགས་མང་པོ་འདུག་རེད། དེ་མོན་རྟ་དབང་སྤིར་ཏི་དེ་ནས་མར་ཕྱིན་ཆེན་པོ་ཧོར་དང་བཅས་པ་ལ་དེ་བོད་ཡིག་དེ་མེད་ན་མེད་ཐབས་མེད་པ་ཅིག་དེ་འདྲ་ཞིག་རེད། དེ་ང་རང་ཚོ་ཧི་མ་ལ་ཡའི་མི་རིགས་དེ་དགོས་ཡ་སེམས་པ་རྒྱ་ཆེན་པོ་བྱེད་དགོས་ཡ་དེ་མ་བྱས་པ་བྱས། སེམས་པ་གུ་དོག་པོ་བྱས། གུ་དོག་པོ་ཟེར་ན་དཔེར་ན། གུ་དོག་པོ་ཟེར་ན་ང་ཤར་པ་ཡིན། ཤར་པས་ཤར་པ་ལ་སྐད་ཡིག་ཅིག་དགོས་འདུག་ང་སྟག་མོ་ཡིན། སྟག་བོད་ལ་ཤོར། ང་འབྲུག་པ་ཡིན། འབྲུག་གི་རྫོང་ཁག་ཅིག་དགོས་འདུག་ལ་དྭགས་ཡིན། ལ་དྭགས་ལ་ཅིག་དགོས་འདུག་གསུངས་ཏེ། དོན་ངོ་མ་དེ་ཡོད་ན་མེད་ན་དེ་ནང་ཆོས་ཀྱི་གོ་རྟོགས་དེ་ད་ཡག་པོ་ལེན་ཐུབ། ད་སེ་ཁེ་ན་ཌ། ཨ་མེ་རི་ཀ། ཨོ་སི་ཀྲ་ལི་ཡ། ཁྱེད་ཨོ་སི་ཀྲ་ལི་ཡ་བཞུགས་པ་རེད་བ། ནིའུ་ཛི་ལན། ཁོ་ཚོ་གི་སྐད་ཡིག་དེ་ག་རེ་རེད། ཨིང་ལིཤ་ལབ་རེད། ཁོ་ཚོ་དཔེ་ཁོ་རང་སྤོབས་པ་མཐོན་པོ་སྒང་ནས། We study English, we speak English, we writing English. English literature ལབ་ན་ཅི་ལབ་རེད། རྒྱལ་ཁབ་སོ་སོ་སོ་རྒྱལ་ཁབ་འཛིན་སྐྱོང་བྱེད་དགོས་རེད། སོ་སོ་ལ་ཁྲིམས་ཡོད་རེད། སོ་སོ་ལ་དར་ཆ་ཡོད་རེད། ཁོ་རྒྱ་སོ་རྒྱ་སོ་ད་ཡིན་ན་ཡང་སྐད་ཡིག་གཅིག་གྱུར་ཡིན་པ་ལ་བརྟེན་ནས་ཆོས་དང་རིག་གཞུང་དཔལ་འབྱོར་དེ་ནི་ག་རེ་ཟེར་བ་རེད། ད་ཆབ་སྲིད་ལས་ཀ་ག་རེ་བྱས་ནས་ལས་སླ་པོ་བྱས་ནས་ཕར་ཚུར་ཁྱབ་གདལ་ཡོང་བའི་རྩ་བ་དེ་རེད་དོ། དེ་ཚོར་བ་དེ་ང་དཔེ་ཤུགས་རྐྱེན་ཆེན་པོ་བྱུང་སོང་། ཁ་ཉིན་ང་ཟླ་བ་གཉིས་གསུམ་སྔོན་ལ་འབྲུག་གི་འགྲོ་ཡིན་ལ། ཨོ་རེད། ད་ལྟ་དཔེ་དཀའ་ངལ་ཆེན་པོ་རེད་ཀྱང་འབྲུག་ལ། དེ་དང་འབྲུག་ཁོ་རང་ཆབ་སྲིད་ཀྱི་ངོས་ནས་ཁོ་རང་ཚོ་ག་རེ་གནང་འདུག་དེ་རང་དབང་རེད་བ་ལ། རེད་རེད། ཡིན་ནའང་དངོས་གནས་ཀྱི་ད་རྫོང་ཁག་གི་དང་ཕར་སོང་དུས་ཀྱི་དེ་ནས་ཅིག་མི་མང་དེ་ཚོ་གི་དངོས་གནས་ཀྱི་སྲོལ་རྒྱུན་གྱི་རིག་གཞུང་ད་བཀའ་འགྱུར་བསྟན་འགྱུར་དང་ནི་ང་ཚོ་གི་ད་སྔ་ཆོས་ཀྱི་མཁན་སློབ་ཆོས་གསུམ་ལ་སོགས་པ་ནས་བརྒྱུད་པའི་དུས་ཀྱི་ང་ཚོ་ནང་ཆོས་ཀྱི་རིག་གཞུང་ཞིག་ཡོད་རེད་བ། དེ་བཞིན་དུ་མདོ་སྔགས་རིག་གནས་དང་བཅས་པའམ་ཡང་ན་ཐུན་མོང་རིག་གནས་དང་ཐུན་མོང་མ་ཡིན་པའི་རིག་གནས་ང་ཚོ་རིག་གནས་ཆེ་བ་ཆུང་བ་ཟེར་ཅིག་ཡོད་རེད་བ། ཡོད་རེད། ད་དེ་ཅིག་སྦྱང་དགོས་ཀྱི་ཡོད་ན། ད་འབྲུག་པའི་ཆོས་ཡིག་ལབ་གི་འདུག་བ་ད། ཆོས་ཡིག་ལབ་གི་ཡོད་རེད། བོད་ཡིག་ལ་དང་སང་། རེད་རེད། དེ་ཅིག་ཡག་པོ་ཅིག་མ་སྦྱངས་ན་རྫོང་ཁག་གི་ཐོག་ནས་ཁྱོན་ནས་ཡོང་གི་མེད། ད་དེ་མེད་དུས་ད་ངས་དེ་ཤེས་སོང་། དེ་མེད་དུས་དཀའ་ངལ་ག་རེ་ཟེར་ན་འབྲུག་པའི་གཞོན་སྐྱེས་90%དེ་ད་དེང་སང་རྫོང་ཁག་ནི་ཅི་ད་སྐད་ཡིག་ཅིག་འགྲོ་སྟངས་གསར་པ་ཞིག་རེད། གང་ཡང་ཕར་བེད་སྤྱོད་མེད་རེད་བ། རེད། རྫོང་དགའ་གོང་སྤེལ་ལྷན་ཚོགས་ཟེར་བ་འདྲ་བོ་ཤུགས་སྐྱོན་མཁན་དེ་འདྲའི་ཁོང་ཚོ་ཚོགས་པ་དེ་འདྲ་འདུག་ཡོད་རེད། ནུས་པ་ཐོན་གི་མི་འདུག་དེ་ནས་ད་དེ་ཆོས་ཡིག་ཟེར་ན་བོད་ཡིག་ཟེར་ན་དེ་ཞེ་དྲག་ཡག་པོ་མ་སྦྱངས་དུས་དེ་མཐའ་མ་དེ་ལ་དབྱིན་ཇི་རང་ལ་འཐམ། ད་དེང་སང་ཚང་མ་དེ་རེད་ཤག་ད་འབྲུག་དེ་ནས་སྐད་ཡིག་དང་རིག་གཞུང་གི་གོ་རྟོགས་དེ་དཔེ་ཞན་པོ་རེད་འགྲོ་འདུག་ད་བླ་མ་གྲྭ་པ་ཁ་ཤས་ཡག་པོ་ཡོད་ཀྱི་རེད་བ། འབྲུག་ལ། འབྲུག་དེ་ནང་པའི་རྒྱལ་ཁབ་རེད། འབྲུག་མི་མང་དེ་ཆོས་དད་ཆེན་པོ་རེད། དེ་ནས་འབྲུག་ནང་ཆོས་དེ་བོད་བརྒྱུད་ནང་བསྟན་རེད། བོད་ཀྱི་འབྲུག་ལ་ནང་ཆོས་དེ་ད་གིན་གསུངས་པ་ནང་བཞིན་ས་ཁྱབ་རྡོ་ཁྱབ་ཡོང་ཡག་གི་རྩ་བ་འདྲ་བ་དེ་འབྲུག་ངག་དབང་རྣམ་རྒྱལ་བཀའ་དྲིན་རེད། ཆོས་ཡང་ངག་དབང་རྣམ་རྒྱལ་བཀའ་དྲིན་རེད། སྲིད་ཡང་ཆོས་སྲིད་གཉིས་དེ་ཁོང་གིས་བོད་འབྲུག་ལ་སྤེལ་ནས་འབྲུག་རྒྱལ་ཁབ་ད་ལྟ་ཕུན་སུམ་ཚོགས་པ་དེ་བྱུང་བ་རེད། དེ་ནི་ང་ཚོ་བསྔགས་དགོས་ཡ་ཅིག་དགའ་དགོས་ཡ་ཅིག་ཡོད་རེད། དེ་ནས་འབྲུག་རྒྱལ་ཁབ་དེ་UN་ལ་རྒྱལ་ཐོག་གསུམ་པ་འཇིགས་མེད་རྡོ་རྗེ་དབང་སྐབས་དེ་ཁོང་རྒྱ་གར་གྱི་རོགས་བྱས་ནས་འཛམ་གླིང་རྒྱལ་སྤྱིའི་ནང་ལ་ཚུད་རེད། རེད། དེ་སྐབས་སུ་ལ་ད་ཁྱེད་ཚོ་ལ་ཆོས་དང་རིག་གཞུང་ག་འདྲ་ཡོད་ཟེར་ལབ་ཡོང་དུས། ད་དེ་འདྲ་དེ་ལབ་ན་འགྲིག་གི་མ་རེད་མ་ད་དངོས་ཡོད་གནས་ཚུལ་རེད། དེ་སྐབས་སུ་ལ་ནང་ཆོས་ལ་ཅི་འདྲ་དད་པ་མེད་མཁན། ཨ་ནི་ཅི། སྐད་ཟེར་ནས་ད་འབྲུག་ལ་སྐད་མང་པོ་ཡོད་རེད། རེད། ཡུལ་སྐད་མང་པོ་ཡོད་རེད། ཡོད་རེད་ཡོད་རེད། དེའི་ནང་ནས་ད་རྫོང་ཁ་ཟེར་དུས་རྫོང་ཤར་ཕྱོགས་པ། རྫོང་དེ་ཚོ་ཡིན་པའི་སྐད་རེད། རེད། བྱས་ཙང་ད་རྫོང་ཁ་དེ་ཡོད་རེད། ཡི་གེ་དེ་བོད་ཡིག་ཡི་གེ་རང་རེད། ལགས། ཡིན་ན་ད་ཁོང་ཚོ་རྫོང་ཁ་ཟེར་གྱི་དགོས་འདུག་ལབ་རེད། ལགས། དེ་མེད་ན་དེ་འགྲིག་གི་མི་འདུག་ད་བོད་ཁོངས་འདྲ་བོ་ཅིག་ཆགས་འགྲོ་འདུག་བསམ་ནས་ད་སེམས་པ་གུ་དོག་པོའི་ཐོག་ནས་དེ་འདྲ་བཤད་པ་རེད། ལགས། དེ་བཤད་ནས་དེ་ད་རྫོང་ཁ་ཟེར་གྱི་བཟོ་དགོས་འདུག་ཟེར་བཟོས་པ་རེད། ལགས། ཟེར་དུས་ད་གཙོ་ཆེ་ཤོས་དེ་ནང་ཆོས་བཀའ་འགྱུར་བསྟན་འགྱུར། ད་ཆུང་ས་ལ་ཆ་བཞག་ན་དག་ཡིག་སུམ་རྟགས་སྙན་ངག་རྩིས་སྨན་དེ་ཚོ་གང་ག་བོད་ཀྱི་སྐད་ཡིག་མེད་ན་སྦྱང་ཡ་མེད་པ། ཡང་སྦྱང་ཡ་མི་འདུག་རེད། ད་རྫོང་ཁ་དེ་དག་པ་དེ་མ་དག་པ་བཟོས་ཡོད་རེད་བ། རེད། དག་ཡིག་ཡོད་མ་རེད། སུམ་རྟགས་ཡོད་མ་རེད། སྙན་ངག་ཡོད་མ་རེད། ཡོད་མ་རེད། དེ་མི་འདི་ད་ཁྱད་མཚར་པོ་ཅིག་ཆགས་འགྲོ་འདུག་དེ་སོང་ཙང་དེ་འབྲུག་པ་གཞོན་སྐྱེས་ཚོ་དང་པོ་དེ་ལ་དོ་སྣང་བྱས། ད་ང་ཅི་སྔ་ལོང་གི་ཁ་དེ་སྦྱང་དགོས་མེད། ང་ཅི་རྫོང་ཁ་ཡོད་ཟེར། རྫོང་ཡིག་ཡོད་ཟེར་སྦྱང་གི་ཡོད་རེད། སྦྱང་སྦྱང་སྦྱང་ཡི་ཚད་ཡར་སླེབས་ཡོང་དུས། དེ་ད་དང་པོ་རང་མེད་པ་ཅིག་ཁོང་ཚོ་མགོ་ཚོས་ད་འདུག་འགྲོ་ས་ཡོད་མ་རེད། ཁོ་སེམས་སྐྱོ་འདུག་དེ་ག་རེ་ཡིན་ན་ཟེར་དེ་འདྲ། དེ་ནི་ད་དབྱིན་ཇི་ལ་འཐམ་ཤོར། ད་འབྲུག་པ་ན་གཞོན་ཚོ་དབྱིན་ཇི་ལ་མཁས་ལ་མཁས་ཚོད་མེད། རེད། དཔེ་ཡག་པོ་རེད། ལགས་སོ། དེ་ད་དེ་འདྲ་རེད་གི་འདུག་དེ་སོང་ཙང་ད་ཁ་ཤས་ཀྱིས་བསམ་སྲིད་རེད། ད་ཁོ་རང་བོད་པ་སོང་ཙང་བོད་པའི་ཞེན་ཁོག་བྱས་ནས། བོད་པའི་ལར་རྒྱ་བྱས་ནས། བོད་ཀྱི་སྐད་ཡིག་དེ་དགོས་ཟེར་ལབ་འདུག་བསམ་གི་རེད། དེ་རེད་མ་རེད། ལགས་སོ། ཁོ་ནང་ཆོས་ལ་གོ་རྟོགས་ཡག་པོ་དགོས་ན་ནི། དེ་ནང་ནས་མདོ་སྔགས་གཉིས་ལ་གོ་རྟོགས་ཡག་པོ་དགོས་ན་ནི་བོད་ཀྱི་སྐད་ཡིག་གཉིས་མེད་ན་ཐབས་མེད་རེད་འདུག་དེ་འདྲ་ལ་བརྟེན་ནས་ངས་དེ་བོད་ཡིག་དེ་གལ་ཆེན་པོ་རེད་ཟེར་ལབ་གི་ལབ་གི་ཕྱི་རྒྱལ་ཚོ་མང་པོ་ཅིག་བོད་ཡིག་སྦྱང་ལ་ཡོང་གི་ཡོད་རེད། འབྲུག་པ་ཡང་མང་པོ་འདུག་ན་ནིང་ང་འབྲུག་པ་ཡོད་རེད། 2019་ལ་ཡོང་དུས་ཡང་འབྲུག་པ་དེ་འདྲའི་འདི་ནས་རང་བྱུང་ཡེ་ཤེས་ན་ཡོད་རེད། བོད་ཀྱི་བོད་ཡིག་དང་རིག་གཞུང་སྦྱང་མཁན་འདུག་གང་ཉིད་20་ཡང་ཐུག་སོང་། ཡོད་རེད། རེད་འདུག་འབྲུག་པ་དེ་ཡག་པོ་འདུག་གཞོན་སྐྱེས་དེ་འདྲ་དཔེ། ཀོ་པ་འབྲས་ལྗོངས་པ་ཡོད། ལ་དྭགས་པ་ཡོད། ལགས་སོ། དེ་ཚོ་ཏོག་ཙམ་དེ་འདྲ་ཞིག་ཡོང་སྦྱང་རོགས་བྱས་ན་ཡག་པོ་འདུག་ཨ། རེད། ལགས་སོ། དེ་ནས་མ་ཚད་བོད་ཀྱི་རང་བྱུང་ཡེ་ཤེས་ཨིན་སི་ཊི་ཊུཊ་ལ་བརྒྱུད་བརྒྱུད་ནས་ད་ལྟ་ཨོན་ལའིན་ལ་དབུ་མ་རྩ་བ་ཤེས་རབ་ཁྲིད་ཀྱི་ཡོད་རེད། ཨ་ལགས་སོ། ཨིན་ཇི་སྐད་ལ་ཁྲིད་ཡོད་རེད། བོད་ཡིག་ཐོག་ནས་ཁྲིད་ཡོད་རེད། རྒྱ་ཡིག་ལ་ཡོད་རེད། དེ་བཞིན་དུ་མཆོག་གྱུར་གླིང་པའི་གི་དགོངས་གཏེར་ལེགས་སོ་གསུམ་ཟེར་མཁན་ཅིག་འདུག་ལེགས་སོ་གསུམ་སྒྲོལ་མ་རེད། སྒྲོལ་མ་ཕྱི་ནང་གསང་གསུམ་འདུག་འོ་གཞི་དེ་ལ་བཞག་པའི་སྒོ་ནས་ལེགས་སོ་དང་པོ་དེ་ལ་ཐུན་མོང་གི་ཐེག་པའི་རྣམ་གཞག་ལེགས་སོ་གཉིས་པ་དེ་ནི་ཕར་ཕྱིན་ཐེག་པའི་གི་རྣམ་གཞག་ལེགས་སོ་གསུམ་པ་དེ་ལ་ད་ཅིག་བསྐྱེད་རྫོགས་ཀྱི་རྣམ་གཞག་བྱས་ནས་དེ་འདྲ་ཅིག་ཨོན་ལའིན་ཅིག་ཡོད། དེ་ལ་ཡང་འཛམ་གླིང་ག་ས་ག་ལ་ད་མི་སྟོང་ཕྲག་ཁ་ཤས་ཅིག་གིས་ཉི་མ་རྟག་པར་ཉམས་ལེན་བྱས་ནས་ཆོས་པ་ཡག་པོ་ཆགས་འདུག་དེ་སོང་ཙང་ཨོན་ལའིན་ཟེར་མཁན་དེ་གལ་ཆེན་པོ་འདུག་ཨོན་ལའིན་དེ་དཔེ་དེང་སང་གལ་ཆེན་པོ། རྒྱ་ཡིག་ཡག་པོ་དགོངས་དགོས་པས། ཡག་པོ་ཞིག་ཡོད། འོ་དེ་ཡིན་ན་ང་བསྡུ་རུབ་ཅིག་ཡོད་ས་ཡོད་ངེས་ཀྱི་ཕུལ་གོ། ལགས་སོ། དེ་བྱས་དེ་ནས་གཞན་དག་བཀའ་གནང་དང་དེ་ནས་ད་ཕྱི་རྒྱལ་ཁག་ལ་ད་ལྟ་ཨུ་རུ་སུ་ལ་དགོན་པ་ཡོད། འོ་ལགས་སོ། འོ་ལགས་སོ། ཨི་སི་རལ་ལ་ཆོས་ཚོགས་ཡོད། ལགས་སོ། དེ་ནས་གཞན་དག་ང་མིང་སྒོམ་སྡེ་སྒོམ་སྡེ་བཏགས་བཞག་པ་ཅིག་12་ཡོད། ཨ་ལགས་སོ་ལགས་སོ། དེ་ཚོ་ལ་ལྷ་ཁང་བྱས། ཨ་ནི་ཅིག་ རྒྱལ་བའི་སྐུ་གསུང་ཐུགས་རྟེན་བྱས། དེ་བསླབ་པ་སློབ་གཉེར་བྱེད་མཁན་ཡང་ཁོ་རང་མུ་མཐུད་ནས་ཡོད། ལགས་སོ། དེ་ཕ་རན་སི་ལ་ད་ལྟ་མི་15་ཙམ་ཅིག་ལོ་གསུམ་ཕྱོགས་གསུམ་མཚམས་བསྡད་ཡོད་རེད། གཞན་དག་དྲི་བ་གཅིག་དེ་ད་རིན་པོ་ཆེ་གི་ད་ལྟ་བླ་མ་མང་པོ་བསྟེན་ཡོད་རེད་བ། རེད། ད་དེ་ནང་དུ་གཅིག་དེ་ཁྱེད་རིན་པོ་ཆེ་གི་ཡབ་དེ་རེད་བ། རེད། གཅིག་དེ་འཁོན་བླ་མ་བསྟན་འཛིན་རྒྱལ་མཚན་རེད་བ། རེད། ད་དེ་ལས་གཞན་པ་གི་ད་བླ་མ་རྣམས་ཀྱི་ནང་ནས་གཅིག་ད་བླ་མའི་ངོས་ནས་འདྲ་འདྲ་ཡིན་ན་ཡང་གང་བཀའ་དྲིན་དང་ཐུགས་རྗེ་དང་སྒེར་གྱི་གཅིག་བསྟེན་ཡུན་རིང་མོ་དང་གཅིག་སྐུ་ཚེ་གི་ནང་ལ་ཤུགས་རྐྱེན་ཆེ་ཤོས་བླ་མ་དེ་གཙོ་བོ་སུ་དང་སུ། ས་སྟེང་བླ་མ་བརྒྱ་ཡོད་ན་སུམ་མདོ་བླ་མ་གཅིག་ཡིན་ཟེར་གསུངས་པ་རེད། རེད། དེ་ཡིན་ན་ཡང་དེ་བླ་མ་རེ་རེ་ལ་ཁྱད་ཆོས་མ་འདྲ་བ་རེ་རེ་འདུག་དཔེར་ན། དེ་ཀརྨ་པ་ལ་ཆ་བཞག་ན་ཁོ་རང་གི་དེ་ནི་རྟོགས་པས་བདག་རྒྱུད་གྲོལ། ཐུགས་རྗེས་གཞན་རྒྱུད་གྲོལ་འགྲོ་རེད་ཟེར་ནས་སྐུ་ཡི་ཁྲིད་དེ་ཚོ་ལ་སླེབས་དུས་དེ་སྤྱིར་རྣམ་རྟོག་མར་ཞི་འགྲོ་མཁན། ལྷག་པར་དུ་གཅིག་ངན་པའི་རྣམ་རྟོག་གང་ཡང་མེད་དེ་ཧན་འགྲོ་བ་ཞིག་ཟིལ་གྱིས་གནོན་ནས། དེ་འདྲ་ཅིག་ལ་བརྟེན་ནས་ཅིག་ཞལ་ནས་ཅིག་ཁྲིད་གདམས་ངག་མང་པོ་མ་གསུངས་ན་ཡང་སྒོ་ཟུར་དུ་མར་ལྷོད་པོ་འདྲ་བོ་ཅིག་ཆགས་ནས་ཅིག་མ་འདྲ་བ་ཅིག་ཆགས་ཀྱི་འདུག་དེ་ནས་དིལ་མགོ་མཁྱེན་བརྩེ་རིན་པོ་ཆེས་གསུངས་འདུག་ཀརྨ་པ་དེ་ད་ཁ་མེད་ཚིག་གི་ཐུགས་དགོངས་པ་མཐོན་པོ་རེད། དེ་ནས་དེ་སོང་ཙང་ཁྱོད་རང་གསོལ་བ་བཏབ་བསྡད་ན། དེའི་ནང་ལ་མ་ཐུབ་པ་ཡོད་མ་རེད། སྐུ་གསུང་ཐུགས་ཀྱི་བྱིན་རླབས་ཏན་ཏན་ཞུགས་ཀྱི་རེད་གསུངས། ཁོ་རང་ཡང་སྤྱན་ཆེ་རེ་བྱས་ནས་ཀརྨ་པའི་སྐུ་མདུན་བཞུགས་བསྡད་འདུག་ལགས་སོ། དེ་ང་ཚོ་དེ་གསོལ་འདེབས་འདྲ་བྱེད་དུས་ཅིག་སྒོ་སོ་མར་ལྷོད་འདྲ་བ་ཅིག་སླེབས་ནས་དེ་ཀརྨ་པ་ལ་ཁ་ནང་ནུས་པ་མ་འདྲ་དེ་འདྲ་ཞིག་འདུག་ལགས་སོ། དེ་ནས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དང་ངའི་ཡབ་དམ་པ་གཉིས་དེ་དཔེ་འདྲ་པོ་འདུག་ཨོ་ལགས་སོ། ཁོ་རྣམ་གཉིས་ཀྱིས་ད་ངོ་སྤྲོད་ཁོ་རང་གནང་སྟེ། སེམས་ཁྲིད་ཁོ་རང་སེམས་ཁྲིད་ཤ་སྟག་གནང་ངོ་སྤྲོད་གནང་། ཚིག་དེ་ཚོ་ཕལ་ཆེར་འདྲ་པོ་འདྲ་པོ་འདུག་ལགས་སོ། དེ་ནས་ཡབ་ཀྱིས་དེ་འདྲ་གསུངས་འདུག་ཁྱེད་ཚོ་པ་དེ་འདྲ། ཕར་ལ་མ་འཛིན་ཚུར་ལ་མ་བཀུག་ཕར་ལ་མ་བཞག་གསུང་ཡ་འདྲ་པོ། བལྟས་མ་ཐག་ཏུ་མཐོང་མཐོང་མ་ཐག་ཏུ་གྲོལ་རེ་རེད་གསུང་ཡ་འདྲ་པོ། རྩོལ་བས་རྩོལ་ཚེ་གབ་ཀྱིས་བསྡད་ཀྱི་འདུག་ལྷོད་པས་གློད་ཚེ་རང་ཞལ་བསྟན་གྱི་འདུག་ལགས་སོ། ད་དེ་འདྲ་གསུངས་དེ་དེ་ཚོ་ལ་བསམ་བློ་ཡག་པོ་ཡག་པོ་བཏང་ནས་ཚུར་དེ་སེམས་ལ་ལྷོད་ཆ་འདྲ་པོ་ཅིག་འདུག་ཀྱང་འདུག་དེ་དཔེ་ཞེ་པོ་ཅིག་སེམས་ལ་ཕན་པོ་འདྲ་པོ་ཅིག་ལགས་སོ། དེ་བདུད་འཇོམས་རིན་པོ་ཆེ་གིས་ངོ་སྤྲོད་གནང་དུས་འགྱུ་བ་རང་སར་བཞག་པའི་ཆོས་སྐུ་འགྲུབ། རིག་པ་རང་གྲོལ་གྱི་བླ་མ་ལ་གསོལ་བ་འདེབས། ད་དེ་ཚོ་གཞི་ལ་བཞག་ནས་ཡང་ཡང་གསུང་གི་འདུག་བསམ་གྱིས་མི་ཁྱབ་པའི་གི་བྱིན་རླབས་ཆེན་པོ་དང་རྟོགས་པ་མཐོན་པོ་ཡིན་ས་རེད། དེ་ནི་ཁུ་ནུ་རིན་པོ་ཆེ་མཇལ་ནས་སོང་དུས་ད་རིས་མེད་ཟེར་མཁན་དེ། རིས་མེད་ཟེར་མཁན་དེ་ཁོང་གིས་ང་ལ་བཟོས་སོང་། ཨོ་ལགས་སོ། དེ་ནས་བཟུང་སྟེ་ཅིག་ཆོས་བརྒྱུད་གང་ག་ལ་དད་པ་དག་སྣང་ཡོད་དེ་ཅིག་ཆོས་བརྒྱུད་གང་ག་ལ་ཅིག་ག་རེ་ཟེར་ལྟ་སྣང་མཐོང་ཕྱོགས་འགྲོ་དུ་རྦད་དེ་འགྱུར་ནས། ལགས་སོ། དེ་འདྲ་ཅིག་ཁོང་གིས་བྱུང་སོང་ན། དེ་ཁོང་རའི་གཟིམ་ཆུང་ནང་ལ་འདུག་ད་འདྲིས་སོང་རེད། འདྲིས་སོང་དུས་དཔེ་ཆ་གསུམ་འདུག་དྭགས་པོ་ཐར་རྒྱན་གཅིག་ཆོས་དབྱིངས་མཛོད་གཅིག་མེ་ལེན་མགུར་འབུམ་གཅིག་འདུག་ལགས་སོ། ད་མེ་ལེན་མགུར་འབུམ་དེ་དཔེ་གསུང་གི་འདུག་ཁོང་། ལགས་སོ། ཀློག་ཡང་ཡིན། ཆོས་དབྱིངས་ལ་ཆོས་དབྱིངས་མཛོད་དུ་སོང་། དེ་ཆོས་བཤད་ལ་ནི་དྭགས་པོ་ཐར་རྒྱན་ཁོ་རང་གཞི་ལ་བཞག་སོང་སྟེ། ལགས་སོ། དེ་ཉི་མ་གཅིག་རིན་པོ་ཆེ་ཁོང་གིས་ད་ངས་གང་བསམ་བསམ་པ་དེ་དགོངས་དགོས་ཟེར། ཨ་ཡེ། དྭགས་པོ་ཐར་རྒྱན་དེ་གཞུང་ཆུང་ཆུང་མ་རེད་ད། དེ་གཞུང་ཆེན་པོ་རེད་ད། དཔེ་མ་སྲིད་གཞུང་ཆེན་པོ། བོད་གངས་ཅན་ལྗོངས་ཀྱི་ལམ་རིམ་ཐམས་ཅད་ནང་ནས་ད་ལམ་རིམ་སྔ་ཤོས། ལམ་རིམ་ཐམས་ཅད་ནང་ནས། རྒྱལ་བའི་བཀའ་དང་མཐུན་པ། འཕགས་པའི་ལུང་དང་མཐུན་པ། དངོས་སྟོབས་ཀྱི་རིགས་པ། བླ་མའི་མན་ངག་གིས་ཕྱུག་བསྡད་པ། དྭགས་པོ་ཐར་རྒྱན་དེ་བསམ་མི་ཁྱབ་པ་ཅིག་རེད། དེ་ལ་དོ་སྣང་བྱེད་ཞེ་དྲག་མི་འདུག་ཁྱེད་ཚོ་བཤད་གྲྭ་བ་ཚོ་བ་དེ་ཟུར་སྦྱོང་ཟེར་ནས་བཞག་བཞག་འདུག་དེ་དཔེ་ནོར་འཁྲུལ་རེད་ད་སོང་། དྭགས་པོ་ཐར་རྒྱན་དེ་དང་། ལམ་མཆོག་རིན་ཆེན་ཕྲེང་བ་གཉིས་དེ། དེ་ལ་དོ་སྣང་ཆེན་པོ་བྱེད་ཨ། དེ་བསམ་གྱིས་མི་ཁྱབ་པ་ད་དེ་རེད། ད་ང་ནི་དེ། ང་རང་ཉམས་ལེན་འདི་ཡིན། མི་ལ་ཡང་འདི་བཤད་ཡོད་གསུངས་གི་འདུག་མཁན་པོ་བན་ཚེ། རེད། ངའི་བླ་མ་ཡིན་ད། ངའི་བླ་མ་རང་། ང་ཚོ་ཆེད་རེད་དོ། ང་ཚོ་དེ་སང་ཉིན་ཟླ་བ་ཆེ་ལགས་ལ་ཞུས་པ་རེད། ཞེ་ཆེན་དགོན་པ་ལ། སང་ཉིན་སོང་རེད། རེད། གནང་རེད། དེ་ངས་ལུམ་བི་ནི་ལ་ང་ཚོ་སྨོན་ལམ་ཚུགས་དུས་གདན་འདྲེན་ཞུས། དེ་ཁོང་གིས་དེ་ནས་འཇམ་དཔལ་མཚན་བརྗོད་ལ་འགྲེལ་པ་གནང་། ང་ཚོ་བླ་མ་གྲོགས་མང་པོ་ཡོད། དེ་ནས་འབྲི་གུང་སྐྱབས་མགོན་ཡོད། ལགས་སོ་ལགས་སོ། ད་ཆེ་ཚང་རིན་པོ་ཆེ་ཡོད། ལགས་སོ། ཉི་མ་རྟག་པར་ཞིག་འགྲེལ་བཤད་གནང་། བསམ་གྱིས་མི་ཁྱབ་པའི་བླ་མ། མཁས་ཤིང་གྲུབ་ལ་གྲུབ་ཤིང་བཙུན་པ་དེ་ནི་བླ་མ་དཀོན་པོ་རེད། དེ་ད་འགྲིག་དེ་འགྲིག་པོ་འདྲ་ཆགས་སོང་། ལགས་སོ། འགྲིག་པོ་འདྲ་ཆགས་སོང་དེ་གཟིམ་ཆུང་ལ་ཕར་འགྲོ་ཆོག་ཁོ་དེ་ཅིག་འབོག་འདྲ་པོ་གཉིས་འདུག་དེ་གང་རེད་ལབ་གཅིག་དེ་ཆོས་གོས་རེད་ཟེར། ཆོས་གོས། ཨོ་ལགས་སོ་ལགས་སོ། སྣམ་སྦྱར། རེད་རེད། ཆོས་སྣམ་ཟེར་རེད། སྣམ་སྦྱར། ད་བླ་གོས་ཆོས་གོས་གཉིས་ཀ་མཉམ་དུ་གཏོང་གཏོང་བྱེད་ནི་ཡོད། གཅིག་དེ་ག་རེ། མི་ལའི་མགུར་མ་འདུག་ཨོ་ལགས་སོ། དེ་མཁན་པོ་ཆོས་དགའ་ལ་ང་དྲིས། མི་ལའི་མགུར་མ་ལ་དེ་ཁོང་རང་ཐུགས་དམ་ཡོད་ན་མེད་ན་མི་ལའི་མགུར་མ་རེད། དེ་འདུག་དེ་ཁོ་ནི་བླ་མ་དེ་འདྲ་རེད་འདུག་མི་ལའི་མགུར་མ་བྱས། ཆོས་དབྱིངས་མཛོད་བྱས། དྭགས་པོ་ཐར་དེ་འདྲ་རེད། དེ་གི་དེ་ནི་ཁོ་ནི་བླ་མ་བཀའ་དྲིན་དེ་འདྲ་བྱུང་སོང་། དེ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་སྐུ་མདུན་ནས་བཞེངས་པ་ཞེ་དྲག་ཞུས་ཡིན། དེ་ནས་དེ་སྔོན་ལ་བདེ་གཤོང་རིན་པོ་ཆེ་སྐུ་མདུན། སྐུ་གོང་མ་དེ་སྐུ་མདུན་ནས་བཞེངས་པ་ཞེ་དྲག་མདོར་བསྡུས་ཅིག་ཞུས་ཡིན། ལགས་སོ། དེ་ས་སྐྱ་གོང་མའི་སྐུ་མདུན་ལ་གསེར་ཆོས་13་ཞུས་རེད། ཨོ་ལགས་སོ། དེ་ཞུ་དགོས་ཡའི་རྒྱུ་མཚན་དེ་ང་ཚོ་ལོ་ཆུང་ཆུང་ཞིག་རང་མགོ་ཚོས་མ་ཁྲ་འབྲུག་རིན་པོ་ཆེ་གིས་ད་གསེར་ཆོས་13་གསུངས་ཡོད། ད་ཁྱེད་ཚོ་ཤོག་གསུངས། ཁོང་གིས་དྲན་གི། དེ་དུས་ཁྲ་འབྲུག་དགོན་པ་དང་ང་ཚོ་དགོན་པ་མ་གཏོགས་འདབ་བཟང་དགོན་པ་ང་ཚོ་དགོན་པ་གསུམ་མ་གཏོགས་ཡོད་མ་རེད། དེ་གྲྭ་ཚང་མང་པོ་ཡོད་མ་རེད། དེ་གང་ལྟར་དབང་ཞུ་མཁན་ཞེ་དྲག་ཡོད་མ་རེད། ལགས་སོ། དེ་ད་ལྟ་གོང་མ་རིན་པོ་ཆེ་སྐུ་མདུན་གསེར་ཆོས་13་ཐོབ་སོང་། དེ་སོང་ཙང་དེ་ནི་ས་སྐྱའི་བླ་མ་ད་ཁོང་རྣམ་པ་བསྟེན། ལགས་སོ། སྐྱབས་རྗེ་ཁྲི་ཆེན་སྐུ་མདུན་ཆོས་ཞུས། དགེ་ལུགས་བླ་མ་ནི་སྔོན་མ་ནས་ང་གཙོ་བོ་དེ་ད་ལྟ་ཡོངས་འཛིན་གཉིས་ཀ་སྐུ་མདུན་ནས་ཁྲིད་མང་པོ་ཐོབ་སོང་། ལགས་སོ་ལགས་སོ། དེ་ནི་དེ་སྔ་ལ་ཡང་གསེར་ཀོང་མཚན་ཞབས་ཟེར་ཡོད་རེད། བླ་མ་ཡག་པོ། མཚན་གོ་མྱོང་། ཨོ་དེ་སྐུ་མདུན་ནས་ཡང་ལམ་གཙོ་རྣམ་གསུམ་དེ་ཚོ་ཐོབ་སོང་། ལགས་སོ། དེ་སོང་ཙང་མདོར་ན་བླ་མ་རེ་རེའི་སྐུ་མདུན་ནས་ཀྱང་ཁྲིད་དབང་ལུང་ཁྲིད་དེ་འདྲ་མང་པོ་ཐོབ་སོང་། དེ་འདྲ་ལ་བརྟེན་ནས་དེ་ནི་བླ་མ། སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ད། ཨོ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་ནས་ད་ཡི། ད་མང་ཤོས་དེ་ཡིན་གྱི་རེད། མང་ཤོས། རིན་ཆེན་གཏེར་མཛོད་ཟླ་བ་6་གི་རིང་ལ་ཞུས་རེད། ལགས་སོ། མཆོག་གླིང་གཏེར་གསར་ཟླ་བ་1་ལྷག་ལྷག་གནང་རེད། ལགས་སོ། དེ་ནས་སྙིང་ཐིག་ཡ་བཞི་ལ་སོགས་པ་དབང་ལུང་མང་པོ་གསུངས་པ་རེད། དེ་ནས་ཁྲིད་ཡེ་ཤེས་བླ་མ་དེ་ད་ཐེངས་ཁ་ཤས་ཞུས་པ་རེད། ཨོ་ད་དེ་ནང་བཞིན་གྱི་ད་དབང་ལུང་ཁྲིད་མན་ངག་ད་ཁོང་སྐུ་མདུན་ནས་མ་ཞུས་པ་རྩ་ནས་དཔེ་ཡུན་རིང་པོ་ཞིག་ལོ་རྟག་པར་རེ་ཞིག་དགོན་པ་ལ་ཕེབས་བཞུགས་ཀྱི་རེད་བ། ལགས་སོ། ང་ཚོ་དགོན་པ་ལ་ཟླ་བ་4་རེ་5་རེ། ལགས་སོ། དེ་འདྲ་ཡིན། ལགས་སོ། དེ་ནས་གཞན་དག་ག་མ། ད་གཞན་དག་སྤྱིར་བཏང་གི་ད་ལྟ་དེ་རང་། ད་མདོར་བསྡུ་ན། བླ་མ་མཁས་ཤིང་གྲུབ་པའི་དབང་ཕྱུག་མང་པོ་ཞིག་མཇལ། དབང་ལུང་ཁྲིད་མང་པོ་ཐོབ་པ་ཡིན་ཏེ། ད་ང་རང་འཇོན་མི་འདུག་ལགས་སོ། ང་རང་རང་གི་ད་ང་རང་ད་གནོང་ཞིང་བལྟས་སུན་ཆ་གནོང་འགྱོད་ཀྱི་ཡོད། ལགས་སོ། ཉམས་ལེན་བྱེད་ཐུབ་མ་སོང་། ད་མི་ཚེ་དེ་ག་འདྲ་ཆགས་སོང་། མིང་ལ་བསྟན་པ་དང་སེམས་ཅན་ཟེར། དོན་དུ་ཅིག་ས་ལས་རྡོ་ལས་འདྲ་པོ་བྱས། དགེ་འདུན་གྱི་འཚོ་བ་ཕྱིར་དུ་ལ་ཡང་ཕར་རྒྱུག་ཚུར་རྒྱུག་འདྲ་པོ་བྱས། ཅིག་ལྟར་སྣང་གི་ཆོས་འདྲ་པོ་ཅིག་ལ་མིང་ཆོས་བཏགས། དོན་དག་ངོ་མ་ནི་འཇིག་རྟེན་དཀར་པོ་ལས་ཀ་ཤ་སྟག་བྱས་འགྲོ་བསྡད་པ་མ་གཏོགས། ད་རང་དོན་ཤུགས་སོང་བསམ་པའི་ང་ལ་སེམས་ལ་དེ་སུ་སྐྱོ་སྣང་དེ་ཡོད་ལ། ལོ་5-6་ཅིག་གི་སྔོན་ལ་རྙིང་མའི་བླ་མ་ཅིག་མཇལ་སོང་། ཁོང་གི་མཚན་ལ་ད་ཡང་ལམ་སང་དྲན་པར་ལྟོས་དང་། སོག་རྩེ་རིན་པོ་ཆེ། སོག་རྩེ་རིན་པོ་ཆེ་ཟེར། ཨོ་ཁེ། ལགས་སོ། ཁོང་དེའི་སློབ་མ་རུ་བདུད་འཇོམས་དང་གཅིག་མཁྱེན་བརྩེ་བློ་གྲོས་དང་གཉིས། དེ་ནས་གཙོ་ཆེ་ཤོས་འདྲ་བ་དེ་སྤོམ་མདའ་མཁན་པོའི་སློབ་མ་རེད་བ། ཨོ། སྤོ་ལོ་མཁན་རིན་པོ་ཆེ། སྤོ་ལོ་མཁན་པོའི་སློབ་མ། ཨོ་ལགས་སོ། ཞར་པ་ཡུན་རིང་པོ་འདུག་བོད་ནས་རེད། ཕྱིས་སུ་བ་དེ་བླ་མ་དཔེ་ན་དགོངས་པ་མཐོན་པོ་ཡིན་ས་རེད། ལགས་སོ། ཁོང་ང་ཚོ་དགོན་པ་ལ་ཕེབས། དེ་ནས་ངས་ཅིག་སྐུ་གསུང་ཐུགས་རྟེན་རྙིང་པ་དེ་འདྲ་ཡོད་དེ་གཟིགས་འདུག་གཟིགས་རྟོག་ཕུལ་བཞག་པས། གཅིག་གཅིག་ཡག་པོ་འདུག་གཉིས་གཉིས་ཡག་པོ་འདུག་སོགས་ཁོང་སྐུ་དྲག་འདྲ་བོ་ཡིན་ས་རེད། སོང་ནས་ང་ལ་དཔེ་བསྟོད་ར་གནང་དང་། ཁྱོད་མཛད་པ་འཕྲིན་ལས་ཡག་པོ་འདུག་རྗེས་སུ་ཡི་རང་། གྲྭ་ཚང་ཡག་པོ་འདུག་བྱེས་ཆགས་སློབ་མ་ཡག་པོ་འདུག་སྒྲ་སྒྱུར་ཡག་པོ་འདུག་གཅིག་གཅིག་ཡག་པོ་འདུག་གཉིས་གཉིས་ཡག་པོ་འདུག་མང་པོ་གསུངས་སོང་། ལགས་སོ། ང་རང་སེམས་ལ་ཨེ་བླ་མ་དང་བླ་མ་རྩ་ཆེན་པོ་རྟོགས་པ་མཐོན་པོ་ཡག་པོ་ཅིག་རེད། ད་ཡིན་ན་ཡིན་མིན་བོད་པའི་མི་ལ། མི་ཟེར་མཁན་དེ་དང་བླ་མ་ཟེར་མཁན་ཁ་ཁ་བརྩི་ཡ་འདུག་བ། ཁོང་མི་དེ་ད་ལྟ་ཤ་ཁྲག་དེ་སྐུ་དྲག་ཤ་ཁྲག་བྱུང་སོང་། ང་ལ་ཏོག་ཙམ་བསྟོད་ར་བྱས། དཔེ་ལེགས་ལགས་ར། ཏོག་ཙམ་དཔེ་ལེགས་གསུངས་ཨེ་སོང་བསམ་སེམས་ལ་ད་འདྲའི་རྣམ་རྟོག་ཞིག་ཟ་སོང་། དཔེ་གུས་ཞབས་བྱས་ནས་གསུངས་ར་བ། རེད། སེམས་ཏོག་ཙམ་སྐྱོ་སོང་། ཧོབ་ཏེ་ཨེ་འདྲ་བྱས་མཛུབ་གུ་བཙུགས་འདུག་ད། ཁྱོད་རང་དབང་ལུང་ཁྲིད་མང་པོ་ཐོབ་འདུག་བླ་མ་འདི་དཔེ་རྩ་ཆེ་རེ་ཆེ་ཟིན་མཇལ་འདུག་ད་ཁྱོད་ཚེ་མཇུག་དེ་ལ་ཏོག་ཙམ་ཉམས་ལེན་བྱེད་མ་ཐུབ་ན་ཁྱོད་རང་རང་དོན་འཆུག་པ་རེད། ཁྱོད་འདོན་འདོན་སྒོམ་སྒོམ་མང་པོ་བྱེད་ས་མ་རེད། ད་ཁྱོད་རང་ཡབ་དེ་གི་གསུང་ཡ་དེ་ནི་ད་རིག་པ་རྐྱང་རིང་པོ་ཤ་སྟག་སྤྲད་ཀྱི་ཡོད་རེད། རིག་པ་རྐྱང་དེ་བྱས་ནས་ཁྱེད་རང་ཉམས་ལེན་མ་བྱས་ན་ཁྱེད་རང་དངོས་གནས་དྲང་གནས་རང་དོན་འཆུག་པ་རེད་ད། ཞོགས་ཀས་སྔ་སེ་སེ་ཡར་ལངས་ནས་ཆུ་ཚོད་3་པ་4་པ་ལ་ཡར་ལངས་ནས་ཆུ་ཚོད་5་6་ཅིག་གི་རིང་ལ་སུས་ཅིག་མ་ཐུག་ཁྱོད་རང་ཉམས་ལེན་བྱེད་དགོས་རེད་མ་གཏོགས་ད་འགྱོད་པ་བྱེད་ཀྱི་རེད་ད་གཅིག་གསུངས་སོང་། དེ་ནས་ང་སེམས་དེ་ལ་དཔེ་ཨ་ཡེ་ད་དངོས་གནས་དྲང་གནས་བླ་མ་འདི་རེད་འདུག་ད། རེད་རེད་རེད། ད་གདམས་ངག་མཚང་ཐོག་ཏུ་ཕུག་པ་ཟེར་དེ་དངོས་གནས་རེད། ཨ་ཙི་བསམ་ནས་དེ་བཀའ་དྲིན་དེ་ཡང་ཡང་དྲན་ཡོང་ཡོད། ལགས་སོ་ལགས་སོ། དེ་ང་ཏོག་ཙམ་སྐྱབས་སོང་མ་གཏོགས་གཞན་དྲང་པོ་ཞུ། ཁོང་ད་ལྟ་བཞུགས་ཡོད་རེད་པས། ད་ཞིང་ཕེབས་སོང་། ཨ་ལགས་སོ། འབྲས་ལྗོངས་ལ་ཞིང་ཕེབས་སོང་། ཨ་ལགས་སོ། ཉེ་ཆར། ཨ་ལགས་སོ། ཁོང་ལོ་90་ག་ཚོད་ཅིག་རེད། ཨ་ལགས་སོ། བླ་མ་ཧ་ལས་པ་ཅིག་རེད། དེ་འདྲ་རེད། དེ་སོང་ཙང་ད་ད་གིན་ངས་མང་པོ་ཅིག་མཇལ་སོང་། མང་པོ་ཅིག་ཐོབ་སོང་ཟེར་ཅིག་ངས་ཡིན་མདོག་ཁ་པོ་བཤད་སོང་སྟེ་དོན་དག་ངོ་མ་དེ་ལ་དེ་ང་རང་རང་གི་ད་ཉམས་ལེན་ཡག་པོ་བྱས་མ་ཐུབ་ད་འདི་འདྲ་ལྷག་དེ་ཡོད། ད་ངས་ཡང་དེ་རིན་པོ་ཆེ་ལ་ཡང་སྤྲེལ་ལད་འདྲ་བོ་དེ་འདྲ་མེད། དེ་ཡིན་ན་ང་ཉེ་ཆར་ཚོ་དེ་མཆོད་རྟེན་འགྲམ་དེ་ཚོ་ནས་ཡོང་དུས་ད་རིན་པོ་ཆེ་མཇལ་ཁ་ཞུས་ཡིན། རིན་པོ་ཆེ་འདི་ནས་བཅར་འདྲི་ཞུ་དགོས་ཟེར་དེ་འདྲའི་སྐད་ཆ་འདྲ་བོ་ངའི་གྲོགས་པོ་དེ་ཚོ་བཤད་རེད་བ། ཨོ་ད་ཆོས་ཀྱི་ཉི་མ་རིན་པོ་ཆེ་དཔེ་མི་སྲིད་པ་ལྷག་བསམ་ཡོད་རེད་ཟེར། དེ་འདྲའི་ཤོད་མཁན་འདུག་ད་དེ་ནི་མཛད་པ་འཕྲིན་ལས་རྒྱ་ཆེན་པོ་ཡིན་པ་དེ་ཡང་གནས་ཚུལ་གཅིག་པ་རེད་བ། མི་མང་དཀྱུས་མ་འབྲེལ་བ་གང་མེད་རྒྱུ་དེ་ཚོ་གི་ཁྱེད་ལྷག་བསམ་ཞེ་པོ་ཞེ་པོ་ཡོད་རེད་ཟེར། དམ་པ་ལ་སྤྱིར་བཏང་བླ་མ་ལ་ཁྱེད་ཚོ་ལྷག་བསམ་ཡོད་པ་ད་ད་ཅིག་རྨང་གཞིའི་ཆ་རྐྱེན་འདྲ་བོ་ཡིན་གྱི་རེད་བ། ད་ཅིག་བསྟོད་པ་བྱས་འགྲོ་འོས་ཀྱི་མ་རེད་བ། ཡང་མཚམས་མཚམས་ཡང་མཛད་པ་འཕྲིན་ལས་ད་རྒྱ་ཆེན་པོ་ཡོད་ན་ཡང་ཁ་ཅིག་དེ་ལྷག་བསམ་ཟེར་བ་དེ་ཡང་སྐད་ཆ་ཁ་ཁ་མི་ལ་དེའི་ལྷག་བསམ་ཅན་ཞིག་རེད་ཟེར་བའི་ཚོར་བ་སྤྲད་པ་དེ་ཡང་སྐད་ཆ་ཁ་ཁ་ཞིག་རེད་འདུག་དེ་འདྲ་ཡིན་དུས་ད་དངོས་གནས་ལྷག་བསམ་རྣམ་དག་གི་འདི་འདྲའི་གི་ཅིག་བསྟན་པ་རིན་ཆེན་མཆོག་གི་མ་ཆད་པའམ་ཁྱབ་ཀྱང་མཉམ་པར་གྱུར་པའི་མཆོག་དེར་འདི་ཟེར་ནམ་རྒྱུན་གསུང་གི་ཡོད་རེད་བ། དེ་ནང་བཞིན་བྱས་ནས་ཅིག་ནང་ཆོས་ཟེར་བ་དེ་སྤེལ་བ་དེ་ངས་རིན་པོ་ཆེ་གི་དེ་མཛད་པ་འཕྲིན་ལས་དཔེ་རླབས་ཆེན་རེད་བསམ་གི་འདུག་དཔེར་ན་ང་ཚོ་ད་ཕ་དམ་པ་བཀའ་གདམས་པ་བདེ་གཤེགས་ལ་ཡང་འཛོམས་མདུན་འགྲོ་མགོན་པོ་གི་ཁྱོད་རང་སྒྲུབ་པ་ཉམས་ལེན་བྱས་ན་འཇའ་ལུས་ཐང་གི་རེད། ཤར་ཀ་ཐོག་ལ་སོང་ནས་དགོན་པ་བཏབ་ན་ད་རྒྱུད་པ་ལོ་1000་ལ་གནས་ཀྱི་རེད་དེ་འཇའ་ལུས་གྲུབ་གི་མ་རེད། ད་དེ་ཚོ་ལས་ཀ་ལ་མགོ་འཁོར་དགོས་རེད་བ། དེ་བཞིན་དུ་ད་ངས་སེམས་ཅན་ལ་ཕན་ན་འཇའ་ལུས་མ་ཐོབ་ན་གི་མི་འདུག་གསུངས་ནས་རང་དོན་དུ་འཇའ་ལུས་གྲུབ་ངེས་པ་གི་དེ་གི་ལུང་དུ་དེ་བློས་བཏང་ནས་དགོན་པ་བཏབ་རེད་གསུངས་ཡོད་རེད་བ། ཕྱོགས་གཅིག་ནས་དེ་རེད་བསམ་གི་འདུག་དེ་འདྲ་ཡིན་དུས་གི་ཅི་མཐུན་རྒྱུ་ན་གོ་མ་རེད། ཡིན་ན་ཡང་ད་ཁྱེད་ཀྱིས་གསུངས་པ་དེ་ང་ཚོ་གི་གསན་མཁན་ཚོ་གི་ངོས་ནས་ཡིན་ན་ཡང་གོ་བ་ལེན་དགོས་པ་ཅིག་ལ་ཏན་ཏན་ཁོ་རང་ཅིག་བཤད་སྒྲུབ་ཟུང་འབྲེལ་ཟེར་བ་ནང་བཞིན་ཅིག་དང་ཅིག་སྒྲུབ་པ་ཉམས་ལེན་དང་ནི་དེ་ནི་ཞི་བ་ལས་ཀྱི་འཁོར་ལོ་དེ་འཁོར་ལོ་གསུམ་ཟེར་བ་ར་ནི། རེད་རེད་རེད། ཁྱེད་ཅིག་ཡ་མ་བྲལ་བ་ཅིག་དགོས་ཡག་གི་དེའི་ཕྱོགས་ལ་ཡང་རིན་པོ་ཆེ་གི་དེ་འདྲའི་གི་ཅིག་ཧ་ཅང་ཅིག་ག་རེ་ཟེར་དགོས་རེད། བཀའ་དྲིན་ཆེ། དཀྱུས་མ་མ་ཡིན་པའི་ཐོག་ནས་འདི་ གསུང་བ་དེ་ཡང་མང་པོ་ཞིག་ལ་ཐུགས་ཕན་གསོས་ཀྱི་རེད་བསམ་གི། ལགས་སོ། ད་ལྟ་རོང་ཟོམ་མ་ཧཱ་པཎྜི་ཏ་གིས་ད་ལྟ་འདི་ག་རེ་ཞུ་རུང་། དྲ་རྒྱའི་བརྙན་འཕྲིན་ དྲ་རྒྱའི་བརྙན་འཕྲིན་ནང་གཟིགས་མཁན་ཚོ་གང་ག་ལ་ངས་སྙིང་ཐག་པ་ནས་དང་པོ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། གཉིས་ནས་ཁྱེད་རྣམ་པ་གིས་ད་ང་ལ་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་། ཚེ་མཇུག་དེ་ལ་ཏོག་ཙམ་ཉམས་ལེན་ཡག་པོ་བྱེད་ཐུབ་པ་ཅིག་གཙོ་བོ་བླ་མ་དགེ་བའི་བཤེས་གཉེན་ཚོ་དང་། འཕགས་པའི་དགེ་འདུན་ཚོ། སྔགས་འཆང་ཚོ། མདོར་ན་ད་གང་གས་ཅིག་ཐུགས་བརྩེ་བ་ཆེན་པོས་ཁེངས། ད་ཁོ་ལོ་73་ཙམ་སླེབས་ཚར་འདུག་ད་ཁོ་རང་མི་ཚེ་ཁོ་རང་དེ་ཕལ་ཆེར་མང་ཆེ་བ་ཅིག་ལྟར་སྣང་གི་ལྟར་སྣང་བྱིས་པའི་ཆོས་ཟེར་མཁན་འདྲ་པོ་དེ་ཆགས་གྲབས་བྱས་མེད་འགྲོ་བསམ། ང་རང་སེམས་པ་དེ་གནོང་འགྱོད་འདྲ་པོ་ཡོང་གི་འདུག་གནོང་བ་དང་འགྱོད་པ། དེ་སོང་ཙང་ཁྱེད་རྣམ་པས་གང་ག་ལ་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་། དེ་སྤྱིར་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། བསྟན་འཛིན་སྐྱེས་བུ་སྤྱན་རས་གཟིགས་གཙོས་པའི་བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཚེ་ཞབས་པད་བརྟན། མཛད་པ་འཕྲིན་ལས་རྒྱས་པ་དང་། དེ་ནས་ལྷག་པར་དུ་དགེ་འདུན་གྱི་སྡེ་དེ་དང་། དགེ་འདུན་སྡེ་དེ་དང་ཇེ་འཕེལ་ཇེ་རྒྱས་སུ་མ་སོང་ན་དེ་ཆུ་མགོ་ཉམས་ཆག་སོང་བ་ནང་བཞིན་རེད་འདུག་དེ་དགེ་འདུན་གྱི་སྡེ་དེ་ཞེ་དྲག་གལ་ཆེན་པོ་རེད། དེ་ལ་དེ་ནས་དགེ་འདུན་གྱི་སྡེ་དེ་ཡང་སྤུས་དག་པོ་ཅིག་ད་འཚོ་བ་ལ་ནི་དཀའ་ལས་མི་འདུག་སྔོན་མ་ནང་བཞིན། དེ་སོང་ཙང་ད་གལ་ཆེ་ཤོས་དེ་ཚུལ་འདི་མཐུན་དང་བསམ་གཏན་པའི་སྒོམ་པ་ལ་ནི་རབ་ཏུ་སྦྱོར། ང་རང་ཚོ་གང་ག་གིས་དེ་ལྟ་བུའི་ལག་ལེན་བསྟར་དགོས་འདུག་ང་རང་གིས་གང་ཐུབ་ཐུབ་དེ་སོ་སོ་ཉམས་ལེན་བྱེད་ཀྱི་ཡིན། ཁྱེད་རྣམ་པས་ཀྱང་ང་ཏོག་ཙམ་ཚེ་མཇུག་དེ་ལ་ཉམས་ལེན་དེ་བྱེད་ཐུབ་པའི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། བསྟན་པའི་བར་གཅོད་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་མངའ་ཐང་འབྱོར་བ་ཅན། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ལགས་སོ། རིན་པོ་ཆེ།